གི་ཅི། ཨ་ད་ཁྱེད་ཚོའི་སྒོ་ནས་མི་ཤེས། ང་ད་རིང་འདི་ད་ཅི་ཁ། ཁྱེད་རྣམ་པ་ཆ་ག་ད་སྔ་སེ་དགོན་པའི་གྲྭ་བ་30་ལྷག་ཟིག་ར། དེ་ད་ད་གི་ད་ཀིརྟི་དགོན་པའི་གྲྭ་བ་ཟིག་ག་ཆ་ཚིག་འོག་གི་ད་གི་ཅི་ཆ་ག་འདི་ཡོད་ནི་ད་གི་ཆ་ལྷ་ན་འདི་ནི་དོ་ཐུག་སོང་རེད། ད་གི་ད་སང་ཉིན་ང་ཕྱིར་ཡུལ་བ་འགྱོ་གི་ཡོད། ད་གི་འདི་གི་ཉིན་ཁར་ཚང་ཨ་ཁུ་བསོད་ནམས་གི་དེ་རིང་ཁྱེད་རྣམ་པ་ཆ་ག་ཅིག་སློབ་གཉེར་ཡེད་རྒྱུ་གལ་ཆེ་ཚུལ་ནི་ན་འདི་མོ་ཟིག་གི་སྐོར་ནས་ཁ་བརྡ་ཟིག་ན་འདི་མོ་ཟིག་ད་སྤྱིར་བཏང་ཁར་ཚང་འདི་ང་ན་ཕལ་ཆེར་ཟླ་བ་གཅིག་འདྲ་ཟིག་གི་རིང་ང་ད་དགོང་ཁ་ཅིག་ལོ་རྒྱུས་རེད་ན་འདྲ་གང་ལྟར་དེ་མོ་སློབ་ཐུན་ནང་ཚོགས་ཁ་ཡིན། ད་དེ་གི་ཞོར་ར་ཡིན་རུང་ཅིག་སློབ་སྦྱོང་རེ་གལ་ཆེ་ཚུལ་རེ་རགས་རིམ་འདྲ་བཤད་དོ། ཡང་ཁྱེད་རྣམ་པའི་ནང་ང་ད་མང་ཆེ་བ་ཟིག་གི་གོ་ཡོད་རྒྱུ་རེད་བསམ་འདུག་གི། དེ་སོང་ཟིག་གི་དེ་རིང་ད་དཔེ་མེད་དམིགས་བསལ་གི་བཤད་རྒྱུ་མེད་གི། ད་མེད་གི། ད་གང་ཡིན་ན་དུས་དང་ཉི་མ་ཀུན་ཏུ་ད་ང་ལྟ་བུ་ཟིག་ན་གཙོ་བོ་གི་ཅིག་གི་རབ་བྱུང་པའི་སྡེ་ཆོས་ལུགས་པའི་སྡེ་འདིའི་ཤུགས་རྒྱག་དགོས་ས་བོ་ཐོས་བསམ་སློབ་གཉེར་ད་འདི་ལས་གལ་ཆེ་བ་ཟིག་ཁྱོན་ནས་མེད་གི་བསམ་གི། རྒྱུ་མཚན་ཆི་ཟིག་རེད་ཟེར་ཙི་གི་གི་ཅིག་གི་ད་གཙོ་བོ་མྱི་སུ་ཡིན་ན་རང་རང་གི་དོན་དག་འདང་རྒྱག་ཤེས་དགོས་ནི་རེད་ར། ད་ཅིག་མི་རིགས་ཀྱི་དོན་དག་ད་ཅིག་སོ་སོའི་ཆོས་བརྒྱུད་གྲུབ་མཐའ་གི་དོན་དག་དགོན་པའི་དོན་དག་ད་སྤྱི་བའི་དོན་དག་དེ་མོ་གི་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་རུང་མྱི་ཟིག་གི་རང་རང་གི་དོན་དག་འདང་ཟིག་རྒྱག་དེ་མ་མཐའ་ང་ཤེས་དགོས་ཀྱི་རེད་བསམ་གི། དེ་ཡིན་ན་མྱི་ཟིག་གི་ད་འཇིག་རྟེན་ན་སོ་སོའི་བདག་པོ་མཐར་ཐུག་སོང་ན་རང་རང་ཁུར་བོ་མི་ཡོད་ནི་མ་རེད། དེ་རེད། འཇིག་རྟེན་ན་སུ་རང་རང་ཐང་སྟོང་ཡོང་དུས་ཁུར་རེ་ཡོང་ནི་རེད་ར། མཐའ་མཇུག་འགྱོ་ནི་ཉིན་དཀར་ཤི་ནི་ཉིན་དཀར་རང་ཁུར་རེ་ཁུར་ནི་མ་གཏོགས། རོགས་པ་མང་ང་ཟིག་ཁྱེར་ནི་འགྱོ་ས་ཡོད་ནི་མ་རེད། དེའི་ཚིག་གི་ང་ཚོ་ས་གཞི་འདིའི་ཐོག་དང་པོ་ཁེར་རྐྱང་དུ་ཡོང་ནི་ཟིག་རེད་དམ། མཐའ་མཇུག་ཁ་བྲལ་དུ་ཡང་ཁེར་རྐྱང་འགྱོ་མཁན་ཟིག་རེད། དེའི་ཚིག་གི་རང་གི་དོན་གྱི་བདག་པོ་རང་ཉིད་ཁོ་ན་ཡིན་ནི་རེད་ཟེར་ན། རྒྱུ་མཚན་ཆི་ཟིག་རེད་ཟེར་ན། སོ་སོའི་ཐོག་དཀའ་ངལ་སྐྱིད་སྡུག་ཟིག་བྱུང་ན་བདེ་དགེ་ལེགས་ཚོགས་ཆི་ཟིག་བྱུང་ན་རྩུབ་ཀྱི་ཁོར་ཡུག་གི་གྲོགས་པོ། ཕ་མ་ཉེ་དུ་ལ་སོགས་པའི་ཁྱོད་དཀའ་ངལ་ཟིག་བྱུང་ན་གདུང་སེམས་མཉམ་སྐྱེད་ཡེད་རོགས་ད། ཁྱོད་ཡག་པ་ཟིག་བྱུང་ན་སེམས་དགའ་རྒྱུ་འདི་མོ་གི་གནས་ཚུལ་ཡོང་རྒྱུ་རེད་ར། རེད་དེ། སོ་སོའི་དཀའ་ངལ་བདེ་སྡུག་ཡོད་ཚད་ཀྱི་ཚོར་བ་དང་མཐར་རང་རང་ཁུར་བོ་མིན་ན་མྱོང་ཐུབ་མཁན་ཟིག་ཡོད་ནི་མ་རེད། སོ་སོ་ཡག་པ་ཟིག་ཡོང་ན་དེའི་བདེ་སྐྱིད་ལོངས་སུ་སྤྱོད་མཁན་རང་རང་རེད་ར། ང་ཡག་པ་ཟིག་ཡོང་ན་ང་སེམས་སྐྱིད་སྐྱིད་བྱུང་ནི་ཚོར་བ་དེ་ང་དང་རྒྱུད་ཐ་དད་པའི་གང་ཟག་ཟིག་གིས་མྱོང་ཁ་རྩ་བ་ཉིད་ནས་ཉན་ནི་མ་རེད། དེ་བཞིན་དུ་ངའི་ཐོག་ངན་པ་ཟིག་བྱུང་ན་ངའི་ཐོག་དཀའ་ངལ་ཟིག་བྱུང་ན་དེའི་ངའི་ཚོར་བ་དེ་ཡང་གང་ཟག་གཞན་པ་ཟིག་གིས་ང་མྱོང་རོགས་ཡེད་ཁ་ཉན་ནི་མ་རེད་ཟེར་ན། དེ་གི་འཇིག་རྟེན་ན་རང་ཁེར་མ་བོ་འཇིག་རྟེན་འདི་ནས་གི་ཅིག་འཕྲུལ་རྟ་གཉིས་དགོས་ན་རྙེད་ན་ཐང་། རླངས་འཁོར་གཉིས་དགོས་ན་རྙེད་ན་ཐང་། འདི་མྱི་ཁེར་མ་ཟིག་གཉིས་ཁྱོན་ནས་རྙེད་རྒྱུ་ཡོད་ནི་མ་རེད། མྱི་ཟེར་རྒྱུ་དེ་དེ་མོ་རྩ་ཆེན་པོ་ཟིག་རེད་ཟེར་ན། རང་རང་ཁེར་མ་བོ་དེ་འདི་མོ་གི་ཁེར་རྐྱང་ཟིག་རེད། སོ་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 བདག་ཡིན་ནོ། སོ་སོའི་མཐར་ཐུག་གི་བདག་པོ་རང་རང་ཡིན་ནི་རེད་ཟེར་ན། དེ་ཡི་སོང་ཟིག་གི་སོ་སོས་སོ་སོ་ཤ་ཡག་པ་ཟིག་ཚ་ཤེས་རྒྱུ་དེ་ན་ཆུང་ཡིན་ན་ལོ་ལོན་ཡིན་ན་ཁ་ཚང་གི་བསམ་བློ་གཏང་དགོས་ས་གི་གནས་གཅིག་རེད་བསམ་གི། ད་གི་སོ་སོས་སོ་སོ་ཤ་ཚ་ཟིག་གི་ད་ཆི་ཟིག་ཡེ་ཚ་དགོས་གི་ཟིག་རང་གི་རང་བདག་ཡག་པ་ཡེ་ཤེས་དགོས་གི་ར། གི་ཆ་ག་འཇིག་རྟེན་ན་གཏམ་དཔེ་ཟིག་གཅེས་མི་ཤེས་གཅེས་ཕྲུག་གཅེར་བུ་ཕུད་ཟེར་རྒྱུ་བཟོ་ནི་རེད། ད་གི་གཅེས་མི་ཤེས་གཅེས་ཕྲུག་གཅེར་བུ་ཕུད་དུས་གཅེས་ཕྲུག་ག་ཆམ་པ་ཕོག་འཇོག་ནི་རེད། དེ་ཤེས་ག་ད་གི་སོ་སོ་ཡང་སོ་སོ་གཅེས་སྤྲས་ཡེ་སྟངས་དེ་སོ་སོའི་སེམས་ནང་གི་ནམ་ཡང་ད། ད་སོ་སོའི་སེམས་ནང་གི་སོ་སོའི་མི་ཚེ་འདི་འཕྲོ་བརླག་གཏང་བྱེད་ཀྱི་སེམས་བྱུང་མང་ང་ཟིག་ང་ཅག་གི་སེམས་ནང་ལྷན་སྐྱེས་ཡོད་ནི་རེད། དེ་ཆ་ག་རྒྱལ་ཁ་བྱིན། དེ་ཆ་ག་གཅེས་སྤྲས་ཡེ་ནི་དེ་ཆ་གི་རྫི་ཁ་བཞག་ནི་བསྡད་དུས་སོ་སོས་སོ་སོ་འཕྲོ་བརླག་བཏང་ནི་ད་གཅེས་མི་ཤེས་གཅེས་ཕྲུག་གཅེར་བུ་ཕུད་འཇོག་ནི་རེད་ཟེར། ད་སོ་སོས་སོ་སོ་ཤ་ཚ་ནི་སོ་སོས་སོ་སོ་གཅེས་ནི་སོ་སོས་སོ་སོ་བདག་པོ་ཟིག་ཤེས་དགོས་ན། ང་ཚོའི་སེམས་ཀྱི་ལྷན་སྐྱེས་འདིའི་ནང་སོ་སོ་ཕན་འདོགས་བྱེད་ཀྱི་སེམས་བྱུང་མང་ཟིག་དང་གནོད་བྱེད་ཀྱི་སེམས་བྱུང་མང་ཟིག་ནི་དེའི་ནང་ནས་ཕན་འདོགས་མཁན་གྱི་ལམ་ཡག་པ་ཁྲིད་མཁན་གྱི་རིགས་ཀྱི་སེམས་བྱུང་འདི་ཐམས་ཅད་ད་སོ་སོའི་རོགས་ཡིན་ནི་ད་དེ་ཆ་ག་ལག་རོགས་ཡིན་ནི་དེ་ཆ་དང་མཉམ་དུ་རང་གི་མི་ཚེ་འདི་དོན་ལྡན་ཟིག་ཡོང་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། དེ་རིང་སོང་ཙི་གི་ད་གི་ཅིག་གི་རང་གི་མི་ཚེ་དོན་ལྡན་ཟིག་བཞག་ཙི་གི་མི་ཚེ་དོན་ལྡན་ཟེར་རྒྱུ་བརྗོད་གཞི་འདི་ཧ་ལས་པའི་རྒྱ་ཆེན་པོ་ཟིག་རེད་ད། ད་ཁྱེད་རྣམ་པ་ལྟ་བུ་ཟིག་ཁ་ཡིན་ན་སྤྱིར་བཏང་སྟོན་པ་བཅོམ་ལྡན་འདས་ཀྱི་ན་བཟའ་རྒྱལ་བ་ཀུན་ནི་སྟོན་པ་བཅོམ་ལྡན་འདས་གང་དུ་ཕེབས་པའི་ཕྱིར་ལམ་མ་ཕེབས་རྒྱུ་ཡིན་ཟེར་ནས་འདི་མོ་གི་དགེ་འདུན་པ་ཤ་སྟག་རེད། དེའི་མི་ཚད་ས་ཁ་ཐག་རིང་བོ་ཟིག་ནས་ད་ཁ་ཐག་རིང་བོ་ཟེར་ན་དེང་སང་གི་དུས་འགྲིམ་འགྲུལ་སྟབས་བདེ་ནི་གི་ཧ་ལས་པའི་ཁ་ཐག་རིང་བ་མ་རེད། ད་གང་ལྟར་ས་ཁ་ཐག་རིང་བོ་ཟིག་ནས་ལུང་བ་གཞན་ཟིག་གི་ནང་དཀའ་ལས་བརྒྱབ་ནས་ཡོང་ན་ཆི་ཟིག་ཡིན་ནས་ཡོང་ནི་ཡིན་ཟེར་དུས། སློབ་སྦྱོང་ཡིན་ནས་ཡོང་ནི་རེད་ར། ད་དེའི་དྲིས་ལན་དུ་སྤྱིར་བཏང་དཀའ་མོ་ཡོད་ཙ་དགོས་རྒྱུ་ཟིག་མ་རེད། ལས་སླ་བོ་ཟིག་གི་ནང་ནས་རྙེད་རྒྱུ་ཟིག་རེད། སོ་སོའི་ཕ་ཡུལ་ཡ་ཟ་རྒྱུ་མེད་ནི་མ་རེད། གོན་རྒྱུ་མེད་ནི་མ་རེད། སོ་སོའི་ཕ་ཡུལ་ཡ་མཐུན་རྐྱེན་འཛོམས་པོ་ཡོད་གི་ཡ། སོ་སོའི་ཕ་ཡུལ་ཡ་རང་རང་གི་ཕ་མ་ཉེ་དུ་གྲོགས་གྲྭ་རོགས་གྲོང་ཆོད་ཆ་ཚང་བ་ཡོད་གི་ད། དེ་ཐམས་ཅད་པོ་བཞག་ནས་འདི་མོ་རྒྱུས་མེད་ས་ཆ་ཆ་མེད་རྒྱུས་མེད་ཟིག་ནས་ཡོང་དགོས་རྒྱུ་གི་རྒྱུ་མཚན། ས་ཆ་ཆ་མེད་རྒྱུས་མེད་ཟིག་ནས་ད་ཅིག་ཁང་བ་ཟིག་གཡར་ནང་རིགས་རེ་འཐེན་ནས་འདུག་དགོས་པའི་རྒྱུ་མཚན་གང་ཞིག་དོན་དག་གཉེར་ནས་ཡོང་ནི་རེད་ཟེར་ན་ཐོས་བསམ་སློབ་གཉེར་དོན་དག་གཉེར་ནས་ཡོང་ནི་རེད་ར། དེའི་དམིགས་ཡུལ་དེ་ཉི་མ་གཅིག་ག་བསྡད་ན་ཟླ་བ་གཅིག་ག་བསྡད་ན་ལོ་གཅིག་ག་བསྡད་ན་ནམ་ཡིན་ན་ང་ཆི་ཟིག་གི་དོན་དག་ཡོང་ནི་ཡིན་ཟེར་རྒྱུ་དེ་རང་གིས་རང་གི་སེམས་པ་ཡང་དང་ཡང་དུ་འདྲི་རྒྱུ་གལ་ཆེན་པོ་རེད་བསམ་གི། དེ་ཡང་དང་ཡང་དུ་དྲིས་ནི་དེ། ད་འདིའི་དོན་དག་ཡོང་ནི་ཡིན་ད། ཁོའི་ཐོག་མར་དོན་དུ་གཉེར་བྱ་དེ། ད་སང་ཉིན་ཕྱིར་ར་ཡུལ་བ་འགྱོ་ཁ་ཙིག་གེ་ཟིག་བསམ་པའི་ནང་ལོག་ལོག་ཟིག་འཛིན་རྒྱུ་ཟིག་དགོས་བསམ་རྒྱུ་ཟིག་ཀུན་པོའི་སེམས་ནང་དཔེ་མེད་ཉར་ནི་ད། ད་གི་ཐོས་བསམ་སློབ་གཉེར་རེད་རྒྱུ་ཧ་ལས་པའི་གལ་ཆེན་པོ་རེད་བསམ་གི། གང་རེད་ཟེར་ན། འུ་ཅག་གི་སངས་རྒྱས་ཀྱི་ཆོས་དེ། ངོ་བོའི་གནས་ལུགས་ལ་འགྲེལ་བ་བརྒྱབ། ངོ་བོའི་གནས་ལུགས་ལ་ཞིབ་འཇུག་ཡས། ངོ་བོའི་གནས་ལུགས་ལ་བརྟག་དཔྱད་བྱས། དེ་གི་ཤེས་རབ་ཀྱི་རྩ་བ་ཡི་ཁྱེར་འོང་ནི་དེའི་ཐོག་ནས། ལྟ་གྲུབ་ཀྱི་རྣམ་གཞག་མཐའ་ཡས་པ་བཀྲལ་འོང་ནི་རིག་གནས་ཟིག་རེད་ར། དེའི་སྲིད་ངོ་བོའི་གནས་ལུགས་ཤེས་པ་དང་ཤེས་བྱ་རྣམས་ཀྱི་རང་བཞིན་དང་ཤེས་བྱའི་དོན་དངོས་དེ་ཤེས་པའི་ཤེས་རབ་དེ་འུ་ཅག་གི་ས་ནང་བཏབ་ན་མི་སྐྱེ་གི་ར། སྒོར་མོ་མང་ཟིག་ལག་ཡོད་ན་ཉོ་རྒྱུ་མེད་གི། དེའི་ཤེས་རབ་དེ་གཅིག་ག་གཙང་ན་སྦྱིན་རྒྱུ་མེད་གི། ངོ་བོའི་གནས་ལུགས་མཐོང་བའི་ཤེས་རབ་ཟེར་རྒྱུ་དེ་སོ་སོའི་བསམ་པའི་ནང་ནས་ཡར་རྒྱས་ཡར་འགྱོ། སོ་སོའི་བསམ་པའི་ནང་ནས་སྐྱེད་སྲིང་བརྒྱབ། སོ་སོའི་བསམ་པའི་ནང་ནས་ལག་ཆགས་དགོས་རྒྱུ་ཟེར། རྒྱུ་དང་རྐྱེན་གྱི་ཐོས་བསམ་མ་བསྟེན་ན་རྒྱུ་དང་རྐྱེན་གྱི་ལག་ཆགས་ནི་ད་དེ་རིགས་ཡར་རྒྱས་ཡར་བཏང་ནི་ད། ང་ཚོའི་སངས་རྒྱས་ཀྱི་བསྟན་པ་དེ་འཛིན་དགོས་རྒྱུ་ཟེར་རེད་ར། ང་ཚོའི་སངས་རྒྱས་ཀྱི་བསྟན་པ་དེའི་རྩ་བ་དེ་ཤེས་བྱ་རྣམས་ཀྱི་དེ་ཁོ་ན་ཉིད་དང་ཤེས་བྱ་རྣམས་ཀྱི་རང་བཞིན་མཐོང་བའི་ཤེས་རབ་རེད། དེའི་ཤེས་རབ་དེ་སོ་སོའི་བསམ་པའི་ནང་ནས་ཡར་རྒྱས་ཡར་སོང་ནས་སོ་སོའི་བསམ་པའི་ནང་ནས་གསོ་སྐྱོང་མ་བྱས་ན། ཐབས་དང་ནུས་པ་གཞན་གང་འདྲ་ཟིག་གིས་ཡང་རྩ་བ་ཉིད་ནས་ད་སྒྲུབ་ཐབས་ཡོད་ནི་མ་རེད་ར། ནམ་ཉི་མ་ཟིག་ག་གཅིག་གིས་ཁྱོའི་རྒྱུ་ལོངས་སྤྱོད་ཁ་ཚང་འཕྲོག་གཅིག་གིས་ཁྱོའི་ཐོབ་གོ་ས་ཆ་ཚང་ཁྱེར། ཁྱོད་བཙོན་ཁང་ཁང་ཆུང་ཟིག་གི་ནང་ཁྱོད་མི་ནག་འདུག་ཡ། ཁྱོད་ཤི་གསོན་ནས་ཐོབ་པའི་རྒྱུ་ངོ་ལོངས་སྤྱོད་ཡོད་ཚད་པོ་མེད་ནི་ཆེ་ཡ་ཞོག་ད། ཁྱོད་བསམ་པའི་ནང་ན་ཁྱེད་ཀྱི་སེམས་ནང་འོད་ཤར་བའི་ཤེས་རབ་ད། ཁྱོའི་མི་གཤིས་བཟང་པོ་ད་བྱམས་བརྩེ་ཟེར་རྒྱུ་དེ་མྱི་ཟིག་གི་རྩ་བ་ཉིད་ནས་འཕྲོག་རྒྱུ་ཡོད་ནི་མ་རེད་ཟེར། དེ་ཁྱོད་ནི་འཕྲོག་འཇིག་རྟེན་ན་མྱི་ཟིག་གི་ངོ་ན་འཕྲོག་ཏུ་མེད་པའི་ནོར་ཟིག་ཡོད་ནོ། མྱི་ཁུར་གི་ལྷན་སྐྱེས་ཀྱི་ངོ་ན་འབྱར་བསྡད་ཡོད་ནི་རིན་པོ་ཆེ་འདི་དག་ག་དུས་ཡིན་ན་ཁྱོད་མཁན་གི་འཕྲོག་རྒྱུ་ཡོད་ནི་མ་རེད། དེ་བཞིན་དུ། སུ་ར་ལེན་དུས་ཡང་གཅིག་པ་རེད། ཁྱོད་གོན་པ་ཡག་པ་ཟིག་འདྲ་ཟིག་མེད་ན་སོང་ནས་ཤ་ཉེ་འདྲ་འདྲ་ཅིག་ཕ་མ་ཟིག་ག་སོང་ནས་ཁོ་གོན་པ་ཡག་པ་ཟིག་དགོས་གི་ཟེར་ན་ཁྱོད་ཉོ་ནས་བྱིན་ན་ཐང་། དེ་བཞིན་དུ་ཁང་བ་ཟིག་ཁོ་ལས་དགོས་གི་ཟེར་ན་ལས་ན་ཐང་། འཇིག་རྟེན་གྱི་ཕྱི་སོའི་ངོ་བོ་འདི་དག་ཐམས་ཅད་པོ་ཐབས་གཞན་ཐོག་ན་སུ་ར་ཡོང་རྒྱུ་ཟིག་རེད་ད། འཕྲོག་ཏུ་མེད་པའི་རིན་པོ་ཆེ་འདི་དག་ཡང་ཐོག་མར་ཡོང་དགོས་དུས་ཡང་སོ་སོའི་འབད་བརྩོན་ལ་བརྟེན་ནས་སོ་སོའི་བསམ་བློའི་ནང་ཡར་རྒྱས་བཏང་ནས་ཨེ་ཡོང་ལྟ་རྒྱུ་མ་གཏོགས་གཞན་གྱི་ཐབས་ཤེས་ཀྱི་སྟེང་ནས་ཡོང་རྒྱུ་རྩ་བ་ཉིད་ནས་ཡོད་ནི་མ་རེད་ད། ཁྱེད་རྣམ་པ་ཅག་གིས་ཡིན་དང་མིན་གྱི་བསམ་བློ་གཏང་དགོས་རྒྱུ་རེད་བསམ་གོ། དེ་སོང་དུས་ད་དངོས་གནས་དྲང་གནས་གི་ད་ཆོས་དང་འཇིག་རྟེན་ཆི་ཟིག་གི་ངོས་ནས་བལྟས་རུང་ད་མྱི་ཟིག་གི་མཐར་ཐུག་གི་མྱི་དེ་མྱི་བཟང་བ་ཟིག་ཡོང་རྒྱུ་དང་མྱི་ཕུན་སུམ་ཚོགས་པ་ཟིག་ཡོང་རྒྱུ་མྱི་དགའ་ཟིག་ཡོང་རྒྱུ་དེ་མྱི་ཚེ་གི་དམིགས་ཡུལ་གི་ནང་གི་དོན་སྙིང་གཙོ་བོ་རེད་ར། ད་རེས་སོང་ཟིག་ངི་ཆ་གི་ཐོས་བསམ་སློབ་གཉེར་ཆི་ཟིག་ཡིན་ན་ཐོས་བསམ་སློབ་གཉེར་ཤེས་ཤེས་གི་མཐར་ཐུག་གི་དམིགས་ཡུལ་འབབ་ས་བོ་མྱི་དགའ་ཟིག་ཡོང་དགོས་ནི་རེད་ད། མྱི་དགའ་ཟིག་ཡོང་མྱི་དགའ་ཟིག་ཡོང་དུས་ན་ཆོས་པ་དགའ་ཟིག་ཡོང་རྒྱུ་གཞི་རྩའི་རྨང་གཞི་དེ་གྲུབ་ཁྱེར་ཡོང་ནི་རེད་ར། མྱི་དགའ་ཟིག་ཡོང་ཟེར་རྒྱུ་དེ་ལྷན་སྐྱེས་ཀྱི་གཤིས་ཀ་བཟང་པོ་ཙམ་གི་མ་ཡིན་པ་ལྷན་སྐྱེས་ཀྱི་གཤིས་ཀ་བཟང་པོ་དེ་ཆོས་རྣམས་ཀྱི་རང་བཞིན་དང་བླང་དོར་དཔྱོད་པའི་ཤེས་རབ་ཀྱི་ཟུར་བརྒྱན་ནས་ཡོང་ཚུལ་གི་དེའི་མྱི་དགའ་ཟིག་དགའ་ནོ་དེ་བཟང་ནོ་དེ་བཟང་གོ་ཆོད་ནི་རེད། རང་གཅིག་པོ་ཕན་ཐོགས་པའི་མི་ཚད་རང་རང་གི་ཁོར་ཡུག་ཐམས་ཅད་ལ་ཕན་ཐོགས་མཁན་གི་དེ་མོ་ཟིག་ཡོང་ནི་རེད་ཟེར་ན། ད་གི་ཁྱེད་རྣམ་པ་ཡིན་ན་དེ་འདྲའི་གི་ཕུགས་བསམ་རྒྱ་ཆེན་པོ་ཟིག་གི་ཐོག་ནས་ཐོས་བསམ་སློབ་གཉེར་གི་ཐོག་ཤུགས་རྒྱག་རྒྱུ་ཧ་ལས་པའི་གལ་ཆེན་པོ་རེད་བསམ་གི། ད་ནམ་ཉི་མ་ཟིག་ག་གི་ཆི་རྒྱ་གར་འཕགས་པའི་ཡུལ་ནས་སྔོན་གི་ལོ་ཙཱ་བ་བཀའ་དྲིན་ཅན་རྣམས་ཀྱིས་སུ་ར་བསྒྱུར་བཞག་པ་ནས་གསུང་རབ་བཀའ་བསྟན་པོ་ཏི་300་འདི་ནང་དོན་ཁྱོན་ནས་མི་གོ། དེའི་མི་ཚད་སོ་སོ་བོད་ཁ་བ་གངས་ཅན་གྱི་ལྗོངས་ནས་ཡང་ཆོས་བརྒྱུད་གྲུབ་མཐའ་རིས་སུ་མ་ཆད་པའི་མཁས་པ་མཐའ་དག་གིས་བརྩམས་པའི་གི་བསྟན་བཅོས་གླེགས་བམ་འདི་དག་གི་ནང་དོན་གཅིག་གཅིག་ག་མི་གོ། དེ་ནས་གི་གཅིག་གི་གར་ཐིག་དབྱངས་གསུམ་དང་འབུད་རྡུང་དཀྲོལ་གསུམ་ད་དེ་མོ་ཙམ་ཟིག་གི་སྟེང་ནས་བསང་ཕུད་རྒྱུ་འདྲ་འདྲ་ད་ཅིག་ཞབས་བརྟན་འདོན་རྒྱུ་འདྲ་འདྲ་དེ་ཙམ་མ་ཤེས་ནས་ཉིན་དཀར། བོད་ཁ་གངས་ཅན་གྱི་ཁྱོན་ནས་མ་ཤེས་ནས་ཉིན་དཀར་སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་ཆག་འཇིག་ག་ཆི་མོ་ཟིག་ཤོར་སོང་ནི་རེད། ད་དེ་རྩ་བ་ཉིད་ནས་བཤད་དགོས་རྒྱུ་ཟིག་མ་རེད་བསམ་གི། དེ་རིང་སོང་ཟིག་གི་ད་ཆུང་ས་ནས་རང་རང་རེད། ཆེ་ས་ནས་སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་དེ་རྒྱུན་འཛིན་འཛིན་དགོས་དུས་གསུང་གི་འཕྲིན་ལས་བསགས་བཞག་འོང་ནི་འདི་ཐམས་ཅད་པོ་ཁ་སི་ར་བྱེད་ཟིག་གི་ནང་དོན་འདི་རེད་འདི་རེད་ཟེར་ནི་དེའི་ནང་དོན་ཧ་གོ་བ་ཟིག་ཤིན་ཏུ་གལ་ཆེན་པོ་རེད། འདི་དེ་པོའི་ནང་དོན་ཧ་མ་གོ་བ་ཡ་ར་ཐམ་རྒྱབ་ནི་བཞག་བཞག་ནས་ཉིན་དཀར་སངས་རྒྱས་ཀྱི་བསྟན་པའི་སྙིང་བོ་ཟེར་ན་ཆོག་གོ། སྔོན་གྱི་མཁས་པ་རྣམས་ཀྱིས་ལེགས་བཤད་གསུང་རབ་ཀྱི་ནང་བཞག་བཞག་ནས་ཤེས་རབ་ཀྱི་མཛེས་སྡུག་དང་ཤེས་རབ་ཀྱི་འཇིག་རྟེན། ཤེས་རབ་ཀྱི་འོད་སྣང་ཉམས་སོང་ནི་རེད་ར། དེ་ཉམས་སོང་དུས་སངས་རྒྱས་ཀྱི་བསྟན་པ་ཕལ་ཆེར་ཉམས་སོང་ནི་རེད། དེ་ཡི་སོང་ཙི་གི་འུ་ཅག་གི་སངས་རྒྱས་ཀྱི་བསྟན་པ་དེ་ཐོས་བསམ་སློབ་གཉེར་ལས་གལ་ཆེ་བ་ཟིག་ཁྱོན་ནས་ཡོད་ནི་མ་རེད་ཟེར་ནོ། ད་ང་ཅག་གི་མྱི་ཟེར་གི་འདུག་རྒྱུ་སྣ་ཚོགས་རེད། ལ་ལ་ཟིག་གི་ད་ཐོས་བསམ་སློབ་གཉེར་དེ་གལ་ཆེན་པོ་མིན་ཟེར། ད་ཐོས་བསམ་སློབ་གཉེར་ལས་གལ་ཆེན་པོ་མིན། ད་གྲྭ་བ་ཟིག་ཡིན་ན་ཅིག་ཁ་འདོན་སྡེབ་སྦྱོར་ལ་སོགས་པ་ཡང་ན་ཅིག་དགོན་པའི་སྒྲིག་ཁྲིམས་སྲུང་རྒྱུ་དང་ཚོགས་ཆོས་ར་འགྲིམ་རྒྱུ་དང་དེ་ཚོ་ཧ་ལས་གལ་ཆེན་པོ་ཡིན་ཟེར་དེ་རིགས་གསུང་མཁན་ཡོད་ནི་རེད་ར། དེ་རིགས་སོང་ཙང་འུ་ཅག་གི་འདི་རིགས་སོང་ན་དགོན་པའི་གི་ནམ་རྒྱུན་གི་ཆོས་ལུགས་གི་ཆོ་གའི་མདོ་ཕྱག་ལེན་ལ་སོགས་པ་འདི་ཐམས་ཅད་པོ་དེ་རིན་ཐང་མེད་གི་ཟེར་ཁྱོན་ནས་བཤད་གོ་ནི་མ་རེད་ར། དེ་རིན་ཐང་ཡོད་ནི་རེད་ར། རིན་ཐང་ཡོད་ནི་རེད། ད་དེའི་རིན་ཐང་དེ་ངེས་པ་དོན་གི་རིན་ཐང་རྣལ་མ་ཟིག་ཆགས་དགོས་ན། ད་དེའི་ལྟག་ག་ན་ཐོས་བསམ་སློབ་གཉེར་ཟིག་གི་རྨང་གཞི་ཡོད་པའི་ཐོག་ནས་ནམ་རྒྱུན་གྱི་ཆོས་ལུགས་ཀྱི་ཆོ་ག་དེ་དག་རྒྱུན་བསྐྱངས་ནས་སོང་ཟིག་གི་ད། ཏན་ཏན་ཏིག་ཏིག་ཧ་ལས་པ་དེ་ལས་ཀྱང་རིན་ཐང་ཆེན་པོ་རེད། དཔེར་ན་གི་གཅིག་གི་ཆོ་ག་ཟིག་འདི་རིགས་འདོན་ཁ་ཡིན་ན། ཆོ་ག་དེའི་ལྟག་ག་གི་ཤེས་རབ་ཀྱི། ད་ཆི་ཟིག་དགོས་ནི་རེད་གོ། འགྲོ་སྟངས་ཟེར་ན་ཆོག་གི། དེའི་གི་ལྟག་ག་གི་གོ་དོན་དེ་ཧ་གོ་ནི་བསམ་བློ་བཏང་ཤེས་ནི་ཤེས་རབ་ཀྱི་རྩིས་ཟིན་པའི་ཐོག་ནས་ཆོ་ག་དེ་རྒྱུན་བསྐྱངས་ན་ཏན་ཏན་ཏིག་ཏིག་དེ་ཕན་ཡོན་ཡོད་གི་ར། དེའི་ནང་ན་ཆི་ཟིག་ཟེར་གོ་ད་ཆི་ཟིག་ཡིན་གོ་ཁྱོད་ཟིག་ག་ཧ་མ་གོ་བ། ད་ཅིག་ཟིག་ག་ཕུན་སུམ་ཚོགས་པ་ཟིག་ག་ང་ཡིད་ཆེས་ཡེད་རྒྱུ་ཡིན་ཟེར་ནས་དད་མོས་ཙམ་གི་སྟེང་ནས་སོང་ན། དེ་དགེ་བ་ཡོད་རེད་དེ། དེ་དགེ་བ་དེ་ཤུགས་ཆུང་ཆུང་རེད། ད་ལྟ་100%་རེད་ར། དེ་རིང་སོང་ཟིག་གི་གྲྭ་བ་ཟིག་ཡིན་ན་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་མཁན་གྱི་དགེ་འདུན་པ་ཟིག་གི་སངས་རྒྱས་ཀྱི་ཆོས་སློབ་གཉེར་ཡེད་མི་དགོས་གི་ཟེར་མཁན་གྱི་ལྟ་བ་དེ་ག་དུས་ཡིན་ན་ནོར་འཁྲུལ་གྱི་ལྟ་བ་རེད་བསམ་གི། རེད་དེ་ད་ལོ་དང་དུས་དང་ཚད་ཀྱི་སྟེང་ནས་དེ་བསམ་བློ་གཏང་རྒྱུ་ཡོད་གི་ར། ད་འགའ་ཞིག་ཟིག་ལོ་60 70་སོང་ནི་ད་གཞི་ནས་སློབ་གཉེར་ཟེར་དགོས་ན་དུས་ཚོད་ཡོལ་འདུག་ནི་ཅན་པོ་དེ། ད་ཁྱོད་ཕྱག་སྐོར་ར་ཡིན་ན་མཎྜལ་མཆོད་པ་ཡིན་ན་ད་ཏན་ཏན་འགྲིག་འདུག་ནི་རེད་མ་གཏོགས། ད་ཁྱོད་ཐོས་བསམ་སློབ་གཉེར་ནི་མ་ཡིན་ཟེར་ནང་དོན་ནི་མི་གོ་གི། ཁྱོད་དེ་དོན་དག་མེད་གི་ཟེར་ན་ད་བཤད་སྟངས་ཡིན་ནི་མ་རེད་ར། ད་བཤད་སྟངས་ཁྱོན་ནས་ཡིན་ནི་མ་རེད། ད་ཁུར་གི་གནས་བབ་དེ་ད་ལོ་ཚོད་དེ་དཔག་ནས་ཐོག་ནས་ཁུར་གི་མི་ཚེ་གི་དོན་སྙིང་ཟིག་ལེན་ཚུལ་ཟིག་དགོས་ཟིག་བསྟན་དགོས་ནི་རེད་ར། ད་ཁྱེད་རྣམ་པ་འདི་མོ་གི་ལོ་ཆུང་ཆུང་སློབ་གཉེར་སྐབས་སུ་བབ་དོ་ནི་འདི་མོ་ཟིག་གི་གནས་སྐབས་ལས་ཀ་དང་པོ་ཆི་ཟིག་རེད། སློབ་གཉེར་ཡེད་རྒྱུ་རེད། སློབ་སྦྱོང་ཡེད་རྒྱུ། སློབ་སྦྱོང་ཡེད་ནི་ད་དེ་ནས་རིམ་པས་རིམ་པས་མ་འོངས་པ་ན་ཉམས་སུ་ལེན་རྒྱུ་ད་སྒྲུབ་པ་སྦྱང་རྒྱུ་ད། ཐོས་ཆི་ཟིག་དགོས་ནི་རེད་གོ། ཐོས་བསམ་སྒོམ་གསུམ་གི་སྒོམ་གི་རིམ་པ་ད་ལྟག་ག་བཞག་ཟིག་གི་ཐོས་པ་དང་བསམ་པ་གཉིས་ཀྱི་སྐུལ་ཚིག་སྔོན་ན་སོང་ན་དེའི་ལྟག་ག་སྒོམ་གི་རིམ་པ་ད་དེ་རིང་ན་ཡོང་དགོས་ཀྱི་རེད་བསམ་གི། དེ་རིང་སོང་ཟིག་གི་ཁྱེད་རྣམ་པ་ལྟ་བུ་ཟིག་ཡིན་ན་ད་ཕལ་ཆེར་ཕྱི་སོ་བོ་ནི་འདི་ནང་ནས་ལོ་སྐོར་ཟིག་འགོར་དོ་ནི་ཡང་ཡོད་ཀྱི་རེད་ད། དེ་སོང་ན། ད་གི་ཆི་གི་ཐག་ཉེ་རེད་མ་རེད་ར། དེ་རིང་སོང་ཟིག་གི་ཧར་ཚིག་གི་གནས་ཚུལ་ཡིན་ན་གོ་རྒྱུ་རེད། ད་དེ་རིང་སོང་ན་ཅིག་འགའ་ཞིག་དང་པོ་ཐོས་བསམ་སློབ་གཉེར་ར་དང་པོ་ཞུགས་པའི་སྐབས་ཡང་དཀའ་ངལ་འདྲ་འདྲ་ད་རྒྱུ་རྐྱེན་སྣ་ཚོགས་ཀྱི་སྟེང་ནས་འཕྲད་ཡོད་ན་དེ་མོ་ཡང་ཡོད་ཀྱི་རེད་བསམ་འདུག་རེད་དེ་གང་ལྟར་ད་ལྟའི་དཀའ་ངལ་དེ་ལས་གྲོལ་ནི་ར། ད་ལྟའི་དུས་སུ་ཁྱེད་རྣམ་པ་ཆ་འདྲ་ཟིག་ན་སོ་སོའི་དགོན་པའི་ཡིན་ན་གཞུང་ངོས་ནས་ཁྱེད་ཅག་གི་འདི་སློབ་གཉེར་དེ་རྒྱབ་སྐྱོར་ཡིན་ལྟ་རྟོག་ཡིན། དེ་མོ་ཡེད་གི་ཡོད་ཀ་ད་གི་ཅིག་གིས་ད་ཆ་ཚང་གི་ཧ་གོ་བསྡད་པ་རེད། དེ་ཡིན་སོང་དུས་ན། དེའི་ཐོག་ནས་ཡིན་རུང་ཡང་སོ་སོ་འདྲ་བའི་ནང་ནས་མ་འདྲ་བ་ཟིག་སྐལ་བ་བཟང་བོ་ཡིན་པ་དེ་ཡིན་དང་མིན་གི་ཧ་གོ་དགོས་གི་བསམ་གི། འུ་ཅག་གི་ཁོར་ཡུག་གཅིག་དང་དུས་ཚོད་གཅིག་གི་ཐོག་ན་བཟའ་ལྷན་གཅིག་ཏུ་གོན་ནི་ད་ལམ་འདི་བཞུགས་མཁན་ཡིན་རུང་ཐོས་བསམ་སློབ་གཉེར་གི་གོ་སྐབས་ཤར་ཡོད་མེད་ཡོད་ནི་རེད་ར། སྐལ་བ་བཟང་ངན་ཟེར་རྒྱུ་དང་བསོད་ནམས་བཟང་ངན་ཟེར་གི་འདུག་རྒྱུ་དེ་ཡིན་དང་མིན་གི་ཕྱི་སོ་ཟིན་ནས་གློག་དཀར་ཁེར་ཡོང་རྒྱུ་ཟིག་ཁྱོན་ནས་མ་རེད་ར། གང་ཟག་སྒེར་རེ་རེ་གི་འཚོ་བའི་ཁོར་ཡུག་གི་ཆ་རྐྱེན་གྱི་ཐོག་ནས་བསོད་ནམས་བཟང་ངན་ཟེར་རྒྱུ་དེ་གི་ཅིག་བཤད་ནས་འཇོག་དགོས་ནི་རེད། དེ་རིང་སོང་ཙི་གི་ཁྱེད་རྣམ་པ་འདྲ་ཟིག་ན་སོ་སོའི་ཕ་ཡུལ་ནང་ཁྱེད་ཅག་གི་ལོ་ཚོད་མཉམ་པ་དང་དེ་མིན་མང་ཡང་ཁྱེད་ཅག་གི་ནང་བཞིན་གྱི་སློབ་གཉེར་ཡེད་རྒྱུའི་གོ་སྐབས་དང་ཁྱེད་ཅག་ནང་བཞིན་གྱི་དཔེ་ཁྲིད་ཁྱེད་ཅག་ནང་བཞིན་གྱི་ཆོས་ར་ཁྱེད་ཅག་ནང་བཞིན་གྱི་སློབ་ལོ་ཆགས་ཐུབ་གི་མིན་ནི། དེ་མང་ཡོད་ནི་རེད། དེ་སོ་འདི་རིགས་ལྟོས་བཅོས་ནི་བསྡུར་ནི་འོང་ཟིག་གི་སོ་སོ་གོ་སྐབས་བཟང་བོ་དང་བསོད་ནམས་བཟང་བོ་ཟིག་གི་འཕྲད་ཡོད་རྒྱུ་དེ་འཕྲད་ཡོད་པ་དེ་ཧ་གོ་རྒྱུ་གལ་ཆེན་པོ་རེད་བསམ་གི། ད་གི་དེའི་གི་གོ་སྐབས་བཟང་བོ་དང་བསོད་ནམས་བཟང་བོ་དེ་དམ་འཛིན་ཡིན་ནོ། དེའི་གི་བསོད་ནམས་དང་གོ་སྐབས་དེ་མ་འོངས་པ་སོ་སོ་ཕན་པ་ཟིག་གི་ཐོག་ཤུགས་རྒྱག་རྒྱུ་ཧ་ལས་པའི་གལ་ཆེན་པོ་རེད། ད་གི་ཆི་གི་ད་སྔ་འཛམ་བུ་གླིང་གི་སྐྱེས་བུ་དམ་པ་ཆ་ག་འདང་བརྒྱབ་ན་ཆོག་གི། ཡང་ན་གི་རིགས་ཆ་ག་ནང་པ་སངས་རྒྱས་ཆོས་གི་ཐོག་ནས་གི་ཆ་ག་ད་གཅིག་པ་གཅིག་ཅན་གི་ན་བཟའ་གོན་མཁན་འདི་འདིར་ཡིན་འདང་བརྒྱབ་རུང་། ད་སྔ་འཛམ་བུ་གླིང་གི་ཐོག་ལུང་བ་འདི་མོ་ཟིག་གི་ནང་ནང་པའི་ཆོས་དར་ཟིག་ན་བཟའ་དམར་བོ་གོན་མཁན་ད་མཐའ་ཡས་པ་ཟིག་བྱུང་ཡོད་ནི་རེད་ར། རྒྱ་གར་ནས་ན་བོད་ནས་ན། རེད་དེ་ད་མང་ཆེ་བ་ཟིག་སྐུ་གཤེགས་ཕྱིན་བརྗེད་འཇོག་གི་ནི་རེད། ད་གི་ཆི་ཧ་གོ་བོ་ནི་མ་རེད། ནང་ནས་སྐྱེས་བུ་དམ་པ་ཟིག་ཉུང་ཉུང་ཟིག་མི་བརྗེད་ད་དུས་ད་ལྟ་བར་དུ་མགོན་པོ་ཀླུ་སྒྲུབ་འཕགས་པ་ཐོགས་མེད་ཟེར་ནི་ཉུང་ཉུང་ཟིག་མི་བརྗེད་ད་རྣམ་པ་ཀུན་ཏུ་གི་ཆི་སེམས་མ་འཛིན་ནི་ད་མི་རབས་ནས་མི་རབས་རྩིས་སྤྲོད་ཡིན་ནི་ད་མྱི་ཀུན་པོས་དེའི་ལོ་རྒྱུས་ད་དེའི་ལྟ་བ་དེའི་བསམ་བློ་དག་གཅིག་གིས་གཅིག་ག་བཤད་ནི་འཇོག་དགོས་པའི་རྒྱུ་མཚན་ཆི་ཟིག་རེད་ཡ། སྐྱེས་བུ་དམ་པ་དེ་དག་ཐོག་མ་མྱི་རེད། ལོ་ཆུང་ཆུང་ཞ་ཡི་ཡིན་དུས་ཁྱེད་ཅག་ག་ད་ཕལ་ཆེར་གཅིག་པ་ཡིན་ནི་རེད། རེད་དེ་གཞན་དང་མི་མཚུངས་པའི་སློབ་སྦྱོང་བརྒྱབ། གཞན་དང་མི་མཚུངས་པའི་སྡུག་རུས་བརྒྱབ། གཞན་དང་མི་མཚུངས་པའི་ཉམས་ལེན་བྱས་ནས་ལོ་ངོ་སྟོང་ཕྲག་ཟིག་འགོར་ཚར་ཕྱིན་ཡིན་རུང་ད་རུང་མྱི་ཁ་ཤས་ཟིག་གི་མྱིང་དེ་མི་བརྗེད་དམ་འདི་རིགས་ནི་ཕྱི་མ་ཕྱི་མ་དེ་རིགས་རྩིས་སྤྲོད་ཡིན་ན་འཇོག་གི་ཡོད་ནི་རེད་ར། དེ་ཡི་སོང་ཟིག་གི་དེ་མྱིང་རླབས་ཆེན་ཟེར་ནི་རེད། སྐྱེས་བུ་རླབས་ཆེན་ཟེར་ནི་རེད། དེ་གི་ཁྱེད་རྣམ་པ་ཡིན་ན་འདི་ན་འདི་རེད་40 50་ཟེར་ཡོད་གི། ཡིན་ནའང་འདིའི་ནང་ནས་རེ་ཟུང་ཞིག་མ་འོངས་པ་ན་མི་རབས་ནས་མི་རབས་ནས་བརྗེད་ཐབས་མི་འཇོན་ནས་བརྗེད་བསམ་རུང་བརྗེད་ས་མི་འཇོན་ནས་འདི་མོ་གི་སྐྱེས་བུ་ཆགས་ནི་རེད་ར། ད་ཕལ་མོ་ཆེ་ཟིག་ཤི་བ་དང་མཉམ་དུ་རིམ་པས་རིམ་པས་ད་ནང་མི་ཁ་ཤས་ཟིག་གི་ཤི་ན་ཐང་དེ་ནས་བརྗེད་འཇོན་ནི་རེད་ར། ཡིན་ནའང་དེ་ནས་མི་རབས་ནས་མི་རབས་མི་བརྗེད་ད་ཤུལ་ལྷག་འདུག་རྒྱུ་གི་སྐྱེས་བུ་དམ་པ་ཟིག་ཆགས་རྒྱུའི་གོ་སྐབས་ཀུན་པོའི་སྔུན་ན་ཨ་ན་མ་ན་ཡོད་ནི་རེད། དེའི་གོ་སྐབས་དེ་བྱིས་པ་ཡིན་དུས་ནས་གཅིག་གི་ཐོག་འདི་པ་ཧང་བཞག་ནི་ཟིག་ཁྱོན་ནས་མ་རེད་ར། ད་ཐམས་ཅད་ཀྱི་ཐོག་དེའི་གོ་སྐབས་ཡོད་ནི་རེད་ཟེར་ན། དེ་གི་གོ་སྐབས་དེ་བརྩོན་ལེན་བྱས་ནི་སོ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 ་རང་གི་མི་ཚེ་སོ་སོ་ཕན་ཐོགས་རྒྱུ་ཟེར་ན། མ་འོངས་པ་ན་རྒྱ་ཆེ་ས་ནས་བོད་ཁ་བ་གངས་ཅན། དེ་ལས་ཀྱང་རྒྱ་ཆེ་ས་ནས་འགྲོ་བ་མིའི་རིགས་ཀྱི་ཤེས་རིག་དཔལ་ཡོན་གྱི་ཐོག་ཕན་པ་འདོགས་མཁན་གྱི་སྐྱེས་བུ་དམ་པ་ཆགས་རྒྱུ་ཕུགས་བསམ་སེམས་མ་བཟུང་ནི་ཁྱེད་རྣམ་པའི་སློབ་གཉེར་གྱི་ཐོག་ཤུགས་རྒྱག་རྒྱུ་ཧ་ལས་པའི་གལ་ཆེན་པོ་རེད་བསམ་འདུག་ད་དེ་ནས་ད་གི་ཅིག་གི་ཡུལ་ཤེས་མུ་ཤེས་ཉག་ག་ཉོག་ག་ཟིག་མང་ཟིག་འཁྲུལ་མ་འཁྲུལ་མང་ཟིག་ཅིག་ག་མེད་གི། ད་ཕལ་ཆེར་ ཁ་སང་དེ་སྔ་ན་གི་ཆི་གི་མང་ང་བཤད་གི་བསྡད་ནི་རེད། ད་ནི་དེ་མིན་ན་ད་ཅིག་སློབ་སྦྱོང་གི་གལ་ཆེ་ནི་རིམ་པ་འདྲ་འགྲོ། དུས་དང་དུས་སུ་ང་མང་ང་དེ་རིགས་བཤད་གི་བསྡད་ན་འགའ་ཞིག་གི་ཁྱེད་རྣམ་པས་ཅིག་རེ་གསན་མྱོང་ན་ཐང་ར། ད་གི་ཁ་སང་ཨ་ཁུ་བསོད་ནམས་གི་ཅིག་རྫུ་ཟིན་ན་ད་ཅིག་མདོར་བསྡུས་འདྲ་ཟིག་དེ་མི་འདྲ་ཡོད་བཤད་ནི་ཡིན། ད་ཁྱེད་རྣམ་པ་དྲི་བ་འདྲ་ཡོད་ཡ། དྲི་བ་ཡོད་ན་ཁྱེད་རྣམ་པས་དྲི་བ་ཆེ་རེ་ཁོ་ད་ད་གི་གི་ཅིག་དེའི་སྐོར་ནས་གི་ཅིག་གི་ཁ་བརྡ་རེད། དེ་ནས་ཧ་ད་ཅིག་གི་ཁོང་ཆ་དེ་ཡི་གེ་ཟིག་ཞུ་དག་ཡེ་རོགས་ཆེ་ཟིག་ཡང་དེ་འཕྲོ་ང་མ་ར་དེ་ཟིག་འཇོག་ན་ད་དེ་ཉག་ག་ཉོག་ག་ཟིག་ག་མང་ང་མང་ང་ཟིག་བཤད་མ་བཤད་ད་མེད་གི་བསམ་འདུག་གི། ད་ཐོས་བསམ་སློབ་གཉེར་གི་ཐོག་ཤུགས་རྒྱག་རྒྱུ། དེ་བསམ་བློ་གཏོང་བར་དགོས་ཀྱི། ད་གི་འདི་ད་ཟླ་ཁྱིམ་ཟིག་གི་ཚེ་འདུག་ན། ཉི་མ་བསྡད་ན་ཟླ་བསྡད་ན་ལོ་བསྡད་ན་དེའི་ཚེ་སོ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 ་སྤྱོད་ལམ་འདི་ཧེ་ཀྱི་ད། སོ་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 ཅིག་རི་མགོ་ཟིག་ག་བུད་ཚར་ཕྱིན་ནས་མྱི་ཟིག་གི་མྱིང་གི་ཐོག་ན་རང་གི་དགོན་པའི་མྱིང་། རང་གི་ཡུལ་བའི་མྱིང་མང་ང་ཟིག་ཡོད་ནི་རེད། ཡུལ་བ་ཐོན་ཚར་ཕྱིན་མྱི་ཁུར་ཟིག་གི་མྱིང་དེ་མྱི་ཁུར་ཟིག་གི་མྱིང་རེད་ར། རི་མགོ་སོང་ཚར་ཕྱིན་མྱི་ཟིག་གི་ངོ་ན་དུ་རོ་ཟེར་འདུག་ཅི་ཟིག་ཡོད་ནི་རེད། ད་གི་ཆ་ཚང་གི་ཤུགས་རྒྱབ་ནི་ཤུལ་ཐག་པར་ཐག་གི་ཧ་ལས་གལ་ཆེན་པོ་རེད་བསམ་གི། ད་གཙོ་བོ་ཁྱེད་ཅག་མགོ་ཡོད་ཚང་ཡོད་རེད་ར། ད་གི་ཁྱེད་ཅག་འདི་ནི་དགོན་པའི་གཞུང་ངོས་ནས་ན་འགོ་འཛིན་རྩེ་སྐྱོང་ཡིན་ནི་ཡོད་གི། ད་གི་ཕལ་ཆེར་ཅིག་ག་གནད་འགག་གཅིག་ག་ཡོད་ནི་མ་རེད། ད་གང་ལྟར་ད་དུས་ཚོད་ཐུང་ཐུང་ནང་སྤྱོད་ལམ་ཟིག་ན་ཆི་ཟིག་གི་ཐོག་ནས་ཡིན་ན་ཤུལ་ཐག་པར་ཐག་གི་ཤུགས་རྒྱག་རྒྱུ་ཧ་ལས་གལ་ཆེན་པོ་རེད་ར། ད་གི་འུ་ཅག་གི་ཕ་ཡུལ་ནས་འདྲ་ཟིག་ཡིན་ན་ད་ཡར་དགོན་པའི་ནང་གྲྭ་བ་ཟིག་ན་བསྡད་བསྡད་ཙི་གི། ད་ཡུལ་བ་ཟིག་འགྲོ་དེ་རེད། ད་ངས་ཀ་ཨ་ཁུ་དགོན་པའི་ནང་བཞག་བཞག་པ་མྱང་རྒྱུ་ད་ཤུལ་ཐག་པར་ཐག་གི་བསྡད་སྡོད་གི་ཟེར་རྒྱུ་འདྲ་ཟིག་གི་ཆོག་འདོད་ནི་རེད། ད་ཁྱེད་ཅག་ད་འདྲ་ནི་མ་རེད། ས་ཐག་རིང་ཟིག་འདིར་ཡོང་ནི་ཡོང་ཙི་གི། ད་ག་ནི་རེ་དོགས་ཟིག་མང་ཟིག་གི་བལྟས་བསྡད་ནི་རེད་ར། ཡུལ་བ་ཟིག་ཡིན་ནོ་ད་ངས་ཀི་ཞི་ལུ་སློབ་སྦྱོང་ངི་ནས་སོང་ཟེར་རྒྱུ་ཟིག་གི་བསམ་པ་ད་སེམས་ནང་བཟུང་ནི་བསྡད་བསྡད་ནི་རེད། རང་རང་གི་བསམ་པའི་ནང་དེ་ནས་མ་བསྡད་ད་ཁོ་སློབ་གཉེར་ནས་ཡོང་ནི་ཡིན་ཟེར་རྒྱུ་དེ་དེ་རིགས་ཁུར་ནི་ཡོང་ནི་རེད། དེ་ཡིན་ད་མིན་གི་འདང་རྒྱུ་ཨ། ད་གི་ཅིག་ཕ་ཡུལ་ཟིག་ཡིན་ན་མཐུན་རྐྱེན་ཟིག་ད་ཆི་ཟིག་གི་ཐོག་ནས་ཤུལ་ཐག་པར་ཐག་གི་ད་ག་ནི་རོགས་ཡིན་ན་དཀའ་ལས་རྒྱག་གོ་རྒྱུ་དོན་བྱ་དགའ་ཟིག་ལས་ནས་སོང་ནི་ཡིན་ད་བསམ་འདུག་ནི་རེད། ད་གི་གི་ཆ་ཀ་ནམ་རྒྱུན་ཚིག་ཟིག་རིན་པོ་ཆེ་བླངས་ནས་ལག་སྟོང་དུ་ལྡོག་པ་ལྟ་བུ་མ་ཡིན་པར་ཟིན་ན་རྒྱ་གར་ནས། མཚོ་ནང་འདི་གྲུ་གཟིངས་མྱི་མང་གི་ལྷ་ན་གྲུ་ཆེན་པོ་ལས་ནི་ད་དུས་ཚོད། ད་རླུང་གི་རྒྱུ་ཤུགས་དེ་ཐམས་ཅད་པོ་དེ་ད་རྒྱ་མཚོའི་སྟེང་རླུང་ཆི་ཟིག་གཡུག་རྒྱུན་ཆི་ཟིག་གཡུག་རྒྱུན་མཚོ་ཁ་གི་མི་ཀུན་པོ་རྒྱུས་ཡོད་ནི་རེད། དེ་ཡི་ཕྱིར་འོང་ནི་ད་དུས་ཚོད་ངེས་ཅན་ཟིག་གི་ནང་རིན་པོ་ཆེ་ལེན་ནས་འགྱོ་ཟེར་ན་ནོར་བུ་རིན་པོ་ཆེ། ནོར་བུ་རིན་པོ་ཆེ་ཟེར་རུང་རྒྱ་མཚོའི་ནང་ཧ་ར་སོང་ཟིག་གི་རྒྱ་མཚོའི་ནང་རྡོ་རིགས་མཐའ་ཡས་པ་ད་བྱུ་རུ་ལ་སོགས་པ་ད་དེ་དུས་ཕལ་ཆེར་ལེན་དགོས་ཀྱི་རེད། དེ་ཡི་མི་ཚད་ད་རྒྱ་མཚོ་གི་ནང་ས་ལེ་སྦྲམ་ལ་སོགས་པ་གང་ལྟར་དེ་མོ་གི་རྡོ་རིགས་མང་ང་དེ་བླངས་ཙི་གང་རྒྱ་མཚོ་ནས་ཡར་ཐག་རིང་ནས་ཐག་རིང་སོང་ཙི་གི་རིན་པོ་ཆེ་གི་རིགས་མང་ང་ལེན་འགྱོ་ནི་རེད། ད་རེས་ཡིན་ནམ་མྱི་གྲུ་གཟིངས་གང་རེད། ད་མྱི་བརྒྱ་ཕྲག་ཉིས་བརྒྱ་གི་ལྷ་ན་གྲུ་ཆེན་པོའི་སྟེང་བ་དམ་བཅག་ནི་དེ་རེད་སོང་ཙི་གི། དེ་ནས་ཕྱིར་ར་ཐོན་དུས་ན་ལ་ལས་དཔེ་མེད་ལོན་ནོ་ནི་རེད་ར། ལ་ལས་ཅི་ག་མི་ལོན་ན་ལག་སྟོང་བ་ཐོན་མཁན་ཡོད་ནི་རེད། ད་100%ཐམ་པ་རེད་རེད། ད་གི་ད་རིན་པོ་ཆེ་བླངས་ཧ་ར་སོང་རུང་སི་ར་ཅི་ག་མི་ལོན་ན་ལག་སྟོང་བ་སི་ར་ཐོན་འོང་རྒྱུ་ཡོད་གི་ཟེར་ནི་རེད། ད་གི་དེའི་དཔེ་གི་ཐོག་ནས་རིན་པོ་ཆེ་བླངས་ནས་ལག་སྟོང་དུ་ལྡོག་པ་མ་ཡིན་པ་ཟེར་རྒྱུ་ཟེར་ནི་རེད། དེ་བཞིན་དུ་གི་ཆ་ག་འདྲ་ཟིག་ཡིན་ན། ས་ཐག་རིང་ཟིག་ག་སློབ་གཉེར་ར་སོང་ཙི་གི། ཐབས་ངོ་ཟེར་རྒྱུ་དེའི་དགོན་པ་དེའི་ནང་ནས་གཟི་བྱིར་མི་ཐུག་སྒོར་མོ་ལ་སོགས་པ་ཕྱིའི་ངོ་བོ་དེ་དག་རྩ་ནས་སོང་ནི་མ་རེད་ད། མྱི་གི་བསམ་བློའི་ནང་སྔར་ན་མེད་པའི་ཤེས་རབ་གསར་བ། སྔར་ན་མེད་པའི་ཤེས་བྱ་གསར་བ་ཞིག་ཡོན་ཏན། སྔར་ན་མེད་པའི་གི་སྤྱོད་པ་བཟང་བོ། ཡར་ར་འགྱོ་དུས་འདི་མིན་འདི་མིན་ཟིན་ད། ད་འདི་མིན་འདི་མིན་ཟིག་ག་ལོག་སོང་བ་གི་ཟེར་གི་འདུག་ཅིག་ཅ་ལག་གསར་བ་མང་ཟིག་ལེན་ནས་སོང་དུས་ན། སང་ཉིན་ཡང་ལྷན་ཅིག་ཏུ་དེ་རིང་ནི་ཡུལ་བ་སོང་ཙི་གི། ད་ཅིག་རིན་པོ་ཆེ་བླངས་ནས་ལག་སྟོང་དུ་ལྡོག་པ་ལྟ་བུ་མ་ཡིན་པ་ཤིན་ཏུ་གལ་ཆེན་པོ་ཡིན་རྒྱུ་རེད། ད་གནའ་ཟིག་ག་དཔེ་འཇོག་པ་ན་རྒྱ་མཚོ་གླང་མྱི་300འདྲ་ཟིག་གྲུ་གཟིངས་ཟིག་གི་ནང་བུད་ད་སོང་ད། དེའི་ཡུལ་བ་ཐམས་ཅད་ཀྱིས་བལྟས་བསྡད་རྒྱུ་ར། ད་ངས་གི་དུ་སོང་བ་གི་ཁྱེད་གི་དུ་སོང་བ་གི་ཁྱེད་གི་དུ་སོང་བ་གི་བཟོ་གི་ཆི་ཟིག་ལོན་ནོ་ན་ཆི་ཟིག་ལོན་ནོ་ན་བསམ་ན་ད་ག་བལྟས་ཡོད་ནི་རེད་ར། ད་ག་སི་ར་ཐོན་དུས་ནི་ལ་ལས་ལག་སྟོང་ཆེ་ན་ཟིག་ནི་ཐོན་རྒྱུ་ཟིག་གི་བློ་ཕམ་ཡོད་ནི་རེད་ར། ད་100%ཐམ་པ་རེད། དཔེ་དེ་བཞིན་དུ་བྱ། ད་སྒོར་མོ་བཙལ་ནས་སོང་ན་ལག་སྟོང་བ་འོང་ནི་འདྲ་འདྲ་ཟིག་སེམས་མི་སྡུག་ན་ཐང་གོ་ཡོད་ཅག་ད་སློབ་སྦྱོང་བ་སོང་ན་ཕལ་ཆེར་གཅིག་པ་རེད། ད་སློབ་སྦྱོང་བ་སོང་རུང་ད་ག་ན་ཅིག་སོ་སོའི་ཁ་ཚབ་བཟང་ས་ཟེར་རྒྱུ་མིན་ཉེ་རང་ས་བཞི་ད་སོ་སོའི་སུ་ཟིག་ཡིན་ན་ཤ་ཚ་མཁན་གི་མྱི་མང་ང་ཟིག་གི་ངས་གི་དུ་སློབ་གཉེར་ནས་སོང་ཁྱེད་གི་དུ་སློབ་གཉེར་ནས་སོང་ཟེར་དུས་བཟོ་གི་སི་ར་ཐོན་དུས་སོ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 འི་གྲུབ་འབྲས་དུ་ནོམ་པ་གི་ཚུལ་དུ། ཁྱེར་ནས་ཡོང་ནུས་ད་ག་མྱི་མང་ཟིག་གི་དེ་རིགས་བལྟས་ཡོད་ནི་རེད། ད་ག་དུ་ཁྱེད་རྣམ་པ་ཅིག་གི་ཡིན་ན་མང་གི། དེ་རིམ་དེ་བསམ་བློ་བཏང་། ད་དེ་ལས་ཀྱང་རྡོག་རྡོག་གཅིག་པོ་ཐབས་ངོ་ཟེར་རྒྱུ། སོ་སོའི་མི་ཚེ་འདི་རྩ་ཆེན་པོ་རེད། སོ་སོའི་རྟེན་འདི་རྩ་ཆེན་པོ་རེད། སོ་སོའི་བདག་པོ་རང་རང་གཅིག་པོ་མ་གཏོགས་ཡོད་ནི་མ་རེད། རང་གི་རང་ཤ་ཚ་རང་གི་རང་འགན་འཁུར་ནི་འདང་ཡག་པ་ཟིག་རྒྱག་དགོས་ནི་རེད། ད་མྱི་ཟིག་གི་ཆུ་ཐོག་ཁྱིམ་ཟིག་ཤ་ཚ་ཟིག་རུང་རང་གི་རང་གི་ཡར་ནང་ཤ་ཚ་ཚ་ཚ་ཁ་ཉན་ནི་མ་རེད། ད་ཕལ་ཆེར་དུ་བཟི་བཞག་ན་ཆོག་ནི་རེད། ད་རང་གི་རང་གཅེས་རྒྱུ་ཧ་གོ་དགོས་ག་ད་གི་རང་གི་རང་གི་མི་ཚེ་དོན་དང་ལྡན་པ་ཟེར་རྒྱུ་ད་རང་གི་རང་གི་མི་ཚེ་ཕན་ཐོགས་རྒྱུ་ད་ཤིན་ཏུ་གལ་ཆེན་པོ་རེད། རང་གི་རང་གནོད་ཏག་ཏག་བྱས་ནི་རང་གི་རང་མྱི་ཟིག་མི་དགའ་ནི་ཟིག་རང་གི་རང་གི་མྱི་ཟིག་གི་ནང་མཐོང་མེད་ནི་ཟིག་རང་གི་རང་གི་མྱི་ཟིག་གི་མ་གནང་ཟ་ཧོང་སོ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 ་མ་གཅེས་དུས་ད་གི་འཇིག་རྟེན་ནས་སུ་ཟིག་གི་གཅེས་དགོས་ནི་རེད། ད་གཅེས་ནི་ཡོད་ནི་མ་རེད་ར། ད་གི་ཡིན་ད་མིན་གི་རང་གི་རང་གཅེས་ནི་རང་གི་རང་བདག་ཡེད་རྒྱུ་ད་ཤིན་ཏུ་གལ་ཆེན་པོ་རེད་བསམ་གི། རང་གི་རང་བདག་ཡེད་ནི་རང་གི་རང་འགན་ཟིག་འཁུར་དགོས་ན་སོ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 ་སྤྱོད་པ་བཟང་བོ་ཆགས་ནི་ད། སོ་སོ་ཕན་པ་ཟིག་དང་ཁོར་ཡུག་གི་མྱི་ཀུན་པོ། དགའ་རྒྱུ་ཟིག་དེ་དགའ་བ་ལ་བརྟེན་ནས་སོ་སོ་ཕན་པ་མང་འབྱུང་ནི་རེད་ར། དེ་བཞིན་དུ་སློབ་གཉེར་ཡིན་ནི་ད། ཐོས་བསམ་སློབ་གཉེར་ཡིན་ནི་ད་སོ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 ། གཅིག་ནས་རང་གི་ཤེས་རབ་རྒྱས་ནི་བླང་དོར་གི་བློ་མིག་རྒྱས་རྒྱུ་དང་། གཉིས་ནས་སོ་སོ་མྱི་སྤྱི་ཚོགས་གི་ནང་ཅིག་ཆེ་མཐོང་ཆགས་རྒྱུ། ད་ཆེན་པོ་དེ་དཔེ་མེད་གལ་ཆེན་པོ་རེད་བསམ། ད་ཆེ་མཐོང་ཆགས་རྒྱུ་ཟེར་ན་ད་དོན་དག་ཕལ་བ་ཟིག་ཡིན་ན་ཐང་ད། འུ་ཅག་དཔེ་ཟིག་བཀོད་ན་ར་འུ་ཅག་གིས་ད་ཕ་ཡུལ་གི་རྔ་བ་འདྲ་ཟིག་ག་ཅིག་ཆ་ཞོག་ལོ་10་ཐམ་པ་ཡར་ནང་ད་དེང་སང་གཉིས་ཀ་ཁོར་ཡུག་གི་འགྱུར་བ་ཆི་མོ་ཟིག་རེད། ད་གི་ཁྱེད་གཉིས་ཀྱིས་རིག་འདུག་རྒྱུ་ཟིག་རེད་ར། ལོ་50་ཐམ་པ་ཡར་ནང་འུ་ཅག་ཁོར་ཡུག་འདི་བ་ནི་བརྒྱ་ཆ་100་ཐམ་པ་འུ་ཅག་བྱུང་ཚར་ནི་རེད། འུ་ཅག་ངན་པ་ཟིག་ལས་གི་ད་གྲོང་ཡག་པ་ཟིག་ཟིག་བྱུང་ཚར་བསྡད་ནི་རེད། ད་དོ་ཞག་ཆི་མོ་ཟིག་རེད། 50་ཐམ་པའི་བྱུང་ཚར་ཟིག་གི་50་ཐམ་པའི་དགག་པ་རྒྱག་དོ་ནི་རེད་ར། ད་དངོས་ཡོད་གི་ཁོར་ཡུག་རེད་ད། ད་གི་ཆ་ག་དགའ་རུང་དེ་རེད། མ་དགའ་རུང་དེ་རེད། ད་ཁོར་ཡུག་གི་འགྱུར་བ་ཟེར་རྒྱུ་དེ་ལོ་རྒྱུས་གི་དེ་རེད་ཐོན་ཆེ་རུང་ནི་རེད། གནའ་ཟིག་ག་གི་ཆ་གི་ད་ཆི་ཟིག་ལས་རུང་སྐྱབས་སུ་མཆི་ཡིན་ཟིག་བརྒྱ་ཆ་100་ཐམ་པོ་བྱུང་ཚར་ཡི་དེ་རེད་བསྡད་ནི་རེད། གཅིག་རེད། དེའི་མི་ཚད་ཡི་གེ་ཟིག་གཅིག་གཅིག་ཤེས་ནི་ཟིག་འདུག་ཕལ་ཆེར་སྒོ་ཨ་ཁུ་ཟིག་ད་གྲྭ་ལོག་ཟིག་གཉིས་ཀ་གང་རུང་གི་ཆ་ཡོད་ནི་རེད། ཕལ་ཆེར་རེད་བ། ད་ཁུར་གཉིས་རེ་ཡོད་ན་ཐང་མ་གཏོགས་དེའི་རྒྱ་ཆེ་མི་མང་གི་ཐ་ན་ཡི་གེ་ཙམ་གི་འབྲི་ཀློག་ཙམ་ཤེས་ནི་མ་རེད། དེ་སོང་དུས་སྟོབས་ཀྱིས་གི་རང་བཞིན་གི་སྤྱི་ཚོགས་དེའི་ནང་ནས་ཨ་ཁུ་ཅག་ཅིག་ཤེས་ནོ་ཧ་གོ་ནོ། མཐོང་དང་ཆེ་མཐོང་འདྲ་བོ་རང་བཞིན་གི་ཙི་གེ་ཟིག་ཐོབ་ཡོད་དོ་ནོ་རང་བཞིན་གི་ལོག་དོ་ནི་རེད་ད། ནང་གཅིག་གི་མགོ་ནི་རེད། ཨོ། དེ་སོང་དུས་ད་རང་བཞིན་གི་དེ་ལོག་དོ་ནི་རེད་ར། ད་གི་ད་ལྟའི་དུས་འདྲ་ཟིག་ཡིན་ན་ད་ཁྱོན་ནས་དེ་མོ་ཟིག་མ་རེད། ད་གི་ཁྱེད་ཀྱི་ཁོར་ཡུག་ནས་འགྲོ་རུང་སྤྱིར་བཏང་སྟོབས་ཀྱིས་གི་བོད་གི་ས་ཆ་ནས་སྟོབས་ཀྱིས་གི་དེ་སོང་ན་འུ་ཅག་ཕ་ཡུལ་འདྲ་ཟིག་ན་སློབ་སྦྱོང་ཤེས་ཡོན་སློབ་སྦྱོང་གི་ཐོག་ནས་བཟང་གྲས་ཆེ་འགྱོ་ད། ད་ངན་པ་མཐར་ལྷུང་ཡང་མ་རེད། ད་འདྲ་མིན་འདྲ་མིན་འདྲ་མིན་འདྲ་འདྲ་ཟིག་རེད། ད་ཡོངས་གྲགས་གི་སློབ་གསོ་ཐོབ་ཚད་འདྲ་འགྲོ། རེད། ད་ད་གི་ཁྱེད་ཀྱི་དགོན་པའི་སྤྱི་ཚོགས་ན་ན་ཆུང་ཁྱེད་ཀྱི་སྐྱེས་ཕོ་མོ་གཉིས་ཀྱི་ཞི་ལུ་ཞི་མོ་གཉིས་ཀྱི་སློབ་སྦྱོང་ཡེད་གོ་ནི་རེད། ཞི་ལུ་ཞི་མོ་གཉིས་ཀྱི་ཤེས་ཡོན་སྦྱངས། རྒྱ་ཡིག་སྦྱངས། བོད་ཡིག་སྦྱངས། རྩིས་རིག་སྦྱངས། ཤེས་ཡོན་སྣ་ཚོགས་སུ་སྦྱངས་ནི་དེ་མོ་སོང་དུས་འུ་ཅག་རྩིབ་གི་ཁོར་ཡུག་གི་མྱི་འགྱུར་བ་འགྱོ་གོ་ནི་རེད། ད་ཧ་གོ་གི་བ། ད་ཅི་ཅི་ན་ཆུང་ཆ་ཡིན་ན་བསམ་བློ་བརྒྱ་ཆ་100་ཐམ་པ་བཏང་ཤེས་ནི་རེད་ར། ད་ཁོར་ཡུག་གི་འགྱུར་བ་འགྱོ་གོ་ནི་རེད། ཁོར་ཡུག་ག་འགྱུར་བ་འགྱོ་དུས་ད་གནའ་གི་ཆ་ག་ཆི་ཟིག་ཡིན་ན་བརྒྱ་ཆ་100་ཐམ་པ་སྐྱབས་སུ་མཆི་ཟེར་ནོ་ནང་བསྡད་བསྡད་དུས་ད་འདུག་རྒྱུ་ལས་སླ་བོ་རེད། སྐྱིད་པོ་རེད། ལོ་ལོ་ཡི་བསྡད་བསྡད་ན་ད་གང་ལྟར་བརྒྱ་ཆ་100་ཐམ་པའི་བྱང་ས་ཅིག་ཡོད་ཚད་པོ་གི་ཆ་བཞིན་ན་བསྡད་བསྡད་དུས་ད་རེད། ད་ཁོར་ཡུག་དེ་མོ་མ་རེད་ཟེར་ན། ཁོར་ཡུག་ན་མང་ཚོགས་ཀྱི་ནང་ཡིན་ན་སློབ་སྦྱོང་ཡར་རྒྱས་སོང་། བསམ་བློ་ཡར་རྒྱས་སོང་། ཤེས་རིག་ཡར་རྒྱས་འགྱོ་གི་ནི་རེད། ད་དགའ་འོས་པའི་དོན་དག་ཟིག་རེད་ར། ད་དགའ་འོས་པའི་དོན་དག་ཟིག་འདུག་འུ་ཅག་གིས་རབ་ཏུ་བྱུང་པ་ཟེར་རྒྱུ་སྤྱིར་ན་རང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 ་གི་མི་ཚེ་གི་དོན་དག་ཟིག་རེད། ད་བོད་རྒྱ་ཆེའི་མི་མང་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་པའི་རྒྱུ་མཚན་གྱིས་འུ་ཅག་གྲྭ་བ་ཟེར་དུས་ན་ད་རང་བཞིན་གྱི་ཅིག་ཡར་ཆེ་ས་ཟིག་ག་བརྩི་ནི་རེད་ད། རང་བཞིན་གྱི་ཡར་ཆེ་ས་ཟིག་ག་བརྩི་དུས་འུ་ཅག་ག་དེ་བརྩི་རིན་ཟིག་ཡོད་དགོས་ནི་རེད་ད། བརྩི་རིན་ཟིག་ཅིག་ཅི་ག་མེད་ད། ང་ཅག་ག་ཁྱེད་ཅག་གིས་བརྩི་དགོས་ཨ་མི་བརྩི་ཁྱེད་ཅག་བསྟན་བཤིག་ཅག་ག་ལྟ་ལོག་ཆ་ཟིག་དེ་ཁྲིམས་དེ་སུས་བཞག་ན་བ་ནི་རེད། ཡོན་ཏན་ཤེས་ཡོན་ཟིག་ཡིན་ན་ད་ཅག་གི་སློབ་སྦྱོང་འདྲ་མི་འདྲ་ཡིན་ན་ཡར་རྒྱས་སོང་། འུ་ཅག་གིས་ཁྱོད་ཟི་དུ་མི་ཤེས། ཀུན་སྤྱོད་ཟིག་ར་གཤིས་ཀ་ཟིག་གི་ཐོག་ནས་འགྲོ་ཁོ་ཚོ་ཅིག་རང་བཞིན་གི་ཅིག་དཔལ་ཡོན་གི་སྤྱི་ཚོགས་འདྲ་ཟིག་ཇེ་ལོག་ཇེ་ལོག་ཡིན། འུ་ཅག་ག་དྲག་རྩུབ་ཚིག་ངན་གདོང་རིས་འབའ་ཞིག་མི་མེད་ད། ད་ཁྱེད་ཅག་ངེད་ཅག་བརྩི་དགོས་ནི་རེད། ད་མ་བརྩི་དུས་ཨ་ད་ཁྱེད་ཅག་ག་ཏག་ཏག་ལྟ་བ་ཟིག་ལོག་གི་ཟིག་ན་དེའི་སྐད་ཆ་དེ་གི་ཅིག་བཤད་ནི་བ་ནི་མ་རེད་ཟིན། ང་ཚོས་ཁོ་ཚོའི་སྤྱི་ཚོགས་འདིའི་ནང་རང་བཞིན་གྱིས་ཆེ་མཐོང་ཡོད་པ་ཟིག་ཡོང་ན་རང་བཞིན་གྱིས་བརྩི་ནི་རེད་ད། ཡིན་ནའང་དེ་དད་པ་མེད་ནི་དང་མི་དགའ་ནི་དང་དེ་ཡོང་སྲིད་པ་རེད། དེ་ཆོས་ཉིད་ཟིག་རེད། ད་ཧ་ལས་དགོས་ནི་ཟིག་ཁྱོན་ནས་མ་རེད། ད་རང་དབང་ཟིག་རེད་ར། རེད་དེ། དད་པ་བྱེད་མཁན་གྱི་རྒྱ་ཆེའི་མི་མང་གི་རེ་བ་སྟོང་ཟད་དུ་མ་གཏོང་བ་ཟིག་ཡོང་དགོས་ན་འུ་ཅག་ཕྱོགས་ཀུན་ནས་སྤྱི་ཚོགས་འདིའི་ནང་ཆེ་མཐོང་ཡོད་ནི་ཟིག་དང་སྤྱི་ཚོགས་འདིའི་ནང་འོས་འདང་ཡོད་ནི་ཟིག་ཅིག་ཡོང་དགོས་ནི་རེད། དེ་རེད་སོང་དུས་ཀུན་པོའི་སློབ་སྦྱོང་བའི་ཤེས་རིག་ཡར་རྒྱས་སོང་དུས་འུ་ཅག་ག་དེ་མ་ནང་ལྷག་འདུག་ན་ཧ་གི་ཁྱོན་ནས་འགྲིག་གི་ཡོད་ནི་མ་རེད། དེ་རེད་སོང་ཙི་གི་སངས་རྒྱས་ཀྱི་བསྟན་པ་སྤྱི་རེ་ཆེ་ས་ནས་བྱེ་བྲག་གི་དགོན་པ་གཅིག་ག་འདང་རྒྱབ་རུང་མ་འོངས་པའི་སྤྱི་ཚོགས་ནང་ཡག་པ་ཟིག་འཚོ་བསམ་ན་མི་བསམ། མ་འོངས་པའི་སྤྱི་ཚོགས་ནང་དགོན་པ་དེ་འཕྲིན་ལས་ཇི་སྲིད་དུ་གནས་བསམ་ན་མི་བསམ། དེ་བསམ་བཞིན་དགོན་པའི་ནང་གི་གྲྭ་བ་ཤེས་ཡོན་སློབ་སྦྱོང་སྤྲད་རྒྱུ་ངེས་པར་དུ་ད་ལམ་མ་སོང་ཐབས་མེད་ཀྱི་གནས་ལུགས་ཡིན་ནི་རེད་ད། ཤེས་ཡོན་སློབ་སྦྱོང་སྤྲད་རྒྱུ་བཀག་བྱ་ཡིན་དུས་ན་བསམ་པ་ཆི་ཟིག་ཡིན་མི་ཤེས་ད། གང་ལྟར་དོན་གྱིས་དགོན་པའི་མདུན་ལམ་བཀག་ནི་ད་གཉིས་ཀ་ཆ་རེད། དེ་བཞིན་དུ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལྟ་བུ་ཟིག་ནི་མཁས་པ་སོ་སོའི་དགོངས་པ་བཀྲལ་ཚུལ་གྱི་ཆོས་བརྒྱུད་གྲུབ་མཐའ་མང་ང་ཡོད་ནི་རེད་ར། ད་རྙིང་མ་བ། ཇོ་ནང་བ། བཀའ་བརྒྱུད་པ། ས་སྐྱ་བ། དགེ་ལུགས་པ། གཡུང་དྲུང་བོན་ལ་སོགས་པ་མཐའ་ཡས་པ་ཡོད་ནི་རེད་ར། དེ་ཡོད་སོང་དུས་ཆོས་བརྒྱུད་གྲུབ་མཐའ་སོ་སོ་ཡང་ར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 ང་གི་རང་ལུགས་དྲི་མ་མེད་པ་འཛིན་འདོད་ན་སྔོན་གྱི་མཁས་པ་རྣམས་ཀྱིས་བརྩམས་བཞག་པའི་ལེགས་བཤད་བསྟན་བཅོས་དེ་དག་གི་དོན་གོ་དགོས་ནི་རེད་ར། ཁྱེད་རྣམ་པ་འདྲ་ཟིག་ན་དཔལ་རྒྱལ་བ་ཇོ་ནང་བའི་རང་ལུགས་ཡང་དག་པ་ཟིག་འཛིན་བསམ་དུས་སྔོན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་གིས་བརྩམས་བཞག་ནས་དཔེ་ཆ་གི་ནང་དོན་མི་གོ་བ་འཛིན་ལུགས་ཟིག་ཡོད་ནི་མ་རེད་ར། སྔོན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བརྩམས་བཞག་ནས་དཔེ་ཆ་གི་ནང་དོན་གོ། དེའི་བརྩམས་ཆོས་ཀྱི་ནང་དོན་དེ་ཇི་མ་ཇི་བཞིན་དུ་ཧ་གོ་བའི་ཤེས་རབ་རྒྱུད་ལ་སྐྱེས་ན་དེ་ལྟ་བ་དེ་འཛིན་དགོས་ནི་རེད། དེ་རེད་སོང་ཙི་གི་འུ་ཅག་གི་དགོན་པ་ཟིག་ཡིན་ན་སློབ་སྦྱོང་གི་ཐོག་ཤུགས་རྒྱག་ན་ཐོས་བསམ་སློབ་གཉེར་གལ་ཆེན་པོ་འཛིན་རྒྱུའི་ལམ་ཁ་ཁྱོན་ནས་ནོར་ཡོད་ནི་མ་རེད། ཁྱེད་ཅག་མི་སྒེར་རེ་རེ་གི་ངོས་ནས་ཡིན་རུང་སོ་སོའི་མི་ཚེ་འདི་སློབ་གཉེར་ཡེད་དགོས་བསམ་རྒྱུའི་ལྟ་བ་དེ་ཁྱོན་ནས་ནོར་ཡོད་ནི་མ་རེད་ཟེར་ན། དེ་གི་མ་ནོར་བའི་ལམ་འདི་ནས་ སོ་སོ་མི་ཚེ་དོན་སྙིང་ལྡན་པ་ཟིག་ཡོང་རྒྱུ། ཁྱེད་ཅག་གིས་ད་ཤུགས་རྒྱོབ། ད་ངི་ཁ་བརྡ་དེ་ཙམ་ཡིན་ཡ། ཁྱེད་རྣམ་པ་ཅིག་གིས་དྲི་བ་རེ་ཡོད་ན་དྲི་བ་གཅིག་གཉིས་རེ་ཁོད་ད། ད་གི་ང་ཡང་མི་ཐ་ན་གི་སྐད་ཚིག་ཚིག་སོང་ད། ཆུང་ཆུང་ཅག་དྲི་བ་ཡི་རྒྱུ། ཡ། བསྟན་པའི་དྲི་བ་ཅི་ལ་བསྟན་པ་དྲི་བ་མང་ཆེ་རེད། ད་ཡང་དགེ་རྒན་ཁ་ཉིན་གི་དྲི་བ་གི་འདི་ནི་འདྲི་ལ་མེད་གོ། ཁ་ཉིན་ད་དུ་ཙི་གེ་ཟིག་ཆེན་གོ། རྒན་གི་ཙི་གེ་ཟིག་ངའི་དྲི་བ་དུ་ཆེན་གོ་ནི་ངའི་ཁ་འདྲི་ར་ས་ཡི་མ་ཐུབ་ཟེར་ཡ། དེ་འདི། གཟབ་གཟབ་མ་ངག་ཟེར་གི་འཚོ་བ་དང་ཐོབ་ཐོབ་མང་བོའི་ནང་གྲོགས་སོ་སོ་ཀྱི་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ་ཅན་པོ་པ། དེ་གུང་ཐང་ཚང་གི་སློབ་གཉེར་བསླབ་བྱ་རེད། དེ་ཡིན་ཚུལ་གི་ད་ཐོག་དང་པོ་གི་རིག་གནས་གི་རྨང་གཞི་འཇོག་ནི་ཟིག་གི་དེ་ཆི་གེ་ནི་གོ་བ་བླངས་ན་བདེ་གི། གཅིག་གསོ་ཕར་ཟིག་གི་གོ་བ་བླངས་ན་བདེ་གི་ར་གི། ཡང་ན་ཆེན་གོ་ཁིར་གི་མདོ་སྔགས་ཀྱི་རིག་གནས་ཟིག་གི་ཡང་ཆེན་གོ་སློབ་གཉེར་ཡེད་ནི་ཟིག་འདི་ནི་ཁིར་གི་ཡང་གཅིག་གཞན་པ་ཆ་གི་ད་ཆི་ཟིག་གོ་ནི་ཟིག་གོ་ཕར་བ་ཡེད་ནི་ཐུབ་གོ་ནི་དེ་ཅང་པོ་དེ། ད་དེ་གཙོ་བོ་ད་ར་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་ནས་རྩ་བའི་འོག་ནས་ཡར་ཁ་མ་འཛིན་ཆེ་ཟིན་ར། ད་དེ་ད་གཅིག་ཟིག་བཟང་རབས་མིག་ཟིག་ཆེ་རབས་འཛིན་ནི་ཤེས་ཡོན་རང་རང་ཆེ་བ་བརྗོད་རྒྱུ་ཡོད་གི་རེད་ད། ད་གི་ཆེ་བ་བརྗོད་པ་ཙམ་གི་ཚིག་ག་ཉན་ནི་སློབ་སྦྱོང་གི་ཐང་ནས་གཙོ་ཕར་གོ་མ་ལྡོག་ཏུ་འཛིན་རེད་ཨ། དེ་འདྲ་ཟིན་ན་ད་རེད་ད་ངི་ལྟ་ཚུལ། གཙོ་ཕར་ཟེར་གི་འདུག་རྒྱུ་དེ་སྤྱིར་བཏང་ཁོར་ཡུག་རང་རང་གི་སྟེང་ནས་བཤད་དགོས་རྒྱུ་ཟིག་རེད་བསམ་གི། སངས་རྒྱས་ཀྱི་ཆོས་ད་དེ་བཞིན་དུ་རྩོམ་རིག་རྩིས་རིག་དེ་བཞིན་དུ་ད་བརྡ་སྤྲོད་ཀྱི་རིག་པ་ཟེར་ན་ཆོག་གི། སྒྲ་རིག་པ་ཟེར་ན་ཆོག་གི། འདི་ཐམས་ཅད་པོ་གཅིག་གཙོ་བོ་ཡིན་ནི་རེད། གཅིག་ཕལ་བ་ཡིན་ཟེར་གི་འདུག་རྒྱུ་དེ་ཡོངས་ཁྱབ་ཀྱི་སྟེང་ནས་བལྟས་སོང་ན་ཕལ་ཆེར་གྱི་དབྱེ་བ་འབྱེད་རྒྱུ་དཀའ་མོ་རེད་བསམ་གི། རེད། ད་གི་ཆ་གྲྭ་བ་ཟིག་གི་ངོས་ནས་བལྟས་ན་དེ་གཙོ་ཕར་གྱི་དབྱེ་བ་འབྱེད་རྒྱུ་ཏན་ཏན་ཡོད་གི་ད་ར། གྲྭ་བ་ཟིག་གི་ངོས་ནས་བལྟས་ན་སངས་རྒྱས་ཀྱི་ཆོས་ཡ་ཐོས་བསམ་སློབ་གཉེར་རེད་ཀྱི་གཙོ་བོ་ད། དེ་མིན་པའི་ཤེས་རིག་ཡོན་ཏན་ན་སྦྱང་རྒྱུ་ཕལ་བ། དེའི་ཚིག་གི་གཙོ་ཕར་ཟེར་གི་འདུག་རྒྱུ་དེ་ཁོར་ཡུག་རང་རང་ལྟ་ནས་བཤད་དགོས་རྒྱུ་ཟིག་རེད་བསམ། ཁྱོད་སྨན་གྱི་ལས་ཀ་སྦྱངས་ནས་སྨན་གྱི་ཆེད་ལས་བྱེད་མཁན་གྱི་མྱི་ཟིག་ཡིན་ན་ཁྱོད་གསོ་རིག་ག་སྦྱང་རྒྱུ་དེ་ཁྱེད་ཀྱི་མི་ཚེ་གི་ནང་གི་ལས་ཀ་དང་པོ་གཙོ་བོ་ད། ཤེས་ཡོན་གཞན་པ་ཐམས་ཅད་པོ་ཕལ་བ་རེད། དེ་སོང་ཙང་གི་གུང་ཐང་གི་འདི་ནས་རྩ་བ་བོར་ནས་ཡར་ཀ་མ་འཛིན་ཟེར་གི་འདུག་རྒྱུ་དེ་ང་ཚོ་རབ་བྱུང་པའི་སྡེ་ད་རབ་བྱུང་པའི་སློབ་གསོ་གི་ངོས་ནས་བལྟས་ཚིག་གི་སངས་རྒྱས་ཀྱི་ཆོས་ཡ་སློབ་རྒྱུ་དེ་གཙོ་བོ་ཡིན། གཞན་པ་ཐམས་ཅད་ད་སྦྱངས་ན་ཆོག་ད་ལྟ་ཡར་ཀ་ཡིན་ཕལ་བ་ཡིན། དེ་གི་ཆོས་གི་སློབ་སྦྱོང་རྒྱུ་དོར་ནས་གཞན་པ་ཟིག་ག་འབྱར་བསྡད་ན་རྩ་བ་བོར་ནས་ཡར་ཀ་འཛིན་པ་ཡིན། དེ་འུ་ཅག་གི་ངོས་ནས་བལྟས་ན་རེད་བསམ་འདུག་དེ་བཞིན་དུ་ད་རྨང་གཞི་གི་ངོས་ནས་བལྟས་སོང་ཙང་ལོ་ཆུང་ཆུང་གི་གནས་སྐབས། ལོ་ཆུང་ཆུང་གི་གནས་སྐབས་ལྟ་བུ་ཟིག་ན་ད་ཐང་ཐང་ཀློག་སློབ་པའི་གནས་སྐབས། དེ་ནས་ཡར་སོང་ན་ད་ཅིག་ད་བརྡ་སྤྲོད་ཅིག་གི་འགྲོ་རིམ་འདྲ་འདི་མོ་སྦྱང་དགོས་གནས་སྐབས་ལྟ་བུ་ཟིག་ན་དེའི་སྐབས་ཡང་ཁིར་གི་གང་ལ་སྦྱང་བྱ་དེ་གཙོ་བོ་བཟུང་ཚིག་གི་འགྲིག་གི་བསམ། གང་ལ་སྦྱང་བྱ་དེ་གཙོ་བོ་བཟུང་ཚིག་གི་དེ་སྦྱངས་འབྲས་དེ་ཡག་པ་ཟིག་ཡོང་གི་མ་གཏོགས་གང་ལ་སྦྱང་བྱ་དེ་ཡང་ཕལ་བ་བརྩིས་ན་གཞན་པ་ཟིག་ཡང་བསྡད་ན་མི་འགྲིག་གི་ར། དེ་ནས་ཡར་རིམ་པ་གཉིས་བརྒལ་ན་གི་ཅིག་ནང་ཆོས་སློབ་གཉེར་ཡེད་གོ་ནས་གནས་སྐབས། གཅིག་ཟིག་རིག་གནས་ཕུན་སུམ་ཚོགས་པ་ཡིན་ན་མིག་ཟིག་ཕུན་སུམ་ཚོགས་པ་ཡིན་ནི་རེད། དེ་ཙམ་གི་ཁ་མ་རྒྱུག་ག་རྩ་བ་དང་ཡར་ཀ་གཉིས་ཀ་མ་དོར་དག་སོང་ནི་ར། དེ་ང་ཅག་གི་མི་ཚེ་གི་ནང་ཆི་ཟིག་དགོས་ནི་རེད་གོ། བླང་བྱ་ཡོད་ནི་གི་སློབ་སྦྱོང་གི་ཐབས་ཀྱི་སྡོམ་ཚིག་ཟིག་རེད་བསམ་གི། དེ་འདི་ག་ད་སྤྱིར་བཏང་འདྲ་ཟིན་ཚིག་གི་ངས་ལྟ་བུ་ཟིག་མཚོན་ཚིག་གི་ཁུར་གི་ཐོག་དང་པོ་གི་དཔེ་ཆ་གི་ཆང་གི་བསྡུས་གྲྭ་ར་དེ་མོ་གི་ཚད་མ་གི་ཆང་གི་རྨང་གཞི་འཇོག་ནི་ཡོང་ནི་ཟིག་རེད། ད་གི་དེ་དུས་ད་ཁོར་ཡུག་འདི་ལྟ་བུ་ཟིག་མཚོན་ཚིག་གི་ཅིག་སྙན་ངག་གི་ཆང་གི་དཔེ་ཁྲིད་ཟེར་ན་ཆོག་གི། ལོ་རྒྱུས་གི་དཔེ་ཁྲིད་ཟེར་ན་ཆོག་གི། ཡང་ན་བརྡ་སྤྲོད་ལ་སོགས་པའི་མང་མང་ཟིག་ཡོད་གི་ར་གི། དེའི་སྟེང་ད་དུ་ང་རང་གི་ལྟ་ཚུལ་ཟིག་དེ་མོ་ཟིག་གི། ཨོ་ད་རེས་ད་ཞིག་གི་དགེ་རྒན་རྩ་ཟིག་ཐོན་ཆོག་གི། དེ་ད་ཞིག་གི་གོ་སྐབས་དམ་འཛིན་ཟེར་ནི་འདིའི་དཔེ་ཁྲིད་ད་ཟིག་ཡིན་ད་མིན་ད་འཇོག་དགོས་གི་བསམ་དུས་ངས་རང་གི་ཆང་གི་ཐོག་དང་པོ་གི་དམིགས་བྱ་དེ་ཙི་གེ་ཟིག་ཆང་གི་ཆི་ཟིག་ནི་རེད་གོ། ཡང་ཙི་གེ་ཟིག་ཤིག་འདྲ་འདྲ་ཇེ་ཆུང་བ་འབུ་ཆོར་ནི་དེ་མོ་ཟིག་གི་ཚོར་བ་ཟིག་གི་ར་གི། དེ་ཅིག་ཆི་ཟིག་ནི་ཧྲ་གི་ཟིག་ད་ལྟ་བཤད་མི་ཤེས་གི་ར། སྤྱིར་བཏང་མྱི་སྒེར་རེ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 ་གི་དེ་རེད། འདང་རྒྱག་རྒྱུ་ཟིག་རེད་ད། ཐམ་གི་གང་ལྟར་སློབ་གཉེར་སྡོམ་ཚིག་གི་ནང་དོན་དེ་མོ་ཟིག་རེད་ད། དེ་གུང་ཐང་རིན་པོ་ཆེ་གི་སློབ་གཉེར་གི་ལྟ་བ་རེད། དེ་སྐྱེས་བུ་སྒེར་ཟིག་གི་གསུང་ཚུལ་རེད་ར། དེ་གི་ད་དེ་བདེན་པ་རེད་ན་མ་རེད་ཁྱོས་ཞིབ་འཇུག་བྱེད་རྒྱུ་རེད། ཁྱོས་དེ་བདེན་པ་རེད་ཡ། ཨོ་དེ་དངོས་གནས་དྲང་ནས་སློབ་གཉེར་གི་ཐད་ད་སྡོམ་ཚིག་ཡག་པ་ཟིག་རེད། དེ་གཙོ་ཕལ་དུ་དེ་རིགས་གོ་ལྡོག་མི་ཉན་གི་མ། རང་རང་གི་གཙོ་བོ་སྦྱང་རྒྱུ་དེ་གི་ཐོག་ཉམས་ཆག་ག་སོང་ཚིག་གི་སོ་སོ་སློབ་གཉེར་གི་ཐོག་གནོད་གི་བསམ་ནི་ཁྱོའི་བསམ་པའི་ནང་དེའི་སློབ་གཉེར་གི་བསླབ་བྱའི་ནང་གི་གསུང་ཚུལ་དེ་དངོས་ཡོད་གནས་ཚུལ་ཟིག་རེད། ཁྱེད་ཀྱི་ཕན་པ་ཟིག་རེད་བསམ་ནི་ཁྱོས་ཐག་བཅད་ན། ཁྱད་མཚར་ཕྱིན་ཏན་ཏན་ཁྱོད་ཡང་བསམ་བློའི་ཐོག་འགྱུར་བ་གཞན་པ་འགྱོ་རྒྱུ་རེད་ར། ཡང་ཁྱོད་ཁྱེད་ཀྱི་སློབ་གཉེར་གྱི་ལྟ་བ་དེ་དང་མ་འདྲ་ནས་ལྟ་ཚུལ་གཞན་པ་སེམས་མ་ཡོང་ཚུལ་གི་ཡང་དེ་ཆོའི་དོན་དག་ཟིག་རེད་ར། དེ་སོང་ཚུལ་གི་གང་ལྟར་སློབ་གཉེར་གྱི་བསླབ་བྱའི་ནང་གི་གསུང་ཚུལ་ད་དེ་མོ་ཟིག་རེད། ད་གི་ད་དེ་ཡང་དག་པ་ཡིན་མིན་ཁྱོད་ག་ལེ་ཞིབ་འཇུག་ཡེད་ཚུལ་གི་ད་གི་ཁྱེད་ཀྱི་སེམས་ནང་རྙེད་པའི་སྡོམ་ཚིག་དང་གྲུབ་དོན་དེ་ཁྱོད་སློབ་སྦྱོང་གི་ཐོག་ཤུགས་རྐྱེན་ཐེབས་ནི་རེད། དེ་ཡིན་གྱི་རེད་བསམ། ངས་དྲན་གི་ར། ཡ་ཡ་ཡ། ད་ག་སྤྱིར་བཏང་གི་ད་ཅི་ཡིན་ཟེར་གི་ན་ང་ཚོས་སློབ་སྦྱོང་བྱེད་དུས་ན་ཆི་ཟིག་རེད་ཟེར་གི་མཐར་ཐུག་གི་གྲུབ་འབྲས་དེ་ད་སོ་སོ་ཟེར་གི་ན་མྱི་ཡག་པ་ཟིག་ཡོང་རྒྱུ་དེ་ད་གཙོ་བོ་ཟེར་གི་ན་དེ་རེད་ཟེར་བཤད་གོ་གི། དོན་དུ་ན་ཆི་ཟིག་རེད་དེ་ཅི་ནང་ཆོས་ཟེར་གི་ན་སློབ་སྦྱོང་བྱེད་མཁན་གི་ད་གྲྭ་ཡི་སྡེ་ཁག་ནས་མང་བ་ཟིག་གི་ཆི་ཟིག་རེད་ཟེར་དུས། ད་དེ་རིང་ཁ་སང་ཅིག་འཇང་དགུན་ཆོས་ཚོགས་ས་ཟེར་ན་ཆོག་གི། ཡང་ན་ཅིག་ཆི་ཟིག་དགོན་པ་སོ་སོའི་ནང་ནས་ཅིག་སློབ་གཉེར་བྱས་ནས་ད་ཁུར་གི་ཅིག་ཆོས་ར་ད་དེ་མོ་ལྟ་བུ་ན་ཆོག་གི། ད་མང་བ་ཟིག་ཆི་ཟིག་རེད་ཟེར་དུས་ཅིག་རྩོད་པ་བྱས་ནས་གི་སོ་སོ་ཟེར་གི་ན་གཅིག་གཅིག་ལ་ཅིག་བཟོ་ལྟ་བཀྲ་རྒྱུ་ད་ཡང་ན་ཅིག་ཆི་ཟིག་སྒེར་ཕན་གི་ད་འདི་མོ་གི་ཟེར་གི་ན་རྣམ་འགྱུར་མང་བ་ཟིག་ཟེར་གི་ན་ཡོང་གི་ནས་ཅིག་གནས་ཚུལ་དེ་མོ་བཟོ་གི། ད་གི་གནས་ཚུལ་དེ་དེ་དེ་ཁྱེད་རང་ད་ཆི་ཟིག་རེད་ཟེར་དུས་ད་སྤྱི་ཚོགས་གང་ཟེར་གི་ན་མི་མང་བ་ཟིག་གི་སེམས་ན་སྣང་བརྙན་ན་ཟེར་གི་ན་བག་ཆགས་ངན་པ་ཐེབས་ཁྱེད་རང་འདོན་ད་དེ་རིང་ཁ་སང་ད་ལ་ཟེར་ན་ཅིག་སློབ་སྦྱོང་བྱེད་མཁན་གི་ཟེར་གི་ན་ད་ཆི་ཟིག་གི་མི་མང་མི་སྣ་མང་བ་ཟིག་གི་སེམས་ན་བག་ཆགས་ངན་པ་དེ་ཟེར་གི་ན་བསྐྲུན་ནས་སྟབས་ཀྱིས་སློབ་སྦྱོང་དེ་ཟེར་གི་ན་ཅིག་མོས་པ་མེད་ནི་དེ་སུན་སྣང་མེད་ནི་ད་འདི་མོ་གི་ཟེར་གི་ན་གནས་ཚུལ་མང་བ་ཡོང་གི་གི། ད་འདི་ཟེར་གི་ན་ཅིག་ཆི་ཟིག་གི་ན་ད་ལྟ་གི་ཅིག་རྩོད་པའི་སྐད་ད་ད་དེའི་སྐབས་ཟེར་གི་ན་ཅིག་རབ་བྱུང་སྡེ་ཁག་མང་ཟེར་གི་ད་ལྟ་ངས་ཟེར་རྒྱུ་ཅིག་བཟོ་ལྟ་བཀྲ་རྒྱུ་ད་ཡང་ན་ཅིག་སྒེར་ཕན་གི་ཡིན་ཟེར་གི་ན་འདི་མོ་གི་ཕྱོགས་ཅིག་མང་ཟེར་གི་འཁོར་གོ་ནི་དེ་ད་ཕྱིས་སུ་ཟེར་གི་ན་དེ་དེའི་སྣང་བརྙན་དེ་ལྡོག་དགོས་ན་ཐབས་གང་ར་ཟིག་ག་དེ་འདི་ལྡོག་དགོས་གི་ཟེར་གི་ན། ད་ངས་བལྟས་ན་དེ་ཐམས་ཅད་པོ་མྱི་ཟིག་གི་མི་ཚེ་ནང་འགལ་བ་ལྟག་སྤྲོད་ཁྱོན་ནས་མ་རེད། སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱས་པ་ལ་བརྟེན་ནས། ཙི་གེ་ཟིག་ད། སོ་སོ་རང་གིས་ཚོར་བ་དང་མི་ཚོར་བའི་ངང་ནས། མྱི་ཟིག་གི་སེམས་ཙི་གེ་ཟིག་ཇེ་ཡག་ག་འགྱོ་རྒྱུ་དང་ཞིབ་དཔྱོད་ཇེ་ཡག་ག་འགྱོ་རྒྱུ། བརྒྱ་ཆ་100་ཐམ་པ་ཡོང་རྒྱུ་དཀའ་ནི་རེད་མ་གཏོགས་ཕལ་མོ་ཆེ་ཟིག་ག་ཤུགས་རྐྱེན་ཐེབས་གི་ཡོད་ནི་རེད་དོ། ཐ་ན་གི་ཅིག་གི་གྲྭ་ལོག་ཟིག་ད་སྤྱིར་བཏང་གི་རྒད་པོ་ཟིག་གཉིས་ཀྱིས། ལུག་ཟིག་བཤའ་དགོས་ན། ལག་ཐེབས་མི་ཐེབས་ད་དེ་ཤ་གི་ནུས་མི་ནུས་གི་ཐོག་ཁྱད་པར་ཆེན་པོ་ཡོད་གི་ཟེར་བ་གི་ད་མྱོང་ཐོག་གི་བཤད་ནི་སྐད་ཆ་ཟིག་རེད། སེམས་ཅན་ཟིག་ག་འཚེ་བ་ཡེད་དགོས་ན། ད་རེས་སོང་ཙི་གི་གྲྭ་བ་ཟིག་ཡིས་དེའི་སྟེང་ནས་ནང་ཆོས་གི་སློབ་སྦྱོང་ཟིག་ན་སོ་སོའི་བསམ་པ་བཟང་བོ་དང་འདིའི་ཐོག་ག་སོ་སོ་རང་གི་ད་མྱོང་ཚོར་ཐོན་གི་འདུག་རྒྱུ་དེ་མོ་གི་གྲུབ་འབྲས་དམིགས་བསལ་བ་དེ་མོ་ཟིག་ཡོད་དཀའ་མོ་ཡིན་ན་གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་ཕན་པ་ཟིག་ཡོང་གི་ཡོད་ནི་རེད་ར། དེ་བཞིན་དུ་སློབ་སྦྱོང་གི་ནང་ན་རྩོད་པའི་གཉིས་ཀ་ད་རྩོད་པ་ཟེར་རྒྱུ་དེ་ཁོ་རིགས་ལམ་གི་བསྡུར་ཞིབ་ཟིག་རེད་ར། ད་རྩོད་པ་ཟེར་རྒྱུ་དེ་གཅིག་ན་རིགས་ལམ་གི་བརྗེ་རེས་ཟིག་རེད། ངས་ཤེས་ནོ་ད་ཁྱོས་ཤེས་ནོ་གཉིས་བར་བརྗེ་རེས་ཡིན་ནི་དེའི་བར་ནས་བློ་གྲོས་རྩལ་སྐྱེད་ཟིག་རེད་གཅིག་ནས། གཉིས་ནས་དེའི་ཟུར་ནས་དེ་ཙིག་གི་ཟིག་བསྡུར་ཞིབ་དང་འགྲན་རྩོད་ཀྱི་ཆ་ཙིག་གི་ཟིག་ཡོད་ནི་རེད་ར། འགྲན་རྩོད་ཀྱི་ཆ་ཙིག་གི་ཟིག་ཡོད་པ་དེ་ཏན་ཏན་བདེན་པ་རེད། རེད་དེ་འགྲན་རྩོད་ཀྱི་ཆ་དེ་ཙམ་ཡོད་པ་ཙམ་གྱིས་རྩོད་པའི་སློབ་སྦྱོང་འདི་དགོས་པ་མེད་གི་ཟེར་ནི་ཡིན་ན་ར། དེ་ན་གི་ཅིག་གི་དཔེ་ཟིག་འཇོག་ཡ། འཛམ་བུ་གླིང་གི་སྟེང་གི་སློབ་གྲྭ་ཆེན་པོ་དང་གཞན་པའི་ཤེས་རིག་གི་ཐོག་གི་ཅིག་འདང་རྒྱབ། འགྲན་རྩོད་ཁྱོན་ནས་མེད་ནི་སློབ་སྦྱོང་ཟིག་འཛམ་གླིང་ཡུལ་ཚོ་གང་ན་ཡོད་གི་ཡ། ཧར་ཝརཌ་སློབ་གྲྭ་ཆེན་པོའི་ནང་ནས་སོང་ནས་རྒྱུགས་སྤྲད་ན་འཛིན་གྲྭ་གི་བར་གཅིག་གི་གཅིག་བར་འགྲན་རྩོད་ཡོད་ནི་རེད་ན་ཡོད་ནི་མ་རེད། ང་ནི་ནང་ནས་དང་པོ་ཟིག་ཨེ་ཆགས་ག་བསམ་རྒྱུ། དེ་མི་གི་ལྷན་སྐྱེས་ཀྱི་ནང་ནས་ཀུན་པོ་ཡོད་རྒྱུ་ཟིག་རེད་ར། དེའི་མི་ཚད། རྒྱུགས་ཀྱི་སྟེང་གི་འགྲན་རྩོད་དེ་ཙམ་ཤུགས་ཆེ་སོང་ནོ་སློབ་སྦྱོང་གི་ཐོག་གནོད་པ་ཡོང་མཁན་ནི་གནས་ཚུལ་ཡང་ཡོད་གོ་ནི་རེད། རེད་དེ། དེ་ཙམ་རྒྱུ་མཚན་དུ་བྱས་ནས་ཡ་ད་རྒྱུགས་སྤྲོད་འདིའི་ནང་འགྲན་རྩོད་ཡོད་གི་ར། རྒྱུགས་སྤྲོད་འདིའི་ནང་འདྲ་མི་འདྲ་བསམ་བློ་མ་དག་པ་འདྲ་མི་འདྲ་ཡོང་གི། ད་རྒྱུགས་སྤྲོད་ཀྱི་ལམ་ལུགས་འདི་གི་ཅིག་མེད་ནི་ཡིན་འཇོག་ཟེར་ནི་ཟིག་སློབ་གྲྭ་སྡེ་ཁག་ཟིག་ཁྱོན་ནས་ཡོད་ནི་མ་རེད་ར། དཔེ་དེ་བཞིན་དུ། རྩོད་པའི་གནས་སྐབས་ན་ཡང་དེ་འདྲའི་གི་འགྲན་རྩོད་ཀྱི་ཆ་དེ་རིགས་གནས་ནི་རེད་ཟེར་ན། འགྲན་རྩོད་ཀྱི་ཆ་གནས་ནི་རེད་ད། དེའི་འགྲན་རྩོད་ཀྱི་ཆ་དག་གནས་པ་ཙམ་གྱིས་རྩོད་པའི་སློབ་སྦྱོང་འདི་གི་ད་སྣང་བརྙན་སྡུག་པོ་ཆགས་འཇོག་གི་ཟེར་ན་དེ། དེ་རིགས་བཤད་ནི་ཡོད་གི། ད་ངས་བལྟས་ན་དེ་ཅུང་ཟད་ཆ་མ་ཚང་བའི་བསམ་ཚུལ་ཟིག་ཡོང་གི་བསམ་འདུག། གང་རེད་ཟེར་ན་ད། རྩོད་པའི་གནས་སྐབས་རྦད་དེ་བྱང་ཆུབ་ཀྱི་སེམས་རྐྱང་རྐྱང་གི་དེ་མོ་ཟིག་རྩོད་དགོས་གི། ད་དེ་མོ་ཟིག་མ་རྩོད་དུས་སྤྱིར་བཏང་དོན་དག་ཟིག་གཅིག་གཅིག་ག་མེད་གི། དེ་མོ་ཟེར་ཁ་ཡིན་ན་ཟེར་དགོས་ར། ད་དོན་ན་རྩོད་པ་མི་དགོས་གི་ཟེར་ན་ད་ཆ་རེད། རྩོད་པ་བྱེད་མཁན་གི་ཅིག་གི་སོ་སོའི་སྐྱེ་བོ་རང་ག་བ་ཏག་ཏག་རེད། དེའི་སློབ་སྦྱོང་གི་གོ་རིམ་གི་ནང་རིགས་ལམ་གི་བརྗེ་རེས་གི་ནང་མཚམས་མཚམས་མ་བསྡུར་ཞིབ་གི་ཆ་དང་འགྲན་རྩོད་གི་ཆ་རང་ཤུགས་གི་ཕྲན་བུ་ཕྲན་བུ་ཟིག་ཡོང་རྒྱུ་ཟིག་རེད་ར། རེད་དེ་དེའི་ཟུར་ནས་གི་ཅིག་འདང་རྒྱག་དགོས་ས་ཟིག། ཡ་བདེན་གི། རྩོད་པའི་གནས་སྐབས་ཀུན་སློང་དེ་མོ་ད་སྐབས་དང་སྐབས་སུ་དེ་རིགས་མངོན་དུ་གྱུར་གི་ད། རྩོད་པའི་སློབ་སྦྱོང་འདི་གི་སོ་སོའི་ནང་པའི་ཆོས་ཡ་སློབ་སྦྱོང་ཡིན་ནི་གི་སློབ་སྦྱོང་ཡར་རྒྱས་གཏོང་གི་ཨེ་ཡོད། དེ་བསམ་བློ་གཏང་དགོས་ས་ཟེར། སློབ་སྦྱོང་ང་ཕན་གི་ཨེ་ཡོད་གི། ད་རྩོད་པའི་གནས་སྐབས་ཀུན་སློང་མ་དག་པ་ད་ད་གང་ལྟར་དེ་འདྲའི་ཏན་ཏན་ཡོང་སྲིད་གི་རེད། སྐབས་དང་སྐབས་སུ་ར། ཡོང་སྲིད་གི་རེད་དེ་རྩོད་པའི་གི་ཐབས་འདིས་མྱི་གི་སློབ་སྦྱོང་ཡར་རྒྱས་གཏང་ཐུབ་གི་ཡོད་གི་ན་མེད་གི། དེ་ཡིན་དང་མིན་གི་བསམ་བློ་གཏང་དགོས་རྒྱུ་ཟིག་རེད་བསམ་གི། མྱི་གི་ཤེས་རབ་ཡར་རྒྱས་གཏང་ཐུབ་གི་ཡོད་གི། སློབ་སྦྱོང་ཡར་རྒྱས་གཏང་ཐུབ་གི་ཡོད་གི། དེ་གཏང་ཐུབ་གི་ཡོད་དུས་རྩོད་པ་དེ་ཁུར་གི་སློབ་སྦྱོང་གི་ཐབས་ཟིག་ཡིན་པའི་ཐོག་ནས་ཁུར་གི་དགོས་པ་འགྲུབ་བསྡད་ཡོད་ནི་རེད། རེད་དེ། རྩོད་པ་ཟེར་གི་འདུག་རྒྱུ་དེ་ནང་ཆོས་ཀྱི་སློབ་སྦྱོང་གི་ཆ་ཚང་མ་རེད། དེའི་ནང་གི་ཆ་ཤས་ཁུར་ཟེར། སློབ་སྦྱོང་གི་ཐབས་ཟིག་ཡིན་པའི་ཐོག་ནས་སློབ་སྦྱོང་ཡར་རྒྱས་གཏང་ཐུབ་ཞོར་དུ་རྩོད་པ་ཁུར་གི་དགོས་པ་དག་གི་འགྲོ་གི་བསམ་གི། དེ་བརྟེན་ནས་ད་ དེའི་སློབ་སྦྱོང་གི་ཐབས་དེ་ལ་བརྟེན་ནས། ད་ཅིག་ཤེས་རྟོགས་ཡར་རྒྱས་སོང་བ་ཀ་ཤེས་རབ་ཡར་རྒྱས། ད་ཤེས་རབ་ཡར་རྒྱས་སོང་ནོ་ཤེས་རབ་དེ་མིའི་གཤིས་ཀ་བཟང་བོའི་ཐོག་ཡར་ར་སྨིན་རྗེས་འུ་ཅག་གིས་གོམ་གང་མདུན་སྤོས་གི་ཤུགས་རྒྱག་དགོས་རྒྱུ་ཟིག་རེད། ད་སྐྱེ་བོ་སྒེར་རེ་རེ་གི་དེ་རིགས་ཤུགས་རྒྱག་དགོས་རྒྱུ་ཟིག་རེད། ད་དཔེ་འཇོག་ཁ་ཡིན་ན། འུ་ཅག་འཇང་དགུན་ཆོས་ཟིག་ད་ལོ་འཚོགས་གི་ཡོད་ཀ་ཅི་ར། འཇང་དགུན་ཆོས་ཟིག་ད་དཔེར་ན་ང་དམ་བཅའ་བཞག་བཞག་ན་ང་དམ་བཅའ་ཡག་པ་ཟིག་ཨེ་ཟིན་ན་བསམ་གྱི་ར། དཔེ་འཇོག་ཁ་ཡིན་ན་གཞན་པ་ཟིག་ང་འདི་རིགས་བཏང་འོང་ན་ང་དམ་བཅའ་ཡག་པ་ཟིག་ཨེ་ཟིན་ན། ཡ་དོ་དགོང་འདི་སྟག་སར་བསྡད་ཅག་ན་ང་སྟག་སར་བཏང་ནོ་ན་ང་དེ་སྟག་སར་ཡག་པ་ཟིག་ཨེ་མཐོང་ང་། ད་ཏན་ཏན་བསམ་གྱི་རེད་བསམ་འདུག་ད་དེ་ཙམ་འགྲན་རྩོད་སྤྲད་ན་མ་རེད་ཡོད་ཀ། ད་ཕ་རོལ་རུ་སྟག་སར་ཡག་པ་ཟིག་ཨེ་མཐོང་ཟེར་གི་འདུག་རྒྱུ་ད་ངའི་རིགས་ལམ་གི་ཕ་རོལ་རུ་དམ་བཅའ་སུན་འབྱིན་ན་ཕ་རོལ་རུ་དམ་བཅའ་ཚར་བཅད་རྒྱུ་ད་རེད་ཡ། རིགས་ལམ་གི་མཛེས་སྡུག་ཟེར་གི་འདུག་རྒྱུ་ད་ཆི་མོ་ཟིག་རེད་ཟེར་ན། མྱི་ཟིག་གི་ཅིག་ཅིག་ཅིག་ཟིག་ཡིན་ཟིག་ཁས་བླངས་བསྡད་ནི་རེད་ར། དེ་གི་ཆ་གིས་གདོང་བོ་ནི་མ་རེད། རྙོག་བོ་ནི་མ་རེད། ཁྱོད་ཙི་ཡོད་ནི་མ་རེད། རིགས་པ་འབའ་ཞིག་གི་བར་ནས་བཞག་ན་བར་ཟིག་ག་ཁུ་ཏུ་མིན་ཟེར་རྒྱུ་ཟིག་ག་གཏུག་བཞག་ནི་རེད། རིགས་པ་གི་མཛེས་སྡུག་ཟེར་རྒྱུ་དེ་རིགས་ངོམ་དགོས་རྒྱུ་ཟིག་རེད་བསམ་འདུག་དེ་རིགས་སོང་ན་དེ་ཕ་རོལ་ཚར་གཅོད་འདོད་ཟེར་ན་ཆོག་གི། གང་ལྟར་རྩོད་པའི་གནས་སྐབས་ཁིར་གི་རིགས་པ་དང་ཁིར་གི་བསམ་བློ་བཏང་ནོ་དེ་ཡང་དག་པ་ཟིག་ཡིན་པ་དེ་ཁིར་གི་མང་བོ་གཅིག་ནས་རྩོད་པའི་བསྡུར་ཞིབ་ཀྱི་ཁྲོད་ནས་དཔང་རྟགས་ཡེད་རྒྱུ་དེ་སྤྲོ་བ་སུ་ཡིན་ན་ཡོད་ནི་རེད་བསམ་འདུག་ང་བལྟས་ན། རེད་དེ། དེ་ཙམ་ཡོད་གི། ད་རྩོད་པའི་གནས་སྐབས་ཡིན་ན་ཕ་རོལ་ཚར་གཅོད་འདོད་ཡོད་གི། ཅིག་ཟིག་ཡོད་གི། དེའི་སློབ་སྦྱོང་དེ་དགོས་པ་མེད་གི་ཟེར་མཁན་གི་རྣམ་པས། སློབ་གྲྭ་ཆེན་པོ་དང་འཇིག་རྟེན་གི་སློབ་གསོ་གི་ནང་ཡང་སོང་ནས་ཞིབ་འཇུག་གི་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། འགྲན་རྩོད་ཁྱོན་ནས་མི་གནས་ནས་ང་ལས་གཞན་རྒྱལ་ན་བསམ་ནས། ང་སློབ་སྦྱོང་གི་ཁྲོད་ནས་རྒྱལ་ཕམ་ཆི་ཟིག་ཡོད་ན་དེ་དང་དོད་གཅིག་གཅིག་ག་མེད་ནས། འདི་མོ་གི་སློབ་གསོ་ཟིག་འཛམ་གླིང་གི་སློབ་གསོ་གི་ནང་ན་ཡོད་གི་ན་མེད་གི་ག་དེ་དེ་རིགས་ཞིབ་འཇུག་ཟིག་ཙིག་དཔེ་མེད་གལ་ཆེན་པོ་རེད། དེ་གི་རྩོད་པ་ལྟ་བུ་ཟིག་ན་རྩོད་པའི་སློབ་སྦྱོང་གི་ཐབས་འདིའི་ནང་སྐྱོན་ཆ་དང་གནད་དོན་བརྒྱ་ཆ་100་ཡོད་གི། ངི་མེད་གི་ཟེར་ནི་མིན། ད་ཞིབ་ཕྲ་ནས་འདི་རིགས་དང་དབྱེ་བ་ཡིན་ན་ཡོད་གི། ད་ནང་ཆོས་སློབ་སྦྱོང་གི་ཐབས་གི་ཐད་ནས་རྩོད་པ་དང་སློབ་སྦྱོང་གི་ཐབས་དགའ་ཟིག་རེད་བསམ་གི། ད་དེ་དྲི་བ་དེ་ང་མང་འཕྲད་གི་འདུག་ད་མང་ཆེ་བ་ཟིག་གི་དེ་མི་ཟེར་གི། ད་དེ་སྐབས་བ་ཅིག་འདྲ་མི་འདྲ་ཡོང་གི་དེ་རིགས་ཟེར་གི་འདུག་གི། ད་ཕྱོགས་གཅིག་ནས་འདི་རིགས་འདང་རྒྱག་དགོས་གི་ད། ཡ་དེ་ཡ་དེ་མོ་ཟིག་ག་ལོག་གོ་ན་ཁྱོད་ལོག་ག་མ་བཅུག་ན་ཨ་བ་གི། ད་མྱི་ཟིག་གི་ཡིན་ན། འཇིག་རྟེན་ན་འདི་མོ་གི་དཔེ་ཟིག་ཡོད་ནི་རེད། སྔ་ན་གི་ཅིག་གི། ད་དེང་སང་གི་མྱི་ཁ་ཚོན་བོ་རྫུན་བཤད་གི། ད་དེང་སང་གི་མྱི་ཁ་ཚོན་བོ་རྫུན་པ་ལོག་འདུག་གི། ད་ཁོས་ཡ་རྫུན་མ་བཤད་ནི་མ་གི་ཟིག་གི། ད་རྒྱུ་མཚན་མ་རེད་ཟེར་ནི་རེད། ད་ཕག་མོ་བཀྲ་ཤིས་ཚིག་བཟོ་ནི་རེད། ཧག་ཅག་པ་ཟ་ནོ་རེད་ཟེར་ནི་རེད་ད། ད་དེ་ཡིན་དུས་རྒྱ་བོད་གི་མི་རིགས་གི་བར་གི་མི་རིགས་གི་ཆགས་སྡང་ཟིག་གི་བཤད་གོ་ནི་རེད་བོ། ཧག་ཅག་པ་ཟ་ནོ་རེད་ཟེར་ནི་རེད། ཧག་ཅག་པ་ཟ་གི་ཟེར་ནི་མྱི་གི་ཅག་པ་ཟ་ཟེར་རྒྱུ་མཚན་ཅི་ག་མེད་གི་ཟེར་ནི་རེད། འཇིག་རྟེན་ན་དེ་མོ་ཡོད་ནི་རེད་ར། རེད་དེ་རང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 ་གི་སློབ་སྦྱོང་གི་ཁོར་ཡུག་ད་དེ་མོ་ཟིག་ག་མི་ལོག་ཐལ་བ་སོ་སོ་ཤུགས་རྒྱབ་ན་དེ་ཤུགས་རྒྱག་རྒྱུ་ཡོད་རྒྱུ་རེད་བསམ་འདུག་སོ་སོ་ཀུན་སློང་མ་དག་པ་མངོན་དུ་མ་གྱུར་ར་དངོས་གནས་དྲང་གནས་ཀྱི་དོན་དག་ཟིག་ཤེས་ཐབས་ཀྱི་ཐོག་རྩོད་པ་ཡིན་ཟིག་སོ་སོ་དམ་བཅའ་བསྡད་དུས་ཀུན་སློང་མ་དག་པ་ཟིག་མངོན་དུ་མ་གྱུར་ར་དོན་དག་ཟིག་ཨེ་ཤེས་དེའི་ལན་རྒྱབ་ཟིག་དེ་ཡི་སོང་ཟིག་མ་གཞི་རྩོད་པ་དེ་མ་གཞི་ནས་རྩོད་པ་ཟེར་གི་འདུག་རྒྱུ་དེ་ཁོ་ཡིན་དང་མིན་གི་དེ་མོའི་ཀུན་སློང་མ་དག་པ་ཟིག་རེད་ཟེར་ན། དེ་ཡིན་པའི་ངེས་པ་ཡོད་རྒྱུ་མ་རེད་ཟེར། དེ་ཡིན་མ་ཡིན་དེ་སློབ་གཉེར་བ་རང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 ་རག་ལས་རྒྱུ་ཟིག་རེད། ད་སྣ་ཁ་གཅིག་རེད། གཉིས་ནས་རྩོད་པ་དེ་ཞན་ཆ་ཡོད་ན་ཐང་ད་རྩོད་པའི་སློབ་སྦྱོང་ཡར་རྒྱས་ཀྱི་ཐོག་ད་ནུས་པ་ཐོན་གི་ཡོད་གི་ན་མེད་གི་དེ་ཞིབ་འཇུག་བྱེད་རྒྱུ་ད་གཉིས་པ་རེད་ར། ནུས་པ་ཐོན་གི་ཡོད་དུས་ད་གི་སློབ་སྦྱོང་གི་འབྲས་བུ་ད་རྩོད་པ་ཟིག་ག་རྫོགས་འགྱོ་རྒྱུ་ཡོད་གི་རེད་ད། པོ་ཏི་ལྔ་བོ་ད་བལྟས་ན་དགོན་པ་ལ་ལ་གི་ནང་ནས་ཡུན་རིང་བ་ལྟ་ནི་རེད་མ། ལོ་30་ཡར་མར་ནས་ཕལ་ཆེ་བ་ཟིག་རྫོགས་འགྱོ་གི་ནི་རེད་ར། དེ་ཡི་ཟིག་གི་མི་ཚེ་ད་རུང་སྟག་ག་ན་ཡོད་གི། ད་གི་དེའི་ཤེས་རབ་ད་ག་ལེ་ག་ལེ་སོ་སོའི་མི་ཚེ་གི་ནང་ཕན་པ་སྦྱངས་ནས་སོང་ཟིག་གི་ད་འགྲིག་གི་ར། དུ་ར་རྩོད་པའི་གནས་སྐབས་ནས་ད་ཆོས་ཟེར་གི་འདུག་རྒྱུ་སློབ་སྦྱོང་ཙི་གེ་ཟིག་འདུག་ནས་མྱི་དེ་གཤིས་ཀ་དང་ཞི་ཞིང་དུལ་བ་བྱང་ཆུབ་ཀྱི་སེམས་གི་ལོག་ལོག་ཡིན་ནི་དེ་མོ་ཟིག་སྤྱིར་བཏང་གི་སློབ་གསོ་གི་ཆོས་ཉིད་ཀྱི་སྟེང་ནས་ཆགས་ཐབས་ཡོད་ནི་མ་རེད། དྲང་མོ་བཤད་སོང་ན། དེ་རིང་སོང་ཙིག་གི་དེ་ཅན་པོ་དེ་དེ་རིང་ནི་ཕྱོགས་མང་ང་ནས་ཐུགས་འདང་གནང་ཙིག་གི་གནང་རྒྱུ་ཡོད་རྒྱུ་རེད་བསམ་འདུག་གི། ད་ལྟ་དེང་སང་སྐོར་ཟིག་གི་དེ་རིང་ནི་གསུང་མཁན་ཡོད་གི། ད་གསུང་མཁན་ཡོད་གི། ད་ཅིག་རྒྱལ་ཕམ་གི་བསམ་བློ་རེད་དེ་མོ་མང་ང་ཟེར་གི་ཡོད་གི། ད་གང་ལྟར་སློབ་སྦྱོང་གི་ཕན་གི་ཡོད་དུས་དེ་ལེགས་ཆ་ཟིག་ཡོད་གི་ཡོད་ནི་རེད། ད་སློབ་སྦྱོང་བ་ག་གེ་ཟིག་མ་ཕན། ད་རྩོད་རྩོམ་ཆུང་ཆུང་རུང་མྱི་དེའི་བསམ་གཞིག་གི་ཤེས་རབ་མ་ཕན། ག་གེ་ཟིག་མ་ཕན་དུས་ད་སློབ་སྦྱོང་གི་དོན་དག་དེ་ཏག་ཏག་འདང་རྒྱག་དགོས་ས་ཟིག་རེད་མ་གཏོགས། ད་སློབ་སྦྱོང་ཟེར་རྒྱུ་བོ་ད་ཁིར་ཀ་ཆུ་སོ་སོ་སྐྱེ་བོ་རང་ག་ཟིག་གི་རིམ་པའི་ལོ་ཆུང་ཆུང་ནས་སློབ་སྦྱོང་ཡོད་དུས་དེའི་གོ་རིམ་གི་ཁྲོད་ད་འགྲན་རྩོད་གི་ཆ་ད་དེ་ཕྲན་བུ་ཕྲན་བུ་ཡོང་ནི་རེད། ཡོང་ནི་མི་ཚད་ད་སློབ་སྦྱོང་གི་སྐུལ་མ་ཐེབས་པའི་ཆི་ཟིག་དགོས་ནི་རེད་གོ། སྐྱེས་ན་ཡང་སློབ་སྦྱོང་གི་སྐུལ་མ་ཡང་འགྱོ་སྲིད་པ་ར་མཚམས་རེ། ད་གི་དེ་གི་ཅིག་གི་ཕྱོགས་ཀུན་ནས་དེ་རིང་ཆ་ཚང་བོ་ཟིག་འདང་རྒྱག་དགོས་གི་བསམ་འདུག་ད་རྩོད་པ་གཏན་ནས་མེད་ཟེར་ནི་ཡོད་ནི་རེད་ཟེར་གི། ད་དེང་སང་ན་ཆུང་སློབ་གཉེར་བ་ནང་ནས་རྩོད་པ་ཡེད་རྒྱུ་བཅད་ནི་ཡིན་ཟེར། གང་རེད་ཟེར་ན་རྩོད་པའི་གནས་སྐབས་ཁོང་ཁྲོ་སྐྱེ་གི་ཞེ་སྡང་སྐྱེ་གི་ཟེར་ཡོད་ནི་རེད་ཟེར། ད་ན། འཇིག་རྟེན་པའི་ད་དཔེ་འཇོག་པ་ན་གི་ཅིག་གི་ཚོང་ལས་ཀྱི་དཔལ་འབྱོར་གྱི་རིག་པ་འདི་ཟིག་ཆ་བཞག་ད་ཚོང་ལས་ཀྱི་འགྲན་རྩོད་ཀྱི་ཁྲོད་ཀྱི་ཀུན་སློང་དེ་ཆི་མོ་ཟིག་དག་རྒྱུ་རེད་ཡ། ཆབ་སྲིད་ཀྱི་ལས་རིགས་ཀྱི་ཁྲོད་ཀྱི་འགྲན་རྩོད་དེ་ཆི་མོ་ཟིག་དག་རྒྱུ་རེད། རྩོམ་རིག་འབྲི་མཁན་གྱི་ཕན་ཚུན་གྱི་བར་གྱི་ཀུན་སློང་དེ་ཆི་མོ་ཟིག་དག་རྒྱུ་རེད། སྒྱུ་རྩལ་གྱི་ལས་རིགས་གཉེར་མཁན་གྱི་ཕན་ཚུན་གྱི་བར་གྱི་ཀུན་སློང་ཆི་མོ་ཟིག་དག་རྒྱུ་རེད། ཀུན་སློང་ཟེར་གི་འདུག་རྒྱུ་གཏན་ནས་ལྷད་མ་འདྲེས་ནས་གི་ལས་རིགས་ཟིག་སོ་སོ་སྐྱེ་བོ་རང་ག་བ་ཟིག་གི་འཛམ་བུ་གླིང་ནས་འཚོལ་རྒྱུ་ཡིན་ན་གང་འཚོལ་རྒྱུ་ཡིན་ཟེར། ང་ད་ཁོང་རྣམ་པ་ངོ་ཤེས་ར་ད་འདྲི་རྒྱུ་ཡིན་ད། རྩོད་པའི་གནས་སྐབས་ཀུན་སློང་མི་དག་གི། ད་རྩོད་པ་ཟེར་རྒྱུ་དེ་དོན་དག་ཟིག་གཅིག་གཅིག་ག་མེད་གི་ཟིག་དེ་རིགས་གསུང་མཁན་ཡོད་ནི་རེད། ཡོད་ནི་རེད་ཟེར་ག་གི། དེ་མི་ཚད་རྩོད་པ་ཡེད་རྒྱུ་བྱས་ནས་འདི་མི་ཟེར་ནི་ཡོད་ནི་རེད་ཟེར། བདེན་པ་ཡིན་མིན་མི་ཤེས་ད། ད་རང་དབང་གི་ངོས་ནས་ཁོ་ཚོའི་རང་དབང་རེད་ར། ད་རྩོད་པ་ཡེད་རྒྱུ་བྱས་ཀྱང་ན་ད་ཡིན་ད་མིན་གི་རྩོད་པ་ཡེད་དགོས་ཟེར་ན་ཁྲིམས་སུས་ཡང་འཇོག་ནི་མ་རེད། ཁོ་ཚོའི་རང་དབང་གཙང་མ་རེད་ཟེར། རེད་དེ་རྩོད་པའི་གནས་སྐབས་ཀུན་སློང་མི་དག་ནི་གི་རྩོད་པ་ཡེད་རྒྱུ་སྐྱེལ་དགོས་དུས་འཇིག་རྟེན་ན་སྐྱེལ་དགོས་རྒྱུ་ཟིག་རྫོགས་མེད་ཙི་ཡོང་བ་བསམ་འདུག་གི་མོ། ད་གི་ཆ་སོང་ན་དེ་མོ་ཡོད་ནི་རེད་ཟེར་ག་གི། ད་དེ་ཀུན་སློང་མི་དག་ནི་གི་སྐྱེལ་རྒྱུ་ཡིན་དུས་ན། ད་རབ་ཟིག་སྐྱེལ་དགོས་རྒྱུ་ཕལ་ཆེར་ང་ཐུག་གི་འགྱོ་བསམ་འདུག་གི། ད་དེ་ཡི་སོང་ཙི་གི་མྱི་ཟིག་གི་ཀུན་སློང་དག་མི་དག་ད་རྩོད་པ་ཡེད་བཞག་དུས་མི་དག་ནི་རྩོམ་བྲིས་བཞག་དུས་དག་འགྱོ་ནི་དེ་མོ་ཟིག་ཡིན་ནི་མ་རེད། གཞི་རྩ་ནས་ཁྱོད་མྱི་དེ་ཀུན་སློང་དག་ན་གང་གི་གནས་སྐབས་ཡིན་ན་དག་ནི་རེད། སྤྱིར་བཏང་མི་དག་ནི་ཟིན་དུས་ཆི་ཟིག་གི་ནང་ཞིག་རུང་དག་ནི་མ་རེད། ད་གི་དག་མི་དག་དེ་གང་ཟག་གི་གསོ་སྦྱོང་ཟིག་རེད་ལོ། དེ་མོ་བསམ་གི་ཡ། ཡ་ཁྱེད་རྣམ་པ་ཅིག་གིས་ཅིག་རེ་དྲིས་ད། ང་སྤྲོ་ཆ་ཧོ་མི་སྤྲོ་ཡ་རྒྱུ་ང་ཅིག་སྤྲོ་ཁ་བརྡ་མང་བ་ཡིན་ནི། གཉེར་གི་སྟེང་ནས་དྲི་བ་རེ་རྒྱུ་ཨེ་ཡོད་གི་ཡ། ཁྱེད་རྣམ་པ་ཆ་ག་ཡང་དྲི་བ་མེད་ན་ད་གི་ཅིག་གི་ཡོད་པ་གི། ཨོ་རེད་ལ། ད་ཆོ་དགོན་པ་མང་ཆེ་ཟིག་འདིར་བ་ད་ཁ་སང་སྦྱོང་རྒྱུ་གཟའ་སྐྱེ་ར་རེད། རེད། དེ་ནས་འདི་གོ་གི་ད་འདི་ར་འགུ་ཡ་བཞེངས་ནི་ག་གི་ད་ད་ཅི་ཉི་ཞེ་དང་ཐོག་ཉི་ཞེ་ཧ་ཡོང་ནི་འདི་ར་ད་འགུ་ཡ་བཞེངས་ནི་ག་གི་ད་ཁྱེད་ད་ཐང་དེ་ཡང་ཕྱིས་སུ་ཅི་ད་སྔོན་ན་ད་དགོན་པ་མང་ང་ཕྱིས་སུ་བཞེངས་བཞེངས་གོ་ག་སྐབས་ང་བ་ནི་ད་ཕལ་ཆེར་འདི་ར་བཞེངས་བཞེངས་ར་དེ་མི་རེད་ན། རེད། དེ་དུས་ད་སྔོན་ན་ཉི་ཞེ་དང་ཅིག་ཕན་ཐོགས་ནི་སྔོན་ན་འདི་ར་ད་བཞེངས་དེ་ནི་མ་ཡི་ཆ་ག་བཞེངས་ཅིག་ག་གི་ར་ཁྱེད་ཀྱི་དེ་ན་གང་རེད་ག། ད་འདིར་བ་འདིར་ཡོད་སྤྱི་མཚམས་རགས་ཙམ་ཟེར་དགོས་ནི་རེད་གོ་ད། དེ་ཡིན་ད་མིན་གི་སྔོན་ན་ཤེས་དགོས་ཆུང་ཆུང་འདུག་ང་ལྟ་ཚུལ་ཡིན་ན། འདིར་བ་སྟག་ག་ནས་བཞེངས་སྲོལ་ཅན་པོ་དེ་ཡ་གི་ཆ་གི་གཏམ་དཔེ་ཟེར་ནི་རེད། སྡོམ་པ་ཡོད་དུས་འདིར་བ་མེད་ཟེར་ནི་རེད། འདིར་བ་ཡོད་དུས་སྡོམ་པ་མེད་ཟེར་ནི་རེད། དང་པོ་ལོ་ཆུང་ཆུང་ཡིན་དུས་བསླབ་ཁྲིམས་གཙང་མ་ཡིན་དུས་འདིར་བ་ཡོད་ཆེ་ཟེར་མ་ཤེས་ད་ཟེར་ནི་རེད། ད་གི་སྟག་ག་ནས་འདིར་བ་གཅིག་ཤེས་ནི་བླང་དོར་ཆ་ག་གཅིག་ཤེས་དུས་ད་ནི་གཅིག་འདུག་དུས་ད་གི་ཞེ་ཐག་ཟེར་དུས་ཁྱོད་ནི་སྡོམ་པ་ཟེར་མེད་གི་ཟེར་ནི་རེད། འདིར་བ་ཡོད་དུས་སྡོམ་པ་མེད། སྡོམ་པ་ཡོད་དུས་འདིར་བ་མེད་ཟེར་ནི་རེད། ད་གི་ད་ལོ་ཆུང་ཆུང་ཡིན་དུས་ཡང་ཅིག་ཆི་ཟིག་གོ་ནོ་བསམ་བློ་གོ་ཡ་ར་མི་ཚེ་འདྲ་ཟིག་གི་ཅིག་བསྡུས་གྲྭ་གི་ཅིག་རིག་པ་དང་འདི་ཅན་པོ་དེ་ཡ་ཡ་སྤྲོ་སྣང་ཟིག་ཡོང་ག། དེ་གི་ཡང་ལོ་ཆུང་ཆུང་ཡིན་དུས་འདིར་བ་དེ་ཡང་ཅིག་འཇོག་གཞི་དཀའ་མོ་ཟིག་རེད། ད་དེ་གླེང་གཞི་ད་དེ་མི་ཆ་ག་བཤད་ཚིག་གི་འཇོག་གཞི་དཀའ་མོ་ཟིག་འདུག་གི། འདིར་བ་དེ་གཞུང་ཆེན་པོ་ཏི་ལྔའི་ནང་ནས་འདིར་བ་དེ་རྦད་དེ་ད་ལོ་ཆུང་དུས་པོ་ཏི་ལྔ་སྦྱང་ཚུལ་གི་ནང་ནས་དང་པོ་འདིར་བ་ཟིག་ནི་དེ་རིགས་སོང་ཚིག་གི་གནད་འགག་ཟིག་ཡོད་རྒྱུ་རེད་བསམ་འདུག་གི། འདིར་བ་ཁིར་གི་གཞུང་རང་གི་སྟེང་ནས་གོ་བ་རྒྱ་ཆེན་པོ་ལོན་རྒྱུ་འདིར་བ་ཅིག་ཅིག་ཏག་ག་འཇོག་དགོས་རྒྱུ་རེད་བསམ་གི་རེད་ད། གཞི་རྩའི་གི་གྲྭ་བ་ཟིག་གི་ཁིར་གི་སྲུང་བྱ་ཟིག་གོ་ནི་ར། སྲུང་བྱ་དང་འདི་ཅན་པོ་གི་ད་དགེ་ཚུལ་ཟིག་ན་བླང་འདས་36་ད་དགེ་སློང་ཟིག་ན་ད་ཁིར་གི་ཁྲིམས་གི་གྲངས་ཀ་ཙམ། ད་ཡིན་ད་མིན་གི་ལོ་ཆུང་དུས་ཤེས་རྒྱུ་ཧ་ལས་གལ་ཆེན་པོ་རེད་བསམ་གི་ར། ད་གི་ད་སྲུང་དང་མི་སྲུང་སོ་སོའི་སློབ་སྦྱོང་དང་སོ་སོ་རག་ལས་རྒྱུ་ཟིག་རེད། སྲུང་རྒྱུ་བོ་ཆི་ཟིག་མ་ཤེས་དུས་ད་སློབ་སྦྱོང་གི་གནད་འགག་ཟིག་རེད་ར། སློབ་གསོའི་གནད་འགག་ཟིག་རེད་ད། ད་གི་མི་ཤེས་པ་ནི་ལྟུང་བ་འབྱུང་བའི་སྒོ་ཟེར་ནི། མི་ཤེས་ས་ན་ལྟུང་བ་ཟིག་ག་ཆོག་ཏོ་ཟིག་འབྱུང་གོ་ནི་རེད། ལ་ལ་ཟིག་འབྱུང་དགོས་ཀྱི་མེད་ས་ནས་འབྱུང་དོ་ནི་རེད། དེ་རིགས་སོང་ཙི་གི་འདིར་བ་གི་གཞི་རྩ་གི་རགས་རིམ་ཟིག་ལོ་ཆུང་ཆུང་ཡིན་དུས་ཤེས་ཙི་གི་ད་ཧ་ལས་དགོས་པ་ཡོད་གི་བསམ་གི་རེད། ད་པོ་ཏི་ལྔའི་ནང་ཚན་ནས་ད་འདིར་བ་རྦད་དེ་སློབ་སྦྱོང་ཡེད་རྒྱུ་བོ་ད་ཀུན་མཁྱེན་པོ་སྔ་ན་བཞག་བཞག་ཙི་གི་ད་ཡང་ཆུང་དུས་དེ་སྤྲོ་བ་ཡོད་མེད་ད་ཅིག་འགུག་ཤུགས་ཡོད་མེད་ད་ཆི་ཟིག་གི་ཐོག་ནས་ནང་འདིར་ཡོད་དོ་ཙི་གེ་ཟིག་རྒྱུ་ཨ་འགྱོ་བ་བསམ་འདུག་རེད། ད་ནང་ནས་དུམ་བུ་ཡི་བླངས་དེ་ནི་གཅིག་སོ་སོའི་སྲུང་བྱ་དང་འདི་ཆེན་པོའི་ཁྱད་པར་ཙམ་ཟིག་རགས་ཙམ་ཟིག་ཡིན་དང་མིན་གི་ལོ་ཆུང་ཆུང་ཞིག་གི་ཧ་ལས་གལ་ཆེན་པོ་རེད། དེ་ཁྱོད་ཙི་ག་མ་ཤེས་དུས་ད་ཐམ་གི་དུ་ཟེར་རྒྱུ་ཏག་ཏག་ཐོན་ཡོང་རྒྱུ་ཉེན་ཁ་ཡོད་གི། ཏག་ན་ཟིག་ག་མྱི་ཟིག་གི་བརྫིས་ནི་རེད་གོ། སྡོམ་པ་ཡོད་དུས་འདིར་བ་མེད་ཟེར་ནི་རེད། འདིར་བ་ཡོད་དུས་སྡོམ་པ་མེད་ཟེར་ནི། ད་ག་ནས་སློབ་སྦྱོང་ཡིན་ན་འདིར་བ་གཅིག་ཤེས་ནི་ད། ད་ག་འདིར་བའི་ནང་གི་བཅའ་ཁྲིམས་འདྲ་བླང་དོར་གི་ཁྱད་པར་ཟིག་བལྟས་དུས་ན་ད་ག་ཁིར་གི་ཁ་ནང་ནས་དེ་མོའི་སྡོམ་ཚིག་ཟིག་ཤོར་སོང་ནི་རེད། ད་ག་འདིར་བ་དེ་ཚོ་ཆུང་དུས་ཙི་གེ་རེ་ཤེས་ན་དེ་དཔེ་མེད་དགོས་པ་ཡོད་གི་བསམ་འདུག་ངའི་གི་ན་འདྲ་བ་རེད་ཡོད། སྤྱིར་བཏང་གི་དོ་ཞག་གི་དུས་རབས་ཡིན་དུས། འུ་ཅག་གི་གྲྭ་བ་ཆེ་གི་ནང་ཡིན་དུས་གྲྭ་བའི་འགན་འཁྲི་འཁུར་ནི་མི་སྣ་མང་བ་བཟོ་ཁུལ་ཟེར། ཡིན་དུས་ངས་རང་ཉིད་ཀྱིས་བལྟས་ན། ཅི་འདི་མིན་ནོ་འགན་འཁྲི་མི་འཁུར་བའི་རྒྱུ་མཚན། ཐོག་མར་གྲྭ་བ་བྱེད་དུས་དེ་གྲྭ་བ་ཡེད་རྒྱུའི་འདུ་ཤེས་མ་ཡོད་ཟེར། གྲྭ་བ་ཡེད་བསམ་རྒྱུ་གི་ད་སེམས་ནང་ཀུན་སློང་མ་ཡོད་པའི་རྒྱུ་མཚན་གྱིས་ཡིན་རྒྱུ་རེད་འདོད་གི་འདུག་གི་བལྟས་ན་ཆེ། ད་ལྟ་སྤྱིར་བཏང་གི་ཆི་ཟིག་དགོས་འདུག་གནད་འགག་ཟིག་རེད། ད་གི་ཆ་གི་སྤྱིར་ཡིན་ན་གྲྭ་བ་ཟིག་འདུག་རྒྱུ་མི་ཚེ་གི་ནང་གི་གདམ་ཁ་ཆེ་ཟིག་རེད་ར། དེ་གྲྭ་བ་ཡེད་རྒྱུ་དེ་མྱི་ཟིག་གི་འདང་རྒྱག་ཤེས་ནི་ད། འདང་ཕོག་ནི་ད། དེ་ནས་ཡོང་དགོས་རྒྱུ། ད་མ་འོངས་པའི་ཡུལ་དུས་དང་སྤྱི་ཚོགས་ཕལ་ཆེར་དེ་མོ་ཟིག་ག་ལོག་ནི་རེད་ར། དེ་མི་ཚད་ཁྱོད་རང་གི་སྟེང་ནས་འགྲོ་ཕལ་ཆེར་དེ་མོ་ཟིག་ཡིན་དགོས་ནི་རེད། རེད་ད་ར། ད་གནས་སྐབས་ལྟ་བུ་ཟིག་ཁ་ཡིན་ན་གི་ཆ་ག་དང་པོ་ཁོ་གྲྭ་བ་ཡེད་རྒྱུའི་བསམ་བློ་བཏང་ནི་ད། ད་ངེས་འབྱུང་ཟིག་ན་ཆོག་གི། གང་ལྟར་དེ་རིགས་ཟིག་གི་སྟེང་ནས་ཡོང་རྒྱུའི་བོད་གི་གོམས་གཤིས་ཡིན་ན་ལོ་ཆུང་ཆུང་ཡིན་དུས་ནས་དགོན་པའི་ནང་ཡར་ཡོང་དགོས་ཡོད་ནི་རེད། དེ་རིགས་སོང་ཟིག་གི་ད་ལོ་ཆུང་ཆུང་ཟིག་དེ་རིགས་ནི་གྲྭ་བ་ཡིན་ན་ཁྱོད་ཡོང་མི་ཆོག་ཟིག་དགོན་པའི་དུ་འཇུག་ལས་ཤེས་ཀྱི་མ་ར། ད་དཀའ་གི་རེད། དེ་རེད་སོང་ཙི་གི་གང་ལྟར་གནས་སྐབས་བྱིས་པ་གཅིག་ཡོད་ན་གཉིས་ཡོད་ན་ཐོག་མའི་ཀུན་སློང་ཆི་ཟིག་གི་སྟེང་ནས་ཡོང་ནི་ཡིན་ན། གྲྭ་བ་ཐོན་ཚར་ཕྱིན་གཞི་ནས་ཁིར་གི་གྲྭ་བའི་ལམ་དེ་ངོས་འཛིན་ཡག་པ་ཟིག་ཨེ་རྙེད་ལྟ་རྒྱུ་དང་། གྲྭ་བའི་ལམ་དེ་རིན་ཐང་གི་ལྟ་བ་ཟིག་ཨེ་རྙེད་ལྟ་རྒྱུ་དགོན་པས་ཤུགས་རྒྱག་རྒྱུ་གལ་ཆེན་པོ་རེད་བསམ་གི། ད་གི་མ་འོངས་པ་འདྲ་ཟེར་ན་ད་རིམ་པས་རིམ་པས་ད་དེ་རིང་དེ་རིང་ནི་རིམ་པས་ཡོང་རྒྱུ་རེད་ར། ད་དེ་ཡི་སོང་ཙི་གི་གི་ཅིག་གི་རྨང་གཞིའི་སློབ་གསོ་གལ་ཆེ་བའི་རྒྱུ་མཚན་དེ་རེད། རྨང་གཞི་འདི་སྤྱིར་བཏང་ད་མ་འོངས་པ་ཟིག་གི་ཅིག་ཕལ་ཆེར་དེ་མོ་དགོས་རྒྱུ་ཁེལ་གྱི་རེད་བསམ་གི། ད་དགོན་པ་ཟིག་གི་རྨང་གཞིའི་སློབ་གླིང་ཟེར་ན་ཆོག་གི། ད་རྨང་གཞི་གི་སློབ་གླིང་བཟོ་ཙི་གི། ད་དང་པོ་དེའི་ནང་ནས་དགེ་ཚུལ་སྒྲུབ་རྒྱུ་དང་རབ་ཏུ་བྱུང་བའི་སྡོམ་པ་ལེན་རྒྱུ་རེ་ཞིག་ཙི་གེ་ཙི་གེ་ཟིག་ལྟག་ག་བཞག། དེའི་སྔོན་ན་རྨང་གཞིའི་ཤེས་ཡོན་ཟིག་ཡག་པ་ཟིག་སྤྲད། ཅིག་སུམ་རྟགས་དག་གསུམ་ལ་སོགས་པ་ཡིན་ན་ཆོག་གི། གང་ལྟར་རིག་གནས་ཀྱི་རྨང་གཞིའི་ཤེས་ཡོན་ཟིག་སྤྲད། དེའི་མི་ཚད་དེའི་ཐོག་གྲྭ་བ་ཟེར་རྒྱུ་ཆི་ཟིག་རེད། གྲྭ་བ་ཡིན་ཚར་ཕྱིན་ཆི་ཟིག་ལས་དགོས་ནི་རེད་ར། གྲྭ་བ་ཟེར་རྒྱུ་མི་ཚེ་གི་དོན་སྙིང་ཆི་ཟིག་རེད། ཆོས་ཟེར་རྒྱུ་ཆི་ཟིག་རེད། འདི་མོ་ཟིག་གི་གོ་བ་ཟིག་རགས་ཙམ་ཟིག་སྤྲད་ནི། སློབ་གླིང་མཐར་ཕྱིན་ཕྱིན་གཞི་ནས་ཁིར་ཀ་དྲིས་ནི། ད་ཁྱོད་ཡ་ར་དགེ་ཚུལ་གི་བསླབ་པ་ལེན་རྒྱུ་ཡིན་ན་ལེན་རྒྱུ་མིན་དྲིས། ད་ནི་རིམ་པས་ཁོ་ལེན་རྒྱུ་ཡིན་ཟེར་ན་ཡ་ར་ནང་ཞུགས། ད་མིན་ཟེར་རྒྱུ་དེ་ཡང་མུ་མཐུད་དུ་སྤྱི་ཚོགས་སྟེང་ཧ་ར་སློབ་གྲྭ་བཏོན་ནས་སོང་ན་དེའི་རྨང་གཞི་དེ་དགོན་པས་འཇོག་རྒྱུ་ན་འདྲ། འདི་མོ་གི་ལམ་མ་མ་འོངས་པ་རིམ་པས་རིམ་པས་འཇོག་དགོས་ཁེལ་ནི་རེད། ད་ལྟ་གི་ཆ་མ་འོངས་པ་ན་མ་སོང་ཐབས་མེད་ཡིན་ནི་རེད་ར། དེ་རིགས་ཙི་གི་ད་གང་ལྟར་ཡིན་ན་ཡང་ས་གནས་སྐབས་ལྟ་བུ་ཟེར་ན་ངར་ཆ་གི་བོད་གི་གནའ་གི་གོམས་གཤིས་དབང་གིས་ཟེར་ན་ཆོག་གི། ད་འདི་རིགས་སྟེང་ནས་ཡིན་ན་ཡང་ཕལ་ཆེར་དགེ་འདུན་གི་ལས་ཕྲན་བུ་ཟིག་བྱེད་ཐུབ་ན་ཡང་དགེ་ཚུལ་སྒྲུབ་ཆོག་ཟེར་རྒྱུ་འདྲ་འདྲ་དེ་མོ་ཡང་ཡོད་ནི་རེད་ར། གི་ཅིག་གི་དགེ་ཚུལ་སྒྲུབ་ཡི་ག་བྱ་རོགས་སྤྲོད་མི་ནུས་པ་མ་ཡིན་ནམ་ཟེར་ན། གཙུག་ལག་ཁང་གི་ཐོག་བྱ་རོགས་ཟིག་བདའ་རྒྱུ་ནུས་ལས་ཀ་ལས་ཐུབ་རུང་ཡང་རབ་ཏུ་བྱུང་ན་ཆོག་རྒྱུ་འདྲ་འདྲ། ཡང་མཚམས་རེ་ཀི་དོག་པོ་ཟིག་ཡང་ཀི་དོག་པོ་བྱེད་ཀྱི་རུང་དེ་ངེར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ནི་རེད། འདུལ་བ་ནས་ངེས་འབྱུང་མེད་ན་སྡོམ་པ་བྱེད་རྒྱུ་མེད་ནི་རེད། ད་དེ་མོ་མང་ཟིག་གསུང་དགོས་ནི་རེད། རེད་དེ་གང་ལྟར་གི་ཆ་ག་ལོ་ཆུང་ཆུང་ཡིན་དུས་ནས་རབ་ཏུ་བྱུང་ནས་དགོན་པའི་ནང་ཞུགས་རྒྱུའི་ལམ་སྲོལ་དེ་ད་སྔ་ཡོད་བསྡད་པ་ཟིག་ད་གནས་བསྡད་པ་ཟིག་རེད། ད་གནས་བསྡད་པའི་རིང་ལོ་ཆུང་ཆུང་གི་གནས་སྐབས་ནས་གི་ཅིག་གི་བདག་པོ་ཡག་པ་རྒྱག་རྒྱུ་དེ་རེད། ད་ཡུལ་དུས་དབང་གིས་དེ་འཇུག་ལྡོག་ནི་ད་བཟོ་གི་རང་རང་གི་བསམ་བློ་མ་བཏང་དགོན་པའི་ནང་ཡོང་མི་ཆོག་རྒྱུ་ཡིན་ཀར་ཟིག་ཐོན་ཚར་ཕྱིན་ཡང་དེ་དག་ནི་དེ་རིང་འདང་རྒྱག་རྒྱུ་རེད་ར། དེ་རིང་དུ་ཐམ་ཆོས་ཟེར་རྒྱུ་དེ་རེད། ད་ཅིག་གྲྭ་བ་ཟིག་ཡིན་ན་སོ་སོའི་ལམ་དེ་ཡག་པ་ཟིག་འཇོག་དགོས་བསམ་རྒྱུའི་བསམ་པ་ཅིག་ག་མེད་ནོ་དེ་རང་གི་རང་གི་དོན་དག་ཐག་བཅད་ནི་མིན་ན། ཕ་མ་ཅིག་གི་ཞབས་འོག་ནས་བཞག་བཞག་ནས་འདུག་ང་ར་འདྲི་ར་ཡོད་གི་ཟེར་ཟིག་གི་དེ་བདེན་པ་ཡིན་ནི་རེད་དོ། རང་གི་འདང་ཟིག་བརྒྱབ་ནས་ཡོང་ཟིག་གི་དེ་འཇོག་ཚུལ་ཟིག་ཡོད་གི་རེད་ད། ད་སྟབས་ཟིག་ན་ཡང་དཀའ་མོ་རེད། ད་རྒྱ་ཁོག་གི་ཕལ་ཆེར་ལམ་ཁ་དེ་རེད་ད། ཁ་མ་སོ་ན་མ་ལང་དུ་མང་ཆེ་དགོན་པའི་ནང་བུད་སོང་དུས་དེ་རེད། ད་ཅན་པོ་ཅིག་ག་འགན་འཁྲི་སོང་ནི་མ་རེད། དེ་གཏོར་རྒྱབ་གི་དོན་དག་ཡོང་ནི་རེད། དེ་རེད་སོང་ཙི་གི། གང་ལྟར། གནས་སྐབས་ཙམ་མ་གི་ཅིག་གི་གྲྭ་བ་མང་ང་ཟིག་ག་ཁིར་ཀ་ཁིར་ཀ་འདུ་ཤེས་ཟིག་མེད་རྒྱུ་སོ་སོའི་ལམ་དུ་སོ་སོའི་ས་ནི་མིན་ནོ། དེ་འདྲ་ར་ཡོད་ནི་རེད། རེད་ད། ད་གྲྭ་བ་མང་ང་ཟིག་ག་འགན་འཁྲིའི་འདུ་ཤེས་ཟིག་སྐྱེ་རྒྱུ་ཡོད་ག། སྐྱེ་རྒྱུ་ལོ་ཆུང་ཆུང་ཡིན་དུས་ནས་གཞི་ནས་དགོན་པའི་སློབ་གསོ་གི་མཁའ་དབུགས་ག་བརྟེན་ནས་འགན་འཁྲི་ཅན་ཟིག་ཨ་ཅག་ལྟ་རྒྱུ་དེའི་ལམ་ཁ་དེ་ལྡོག་ཏུ་མེད་གི། དེ་མིན་ན་ད་འགན་འཁྲིའི་འདུ་ཤེས་མེད་རྒྱུ་ཡར་ཡོང་དུས་རང་རང་ཡོང་ནི་གི། རང་རང་གི་བསམ་བློ་བཏང་ནས་ཡོང་ནི་མ་རེད། དང་ཕྱིན་ཆད་ད་རང་རང་གི་བསམ་བློ་བཏང་ནས་སེམས་ཤེས་ནི་ཟིག་མིན་ན་དགོན་པའི་ནང་ཡོང་མི་ཆོག་ཟེར་རྒྱུའི་ཁྲིམས་དགོན་པའི་ཁྱོན་ནས་འཛུགས་ས་འཇོན་ནི་མ་རེད། དེ་རྒྱ་ཆེ་ཆོས་དད་མང་ཚོགས་ཀྱི་དགོས་མཁོ་འཚམ་ནི་མ་རེད་ར། དེ་རེད་སོང་ཙི་གི་དེ་འཛུགས་ས་འཇོན་ནི་མ་རེད། ད་འདི་འཛུགས་པའི་དགོས་ཡ་ཡོད་ནི་མ་རེད། ད་གྲྭ་བ་ཇེ་ཉུང་ཇེ་ཉུང་འཇོན་ནི་རེད། གི་ཆ་ངམ་ཆི་ལ་འགོ་ནི་མ་རེད་ར། དེ་ཡིན་སོང་ཙི་གི་གནས་སྐབས་ཙམ་མ་ཆི་ཟིག་ཡོང་ན་དེ་དགོན་པའི་བདག་རྒྱབ་ནས་ཤུགས་རྒྱག་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། ད་གི་རིམ་པས་རིམ་པས་ད་མ་འོངས་པ་ད། གནས་སྟངས་གཞན་པ་ཟིག་འགྱུར་བ་འགྱུར་གྱི་རེད་ར། དེ་མོ་རེད་ཡ། ད་ཁྱེད་རྣམ་པ་དྲི་བ་མེད་ན་ནི་དྲི་བ་བསུ་རྒྱུ་མེད་ཟེར་གི་ཟེར། ད་ང་ཁྱེད་ཀྱིས་ཡང་ན་དེ་ཙམ་མིན་ན་ད་གཙོ་བོ་སི་ར་རྒྱབ་བཤད་ཚིག་གི་རྩ་བ་རྡོག་རྡོག་ཡིད་ཆེས་རུང་དུ་ཁྱེད་རྣམ་པ་འདི་བསྡད་པའི་རིང་ང་ཐོས་བསམ་སློབ་གཉེར་ཡག་པ་ཟེར་རྒྱུ་བོར་དགོས་ཀྱི་དེ་ཤུགས་རྒྱག་དགོས་ནི་རེད། ད་གི་ཐོས་བསམ་སློབ་གཉེར་ཟེར་རྒྱུ་བོ་དེ་རང་རང་གི་མྱི་འདི་སྤུས་ཀ་ཡར་རྒྱས་འགྱོ་རྒྱུ་དེའི་དོན་དག་རེད། ད་ཁྱེད་རྣམ་པ་ཐམས་ཅད་ཀྱི་བསམ་བློ་གཏང་དགོས་ནི་རེད། ད་གི། དེ་རེད་སོང་ཙི་གི། ད་ང་ཅིག་གིས་དེ་ཙམ་ཡིན་ར། ཆུ་ཚོད་ཙི་འདྲ་ཟིག་ཕལ་ཆེར་འགོར་སོང་གི། ཁྱེད་རྣམ་པ་དྲི་བ་ཡོད་ན་ནི་འཛེམ་དོགས་ཡེ་མི་དགོས། ཅིག་ཅིག་ག་གི་ཆ་ག་སྐྲག་དགོས་ནི་མ་རེད། དོགས་དགོས་ནི་མ་རེད། ཕྱིའི་ལྷོད་ལྷོད་གི་ངང་ནས་རེད། གི་ཆ་ཕ་ཡུལ་གཅིག་པ་མང་ཟིག་རི་མགོ་ནས་འདི་རེད་འཛོམས་དུས་ཧར་ཙི་ར། དོགས་དགོས་ནི་མ་རེད། ཡང་ཅིག་ག་ད་དྲི་བ་མེད་ན་ནི་ད་ཨ་ཙག་ཨ་ཙག་ཙག་ཙག་ཐུབ་ཡོད་ཀྱི་རེད་ར། ད་གི་ད། ད་གི། སྤྱིར་ན་གོང་བཤད་པ་ལྟར་ད་ཐོས་བསམ་གྱི་མཐར་ཐུག་གི་དམིགས་ཡུལ་དུ་ད་དམག་བྱེད་དགོས་རྒྱུ་དང་འདིའི་སྟེང་ནས་ཚིག་ཟིག་བཤད་པ་ཡིན་ན་ཡང་ད་མཐར་ཐུག་གི་དམིགས་ཡུལ་ད་དུ་ཅི་ཟེར་གི་འདུག་ད་དམག་བྱེད་འབད་དགོས་ན་རྒྱུ་གང་ཟིག་ལ་བརྟེན་ནས་དེ་འབད་དགོས། ཐབས་ལམ་གང་ཞིག་ལ་བརྟེན་ནས་ཡང་ན་དམག་བྱེད་ཟེར་རྒྱུ་དེ་ཚད་ཐིག་ཏུ་ཆི་མོ་ཟིག་གི་འཇོག་གི་ཡོད། དེའི་སྟེང་དུ་ཞིག་གི་སྟེང་ནས་ནི་ཨ་ཅག་གིས་དྲི་བ་ཞིག་བསྟན། དེ་ནི་ཉེས་སུ་ཅི་ཟིན་ཟིག་གི་ཨ་ཅག་གི་ཁོར་ཡུག་གི་ནང་ནས་ཨ་ཅག་གི་དྲི་བ་ཚང་མ་ཅིག་འདུ་ཤེས་བཟོ་རྒྱུ་དེ་རྩིས་པ་ཞིག་ཟིག་གི་མཁས་ཡིན་ཟེར་རྒྱུ་དེ་འདུ་ཤེས་དེ་ཧ་ཅང་གི་མང་པོ་ཟིག་གི་སེམས་ཁམས་སུ་ཆགས་འདུག་ཡིན་ན་ར་དེའི་འདུ་ཤེས་དེ་འདུ་ཤེས་ཡང་དག་ཡིན་ནམ་མ་ཡིན། གལ་སྲིད་མ་ཡིན་ན་དེ་འདྲ་བའི་འདུ་ཤེས་དེ་བསྒྱུར་བ་ལ་ཐབས་གང་ཞིག་ལ་བརྟེན་ནས་བསྒྱུར་དགོས་མིན་ དེའི་སྐོར་ནས་རགས་ཙམ་རགས་ཙམ་བཀའ་དྲིན། ཨོ་རེད། ད་དེ་དང་པོ་ལྟ་བ་ཟེར་ན་དཔེ་མེད་གནད་འགག་ཆེན་པོ་རེད་ར། ད་གི་ཆི་གི་བྱང་ཚད་སློབ་གསོ་ཟེར་ན་ཆོག་གི། གང་ལྟར་ཤེས་ཡོན་སློབ་སྦྱོང་ཁ་ཚང་མྱི་གི་འབྱུང་ཕུགས་གི་ཐོག་ས་ར་མི་འགྱུར་དུ་བཤད་གི། དུ་བཤད་ཚིག་གི་ད་ང་འདི་རིགས་དེ་ཚིག་གི་ཆི་མོ་ཟིག་རེད་ཟེར་ན། ད་དང་པོ་སློབ་སྦྱོང་གི་གནས་སྐབས་དང་པོ། ཤེས་བྱ་ཟེར་གི་འདུག་རྒྱུ་དེ་དོན་དངོས་བཤད་དགོས་ཀྱི་ཟེར་ར། ཡུལ་དང་ཡུལ་ཅན། ད་གང་ཟག་ཕྱི་ནང་ཡུལ་ཤེས། མདོར་ན་ཤེས་པར་བྱ་ཡི་གནས་འདི་དག་སློབ་སྦྱོང་ཡེད་ནི་གནས་སྐབས་བླང་དང་དོར་ཟེར་རྒྱུ་ཟིག་གི་དབྱེ་བ་མེད་གི། ད་བླང་དོར་ཟེར་རྒྱུའི་དབྱེ་བ་མེད་ནི་དང་ནི། ད་སྤྱིར་བཏང་གི་ཅིག་གི་གང་ཟག་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། ད་ལུས་སེམས་གཉིས་ཀྱི་བདག་ཉིད་ལས་གྲུབ་པ་ཟིག་རེད། ད་གི་སེམས་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། ད་ཁོ་སེམས་ཟེར་རྒྱུ་དེ་རྩ་བའི་སེམས་དང་། ད་ཡུལ་ལ་འཇུག་ཚུལ་གྱི་ཐོག་སེམས་བྱུང་གི་དབྱེ་བ་ཡེད་དགོས་ཀྱི་ཟིག་རེད། ད་སེམས་བྱུང་ཟེར་གི་འདུག་རྒྱུ་དེ་ང་ཚོའི་ད་ལྟ་ལྷན་སྐྱེས་ཀྱི་མྱོང་ཚོར་གྱི་དབང་དུ་བྱས་ན་རིགས་ཆི་མོ་ཟིག་ཡོད་གི་ཟེར་ན། ད་སེམས་བྱུང་རིགས་འདི་མོ་འདི་མོ་འདི་མོ་ཡོད་གི། དེའི་ནང་ནས་ད་བྱམས་པ་དང་བརྩེ་བ་དགའ་བ་ལྟ་བུ། བྱམས་བརྩེ་ལྟ་བུ་ཟེར་ན་ཁོ་ཆི་མོ་ཟིག་རེད་ཟེར་ན། ཁོ་ད་དཔེར་ན་སྙིང་རྗེ་ལྟ་བུ་ཟེར་ན་སེམས་ཅན་གྱི་སྡུག་བསྔལ་བྲལ་ན་ཅི་མ་རུང་སྙམ་པའི་བློ་ཟིག་རེད། ཕྲག་དོག་ལྟ་བུ་ཟེར་ན་ཁོ་ཆི་མོ་ཟིག་རེད་ཟེར་ན། གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་སེམས་རེད། འདི་ཐམས་ཅད་པོ་ང་ཚོ་ད་ལྟ་སེམས་ཀྱི་འཁོར་ར་ནམ་རྒྱུན་འཇོག་རྒྱུ་ཡོད་པ་དང་མྱོང་བས་གྲུབ་པ་ཟིག་རེད། ད་དང་པོ་བླང་དོར་གྱི་དབྱེ་བ་མེད་ན་འདི་རེད་སློབ་སྦྱོང་ཡེད་ཚིག་གི། ད་གི་དེའི་ནང་ནས་ད་གཞན་གྱི་སྡུག་བསྔལ་བྲལ་ན་ཅི་མ་རུང་སྙམ་པའི་སེམས་དེ་དངོས་གནས་དྲང་གནས་ཀྱི་སེམས་ཡག་པ་ཟིག་ར། དེའི་སེམས་དེ་ཡོད་པ་ཡིན་ན་གཞན་ལ་ཡང་ཕན་ནི་རེད། སོ་སོ་ཡང་ཕན་ནི་རེད། སོ་སོ་ཡང་བདེ་སྐྱིད་འབྱུང་ནི་རེད། ད་དེའི་བདེ་སྐྱིད་དེ་ཡང་གཞན་ཕན་གྱི་བསམ་བློ་བཏང་ནས་སྐྱེད་པའི་བདེ་སྐྱིད་རེད། གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་སེམས་ལྟ་བུ་ཟིག་ཁ་ཡིན་ན། ད་ཅི་ག་ཡོང་དུས་ཡག་པ་ཟིག་ཡོང་ན་མི་དགའ་མི་སྐྱིད། དེ་རང་སྡུག་རང་ཉོ་རེད་ར། མྱི་ཟིག་ཡིན་ན་དེ་མི་དགའ་སྐྱིད་རེད། དེ་རེད་སོང་དུས་ད་སྙིང་རྗེ་གི་སེམས་དང་ཕྲག་དོག་གི་སེམས་གཉིས་ཀྱི་ནང་ནས། ད་སྙིང་རྗེ་གི་སེམས་དེ་བླང་བྱ་རེད། ཕྲག་དོག་གི་སེམས་དེ་དོར་བྱ་རེད་ཟེར་གི་འདུག་རྒྱུ། བླང་དང་དོར་གི་དབྱེ་བ་དེ་དང་པོ་སློབ་སྦྱོང་ཡིན་ན་ཞིབ་འཇུག་ཡིན་ན། ད་ཞིབ་འཇུག་ཡེད་ཚིག་གི་དེའི་འཕྲོ་བླང་དང་དོར་གི་ཁྱད་པར་དེ་གི་ཆེས་རང་བཞིན་གྱིས་ཤེས་ཡོང་རྒྱུ་རེད་བསམ་འདུག་ཤེས་ནས་མི་ཚད་བླང་དང་དོར་གི་ཁྱད་པར་དེ་དབྱེ་དགོས་གི། དེ་གི་བླང་དོར་གི་ཁྱད་པར་ཟིག་ཡོང་དུས་མི་གཞི་དེ་གི་ཐོན་ཆེ་རུང་ནི་རེད། ད་མི་གཞི་བཟང་པོ། ད་དཔེ་འཇོག་ཁ་ཡིན་ན་གི་ཅིག་གིས་སོ་སོ་ལྟ་བུ་ཟིག་ན། བདེ་བ་འདོད་ཀྱང་སྡུག་བསྔལ་མི་འདོད་པ་རེད་ར། དེ་ཁྲིམས་གི་དེ་མོ་ཟིག་བཀོད་སྒྲིག་ཡིན་ནི་མ་རེད། གཅིག་གཅིག་ག་མ་རེད། ད་ལྷན་སྐྱེས་གི་མྱི་ཁུར་གི་སེམས་གི་རང་བཞིན་དེ་བདེ་བ་འདོད་ཀྱང་སྡུག་བསྔལ་མི་འདོད་པ་རེད། དེ་གི་ད་བདེ་བ་འདོད་ན་བདེ་བ་ཟེར་རྒྱུ་དེ་ཆི་ཟིག་ག་ཡོང་གོ་གི། སྡུག་བསྔལ་ཟེར་རྒྱུ་དེ་ཆི་ཟིག་ནས་ཡོང་གོ་གི། ད་དེ་རྒྱུ་དང་རྐྱེན་མཐའ་ཡས་པ་བཟོ་རྒྱུ་རེད། ཕྱི་རོལ་གི་གི་ཆེད་ཀྱི་མཐུན་རྐྱེན་ལ་སོགས་པའི་སྟེང་ནས་མང་ང་བཤད་རྒྱུ་ཡོད་རྒྱུ་རེད། རེད། ད་གང་ཟག་རང་སྟེང་ན་ཡོད་པའི་ཅ་ལག་གི་ཐོག་ནས་འདི་རེད། དེ་དྲུང་སེམས་གཞན་གྱི་ཐོག་རྣམ་པ་ཀུན་ཏུ་ལྷག་བསམ་ཟོལ་མེད་ཡིན་ན། བསམ་པ་དཀར་བོ་ཡིན་ན་བདེ་སྐྱིད་འབྱུང་གི་ན། རྣམ་པ་ཀུན་ཏུ་བསམ་པ་ནག་པོ་དང་ངན་པ་ཟིག་བྱུང་ན་ཅི་མ་རུང་བསམ་པའི་བསམ་པ་ནག་པོ་དེ་གི་བདེ་སྐྱིད་འབྱུང་གི། དང་པོ་དེ་ཞིབ་འཇུག་ཡེད་ཟིག་ཤེས་བྱ་ཟིག་གི་མཚན་ཉིད་ཀྱི་གཅིག་གི་དང་པོ་སློབ་སྦྱོང་ཡིན་ན། ད་རྩོད་པའི་སྒོ་ནས་བརྡར་ཤ་བཅད་ན་ཆོག་གི། དྲི་བའི་སྒོ་ནས་བརྡར་ཤ་བཅད་ན་ཆོག་གི། ཁུར་རེ་བརྡར་ཤ་བཅད་ན་ཆོག་གི། ཞིབ་འཇུག་ཡེད་ཟིག་གི་ར། དོན་ངོ་མ་ཟིག་ག་ཞིབ་འཇུག་ཡེད་ཟིག་གི། བདེ་བ་འདོད་ཀྱང་སྡུག་བསྔལ་མི་འདོད་པ་རེད། བདེ་བ་དེ་ཆི་ཟིག་ཡིན་འབྱུང་གོ་གི། སྡུག་བསྔལ་དེ་ཆི་ཟིག་ཡིན་འབྱུང་གོ་གི། ཞིབ་འཇུག་ཡེད་དུས། ད་བསམ་པ་བཟང་བོ་དང་གཤིས་ཀ་བཟང་པོ་ཟེར་རྒྱུ་དེ་རང་གི་མི་ཚེ་གི་བདེ་སྐྱིད་ཀྱི་རྩ་བ་ཟིག་ཡིན་པ། མྱི་ཟེར་རྒྱུ་དེ་ནམ་ཡིན་ན་མྱི་གི་ཁོར་ཡུག་ཟིག་ག་བརྟེན་ནས་གནས་དགོས་གི། གནས་དགོས་ན་མྱི་དེ་གཤིས་ཀ་བཟང་པོ་ཡོད། བསམ་པ་བཟང་པོ་ཡོད་ན་ཁོར་ཡུག་གི་མྱི་ཐམས་ཅད་པོ་དགའ་སྲིད། ཁོར་ཡུག་གི་མྱི་ཐམས་ཅད་པོ་དགའ་ན་སོ་སོ་བདེ་སྐྱིད་འབྱུང་གི། གཞན་ན་ཕན་ཐོགས་གི་ར། བསམ་པ་ནག་པོ་ཟེར་གི་འདུག་རྒྱུ་དེ་གང་ན་ཐོན་ན་རྐུན་པོ་བྱེད་ནི། ད་དེ་གི་ཅིག་གི་དུག་སྦྲུལ་ད་དུག་སྦྲུལ་ནང་བཞིན་ཡིན་ན་རྐུན་པོ་བྱེད་གི་འདུག་ས་ཟིག་རེད་ར། ད་དེ་བསྐྱར་རྒྱུ་མེད་ཟེར་གི་འདུག་ཅི་ཟིག་ལོག་འགྱོ་གི། དེ་ཡིན་སོང་ན་སོ་སོ་མི་སྐྱིད་གི། གཞན་ན་མི་སྐྱིད་གི། དེ་ཡིན་སོང་ན་ད་རང་ཉིད་ད་ཕན་པ་དེ་ལེན་པར་བྱ་བ་དེ་བསམ་པ་བཟང་པོ་ཡིན་པ་དང་། དོར་བར་བྱ་བ་དེ་བསམ་པ་སྡུག་པོ་ཡིན་པ། དེའི་བླང་དོར་གི་ཤེས་ཡོང་དུས་དང་པོ་སློབ་སྦྱོང་ཡིན་ན། ད་གི་བླང་དོར་གི་ཁྱད་པར་ཤེས་ཡོང་དུས་མི་གཞི་ཟེར་རྒྱུ་དེ་ནས་རིམ་པས་རིམ་པས་ཐོན་ཡོང་རྒྱུ་ཟིག་རེད་བསམ་གི། ད་ང་བལྟས་ན། དང་པོ་སློབ་སྦྱོང་ཡོད་ལ། སློབ་སྦྱོང་གི་ཤེས་རབ་དེའི་ནང་ནས་བླང་དོར་གྱི་ཁྱད་པར་འབྱེད་པའི་ཤེས་རབ་ཆགས་ནི། ད་ལེན་རྒྱུ་བོ་དང་འདོར་རྒྱུ་བོ་གཉིས་ཁྱད་པར་ཤེས་དུས་མི་གཞི་དེ་དེ་ནས་ཡོང་རྒྱུ་རེད་བསམ་གི། གཅིག་ནས། གཉིས་ནས། ད་རྩོད་པ་ཤེས་ན་ད་མཁས་པ་ཡིན་ཟེར་རྒྱུ་འདུག་ཡིན་མིན་གྱི་དྲི་བ་འདྲི་ཟེར་ན། ད་རྩོད་པ་ཤེས་ཚད། ད་སྤྱིར་བཏང་ཚིག་གི་ཟིག་དཀའ་གི་བསམ་གི། ཆི་ཟིག་གི་མྱིང་རྩོད་པ་ཤེས་ཟེར་ནི་རེད། ད་འཕག་འཚག་རྒྱབ་ས་ར་རྡོ་ར་ཡིན་ན་སྣོད་ཆས་ཡོང་ནོ་ཙམ་མ་རྩོད་པ་ཤེས་ཟེར་ནི་ཡིན་མིན། ད་སྤྱིར་བཏང་གི་གནད་འགག་ཟིག་རེད་བསམ་གི། དེ་ནས་སྤྱིར་ན་ད་དངོས་གནས་དྲང་གནས་གི་བཤད་སོང་ན་རྩོད་པ་འདྲ་ཟིག་ཡིན་ན་ད་རེད། རྩོད་པ་ཁུར་ཀ་སློབ་སྦྱོང་གི་ཐབས་དགའ་ཟིག་རེད། རེད་ཨ། རྩོད་པ་སློབ་སྦྱོང་གི་ཐབས་དགའ་ཟིག་རེད། རེད་དེ་རྩོད་པ་ཙམ་དམིགས་ཡུལ་དུ་ཆགས་སོང་ན་ཙི་གེ་ཟིག་མི་འགྲིག་གི། ད་100%་རེད། ཅིག་བསམ་ཆུང་ནམ་ཆུང་ཟིག་ཅིག་རྩོད་ཐུབ་བཞག་དུས་ད་ཁུ་རོ་གི་བ་བཞག་འོ་བསམ་ནོ་ད་དམིགས་ཡུལ་ར་ལོག་མི་ཉན་གི་ཟེར། ད་དམིགས་ཡུལ་ར་ལོག་སོང་དུས་ཡང་ད་དགག་པ་ཟེར་ན་ཆོག་གི། ང་ལྟ་བུ་ཟེར་ན་དེ་སྐྱོན་བརྗོད་ཡིན་ནི་ཟེར། རྩོད་པ་དམིགས་ཡུལ་མ་རེད། རྩོད་པ་ཐབས་རེད། རྩོད་པ་ཐབས་ཆི་ཟིག་རེད་ཟེར་ན་སློབ་སྦྱོང་ཡེད་ཚུལ་གི་ཐབས་ཟིག་རེད་ཟེར། ཁུར་ཀ་རྣམ་པ་ཀུན་ཏུ་ཐབས་ཟིག་དང་ལག་ཆ་ཟིག་རེད། རྩོད་པ་དམིགས་ཡུལ་ར་བཟུང་བཞག་ནི་སློབ་གསོ་དེ་ཙི་གེ་ཟིག་བསམ་བློ་གཏང་དགོས་ཀྱི་རེད་བསམ། རེད་དེ་རྩོད་པ་ཡང་ཐབས་ཟིག་གི་ཚད་ནས་ཡང་མི་དགོས་གཡུག་འཇོག་ཡིན་ཟེར་ན་ཡང་ང་དེ་མི་འཐད་གི། རྩོད་པ་དེ་ཐབས་དགའ་ཟིག་རེད། དངོས་གནས་དྲང་གནས་རེད། སློབ་སྦྱོང་ཡེད་ཚུལ་གི་ཐོག་དེ། རྩོད་པ་དེ་ངའི་ལྟ་ཚུལ་ཡིན་ན་རྩོད་པ་དེ་ནང་ཆོས་སློབ་སྦྱོང་བྱེད་མཁན་གི་ཐབས་ཟིག་ཁྱད་པར་ཅན་ཟིག་རེད། གཞན་གི་ཚབ་བྱེད་མི་ཐུབ་པའི་ཐབས་ཟིག་རེད་བསམ་འདུག་ངས་སྤྲོ་སྣང་འདྲེན་ནས་ངས་ངལ་གཙང་ནས་ལོ་ཆུང་ཆུང་ཡིན་དུས་ཤུགས་ནི་འགྲོ་ཧ་གི་སྤྲོ་སྣང་འདྲེན་ཐུབ་མཁན་གི་ཐབས་ཟིག་རེད། ལོ་ཆུང་ཆུང་ཡིན་དུས་སློབ་སྦྱོང་གི་ཐབས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་བ་སློབ་གཉེར་ར་སྤྲོ་སྣང་འདྲེན་ཐུབ་པའི་ཐབས་དེ་རེད་གོ། དེ་གི་རྩོད་པ་གི་ཅི་ཞིག་གི་རེད། ཀི་ཀི་ཧི་ཧི་ཧ་ཧ་ཧུ་ནང་ན་སྤྲོ་སྣང་ཟིག་ཤུགས་ཆེན་པོ་ཟིག་ཡོད་གི། དེ་དང་འདྲེས་དུས་སློབ་སྦྱོང་ཡེད་ཚུལ་གི་ཐབས་དགའ་ཟིག་རེད་བསམ་གི། རེད་དེ་སློབ་སྦྱོང་གི་དམིགས་ཡུལ་མ་རེད། ད་གི་ཅི་ད་ཧ་གོ་གོ། དེའི་ཐད་ནས་ང་ལྟ་བ་ཟིག་ན་ད་ང་རྩོམ་འབྲི་མྱོང་། སྐད་ཆ་བཤད་མྱོང་། ཆི་ཟིག་རེད་ཟེར་ན། ད་གཅིག་གཅིག་ག་མི་ཤེས་ནི་སྤྱིར་བཏང་གི་ད་ལུག་རྫི་ཟེར་ན་མཐོང་ཆུང་ཡེད་མི་ཉན་ག། ད་ཁྱོད་ཚོ་སློབ་སྦྱོང་ཟིག་ཁྱོད་ཚོ་ཡེད་མ་མྱོང་ནི་ད་རང་ཁའི་མྱི་ཕལ་བ་ཟིག་གི་ད་རྩོད་པ་ཡེད་རྒྱུའི་ལམ་དེ་ཞུགས་ཡ་ཤོག། ལོ་10་ཐམ་པའི་རིང་རྩོད་པའི་ཐབས་ལ་བརྟེན་ནས་སློབ་སྦྱོང་བྱས། ད་ཆོས་ར་ནང་ཐོན་སོང་དུས་རྩོད་པ་འདི་ཟིན་ནས་ད་བསྡུས་གྲྭའི་རིགས་འཕྲིན་འདྲ་ཟིག་བཏང་ནས་ཡར་མཆོང་མར་མཆོང་ཡེད་དགོས་དུས་ད་འོ་ཟིག་ཡོད་པ་ཅི་ར། དེའི་མྱི་དེ་སོང་དུས་ན་ད་ནང་པའི་ཆོས་ཀྱི་ཐམ་ག་གི་ཆེད་དུ་བརྗོད་ཅིག་བླང་དོར་གྱི་ཁྱད་པར་ཟིག་ད་ཡིན་མིན་དབྱེ་འབྱེད་ཀྱི་བྱ་བ་ཟིག་གི་ཐོག་ཡིན་ན་ཡིན་མིན་དབྱེ་འབྱེད་ཀྱི་ཤེས་རབ་ཟིག་ཁྱོད་ཙམ་མེད་དུས། ད་ལྟ་མཆོང་མཆོང་ནི་དགོས་པ་དེ་ཕལ་ཆེར་དེ་དགོངས་རེད་བསམ་འདུག་གི་ད། སློབ་སྦྱོང་གི་དགོས་པ་མྱི་གི་ཤེས་རབ་སྦྱོང་བརྡར་རེད་རྒྱུ་རེད་ར། ཁིར་ཀ་རྩོད་རྩོད་ནི་མཆོང་མཆོང་ནི་བྱ་བ་ཆི་ཟིག་གི་ཐོག་ཡིན་ན་རྟོག་དཔྱོད་ཡིན་ན་ཞིབ་འཇུག་ཡིན་ན་བླང་དོར་གི་ཤེས་རབ་ཙི་གེ་ཟིག་ཡར་རྒྱས་བཏང་ཐུབ་དུས་དེ་རྩོད་པ་དེ་ཕན་ཐོགས་བཞག་ནི་རེད། དེའི་རྩོད་པ་དེ་ཡོན་ཏན་རེད། བླང་དོར་གི་ཤེས་རབ་ཡར་རྒྱས་བཏང་ཐུབ་པའི་རྩོད་པ་རྒྱག་མཁན་གི་མྱི་གི་རྩོད་པ་དེ་ཡོན་ཏན་རེད་ལ། དེའི་རྩོད་པ་དེ་ཤེས་མཁན་གི་མྱི་དེ་མཁས་པ་ཡང་རེད། བླང་དོར་དཔྱད་འཇོག་གི་ཤེས་རབ་བམ་ཁྱོད་ཙི་ག་མི་ཕན་ནི་རྩོད་པ་ཟིག་ཡིན་ན་རྩོད་པ་ནི་རྩོད་པའི་ཆེད་དུ་རང་བརྒྱབ་ན་ད་ཅིག་ཆོས་ཟེར་གི་འདུག་རྒྱུའི་ནང་ན་ཏག་ཏག་གནས་ལུགས་ཟིག་ཤེས་རྒྱུ་ཟིག་ཡོང་སྟངས་ཁྱོན་ནས་མེད་ཡ། ཅིག་ཅིག་ཅིག་ཟིག་ཟེར་དཔེ་ནི་རེད། མིག་མིག་མིག་ཟིག་ཟེར་དཔེ་ནི་རེད། དེ་བཞག་དུས་བ་འཇོག་ཐ་ད་མ་བཟོས་དུས་མ་ཐ་དེ་ཁས་ལེན་སོང་ད་དེ་གི་ཟིན་འཇོག་ཐ་ཅིག་ཟེར་དུས་མི་ཟིན་ཐ། དེ་ཏག་ཏག་གཅིག་གི་གཅིག་ག་རྩིས་སྤྲོད་ཡིན་ནི་ད་དེ་ཡི་བུ་སོང་ནི་ས་མཆོང་གནམ་མཆོང་ཡིན་ནི་མཆོང་མཁན་གི་རྩོད་པ་དེ་ཤེས་ཡོན་ཟིག་ཡིན་མིན་ན་དོགས་པ་ཡོད་གི་བསམ་འདུག་དེ་ཤེས་ཡོན་ཡིན་མིན་དོགས་པ་ཡོད་དུས་དེ་རྩོད་མཁན་གི་མྱི་དེ་ཡང་མཁས་པ་ཡིན་མིན་ད་དེ་ད་རུང་དྲི་བ་རེད་བསམ་གི། ད་གི་མྱི་དང་མྱི་གི་རྩོད་པ་ཏག་ཏག་འདྲ་གི་མ་རེད། མྱི་གཉིས་གི་རྩོད་པ་ཡེད་གོ་རུང་ལ་ལ་ཟིག་གི་རྩོད་པ་ཡེད་གི་ཡེད་གི་ཡེད་གི་ཡར་རྒྱས་འགྱོ་གི་ནི་རེད་ར། ད་ས་བོ་གཞུང་ཁུར་མ་ཟིག་ཡིན་རུང་མྱི་གཉིས་གི་བལྟས་ནི་ནང་ནས་རིག་རྒྱུ་འདྲ་གོ་ནི་མ་རེད། དེ་དངོས་གནས་འདྲ་གོ་ནི་མ་རེད། ད་གི་ཅི་རྒྱལ་བ་རིན་པོ་ཆེ་འདྲ་ཟིག་གི་ནང་ཆོས་གི་ནང་ནས་མཐོང་ནི་གནས་ལུགས་ཕྱི་རྒྱལ་ཆ་ད་ཁ་བརྡ་ཡེད་དུས་ན་ཨ་ད་གི་སུ་ནང་རྒྱ་ནི་ཨ་ད་ཡིན་རེད་ཡ་བསམ་གྱི། ད་དེའི་ནང་ནས་ད་ཆི་ཟིག་ཧ་གོ་ན་བསམ་གྱི་འདྲ་ཟིག་ར། ལ་ལ་ཟིག་གི་དེ་ནང་བལྟས་བལྟས་རུང་དེ་རེད། ནང་ན་གཅིག་གི་གཅིག་ག་ཤེས་ཡོང་རྒྱུ་ཟིག་ད་ཤེས་བྱ་ཟིག་ད་གནས་ལུགས་ཟིག་ཧ་གོ་འོང་རྒྱུ་ཁྱོད་ཙི་ག་མེད་ན་ཆོས་ར་ནང་སོང་དུས་ཕག་ཕག་ཞིག་ནི་ཁུར་བ་རེད་ད། དེ་རེད་སོང་ཙི་གི་མྱི་གི་ཤེས་རབ་གི་ཁྱད་པར་གི་ལྟ་ས་བོ་ཁུར་བ་ཡིན་རུང་རིག་རྒྱུ་འདྲ་ནི་མ་རེད་ཟེར། ད་གི་མྱི་རང་རང་གི་སློབ་སྦྱོང་ལྟ་ཚུལ་དང་རྩོད་པ་ཟེར་རྒྱུ་ཆི་མོ་ཟིག་ཡིན་དེ་རྩོད་པ་ཁུར་གི་རྐུབ་སྟེགས་སུ་དང་ཡར་སྤྲད་ཚིག་གི་སྤྲད་ས་བོ་ཚད་དང་བཞག་པའི་ཚད་དག་གི་མྱི་རེ་རེ་གི་རྩོད་པ་ཡིན་རུང་རྩོད་པའི་སྤུས་ཀ་མི་འདྲ་གི་ཟེར་ནི་རེད། འུ་ཅག་གི་འདུལ་བ་གི་ནང་ན་གསུང་རྒྱུ་ཟེར་ནོ་ལ་ལའི་ཚུལ་ཁྲིམས་བདེ་བ་དེ་ལ་ལའི་ཚུལ་ཁྲིམས་སྡུག་བསྔལ་ཡིན་ཟེར་ནི་རེད། དེ་བཞིན་དུ་ད་ལ་ལའི་རྩོད་པ་ཡོན་ཏན་རེད། ལ་ལའི་རྩོད་པ་ད་ཡོན་ཏན་ཡིན་མིན་ད་ཐེ་ཚོམ་རེད། དེ་གི་རྩོད་པ་དངོས་གནས་དྲང་ནས་རྩོད་པ་དེ་རྩོད་པ་འདྲ་ནི་མ་རེད། ད་གི་མཐའ་གཅིག་ཏུ་རྩོད་པ་ཟེར་གི་ཆི་ལོག་ལོག་ཟིག་འགྲོ་ཤེས་མི་རྒྱག་ད་གི་གང་ཟག་སྒེར་རེ་རེ་གི་རྩོད་པའི་ཤེས་རབ་དེ་ཉམས་སུ་ཆི་ཟིག་ལེན་དགོས་གི། དེ་ཐོག་འབྲེལ་བ་ཡོད་གི་བསམ་འདུག་གི། ངས་ཡང་འདི་གི་དྲི་བ་ ད་བསྟན་པ་ཟེར་དུས་དྲི་ཡི་སྟེ་དྲི། སྤྱིར་བཏང་གི་ད་ཅང་གི་གནའ་བོའི་གི་ནང་བསྟན་གི་མཁས་པ་མང་ང་ཟིག་གི་ཅང་གི་གླེགས་བམ་འདྲ་དེ་མོ་དེ་ཁུར་གི་འདུག་ཐ་ན་རྩོམ་ཆེས་ཐུང་ཐུང་ཟིག་དེ་དུས། ཁུར་གི་ཅང་གི་ད་ཡི་འདྲ་གི་དེ་མོ་དེ་ཅང་གི་མཆོད་བརྗོད་ཡེད་ཀྱི་ར་གི་རྩོམ། ད་གི་ཅང་གི་སྣོད་ལྡན་ཉན་པ་སྐུལ་བ་ར་གི་དེ་མོ་གི་ཅང་གི་རྩོམ་མང་ང་ཟིག་ཡོད་གི། ཡོད་ནོ་ཅང་གི་འདི། ད་གི་དེ་རིང་ཁ་སང་གི་ནང་བསྟན་གི་མཁས་པ་མང་ང་ཟིག་ག་དེའི་ཅང་གི་མཆོད་བརྗོད་ཡེད་ཀྱི་ར་གི་ཡང་ན་སྣོད་ལྡན་ཉན་པར་སྐུལ་གྱི་ར་གི་རྩོམ་པར་དམ་བཅའ་བ་གི་དེ་མོ་གི་དེ་གཞུང་མང་ང་ཟིག་རྩོམ་ཡོང་ན་ར་དེའི་ཅང་གི་ལམ་ལུགས་དེ་མེད་འཇོག་གི་ར་གི། དེའི་ལམ་ལུགས་དེ་མེད་ད་ནི་དེའི་བསམ་བློའི་སྟེང་ནས་ཅང་གི་ཡང་ཅིག་འགྱུར་བ་ཟིག་སོང་ནི་རེད་ར། ཡང་དེ་ཅང་གི་མཆོད་བརྗོད་འདྲ་གི་ཡང་ན་སྣོད་ལྡན་ཉན་པར་སྐུལ་བ་ར་དེ་མོ་དེ་དགོས་ཡ་མི་རུང་ནི། ད་དེ་སྣོད་ལྡན་ཉན་པར་སྐུལ་བ་དང་རྩོམ་པར་དམ་བཅའ་བ་དང་མཆོད་པར་བརྗོད་པ་ལ་སོགས་པ་བསྟན་བཅོས་རྩོམ་པའི་ཐོག་མའི་ཡན་ལག་ངོས་འཛིན་རྒྱུ་དེ་ད་གནའ་བོའི་རྒྱ་གར་གྱི་རྩོམ་སྲོལ་ཟིག་རེད་ར། དེ་མི་ཚད་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་ཐམས་ཅད་ཀྱིས་དེ་གི་རྩོམ་སྲོལ་དེ་རྒྱུན་བཟུང་ནི་རེད། དེ་དགོས་པ་ཏན་ཏན་ཡོད་ནི་རེད་ར། དགོས་པ་ཏན་ཏན་ཡོད་ནི་རེད། རེད་དེ། རྩོམ་འབྲི་ཟེར་གི་འདུག་རྒྱུ་གི་རྩོམ་ལུས་ཀྱི་རྣམ་པ་དེ་སྣ་ཚོགས་པ་ཟིག་རེད། རྩོམ་ལུས་ཟེར་ན་ཞིག་ག་ད་ཚིག་བཅད་ལྷུག་ད་འབྲི་སྲོལ། མཆོད་བརྗོད་བྱེད་ནི་འབྲི་སྲོལ། མི་བྱེད་པའི་འབྲི་སྲོལ། རྩོམ་ལུས་གི་རྣམ་གྲངས་ནི་མཐའ་ཡས་པ་ཟིག་རེད། སློབ་དཔོན་ཆོས་ཀྱི་གྲགས་པ་ལྟ་བུ་ཟིག་ཡིན་ན་ཚད་མ་རྣམ་འགྲེལ་ལ་མཆོད་བརྗོད་བྱས་ཡོད་རེད་མ་གཏོགས་རྣམ་ངེས་ལ་སོགས་པ་མཆོད་བརྗོད་ཡོད་ནི་མ་རེད་ར། དེ་རེད་སོང་ཙི་གི་ཡིན་ན་གནའ་བོའི་བསྟན་བཅོས་ཡིན་ན་མཆོད་བརྗོད་ཡོད་པའི་ཆ་ཡོད་ནི་མ་རེད། དེ་རེད་སོང་ཙི་གི་རྩོམ་ལུས་དེ། ད་མི་ཁ་ཆི་ཟེར་ནས་གོ་སློབ་དཔོན་ཕྱོགས་གླང་གི་མུ་སྟེགས་ལ་སོགས་པ་ཡིན་ན་མཆོད་བརྗོད་ཡོད་ནི་མ་རེད། དེ་རེད་སོང་ན། རྩོམ་ལུས་དེ་མཐའ་ཡས་པ་ཟིག་ཡིན་དུས་རྩོམ་ལུས་གི་འདམ་ཁ་དེ་རྩོམ་པ་པོ་རང་རང་གི་དགའ་ཕྱོགས་ཀྱི་སྟེང་ནས་འདམ་རྒྱུ་ཟིག་ཁ་རེད། ད་ང་འདྲ་ལ་ཟིག་ཁ་ཡིན་ན་རྩོམ་ཟིག་ག་ཐབས་ཆག་ཟིག་འབྲི་ནི་ཟིག་རེད་ར། ཡིན་ནའང་ད་དེ་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་ད་དེ་མོ་འབྲི་གི་ཡོད་མ་རེད་ད། མེད་རྒྱུ་དེ་དེའི་སྟེང་ན་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་ལ་སོགས་པ་དེ་དགོས་པ་མེད་པ་དང་། དེ་འདྲ་ཞིག་ངོས་བཟུང་ནས་མ་བྲིས་ནི་མ་རེད་ད། རེད་དེ་རྩོམ་དེ་སྤྱིར་བཏང་གི་ད། ཆི་ཟིག་གོ་ནོ་རོ་སྐད་ཆ་འདྲ་ཟིག་གི་ཚད་ནས་བཞག་ནི་ད་རྩོམ་ལུས་དེ་མོ་ཟིག་འབྲི་གི་ཡོད་པ་མ་གཏོགས་བསྟན་བཅོས་ཀྱི་ལུགས་སུ་ཅིག་ད་མཆོད་པར་བརྗོད་པ་རྩོམ་པར་དམ་བཅའ་བ་སྣོད་དང་ལྡན་པའི་གང་ཟག་ག་ཉན་པར་བསྐུར་བ་དེ་མོ་ཟིག་དུས། ད་ཙི་གེ་ཟིག་ཚད་ངེས་ཅན་ཟིག་ནས་མར་བཤད་རྒྱུ་ཟིག་རེད་ར། ད་གི། ད་རྩོམ་ལུས་ཀྱི་ཐད་ཀྱི་འདམ་ཁ་ཟིག་རེད་བསམ་གི། ང་གང་ཟག་ང་སྒེར་གྱི་ངོས་ནས་དེ་མོ་ཟིག་རེད། ཡང་ལ་ལ་ཟིག་གི་ངོས་ནས་ཡང་འདང་རྒྱག་ཕྱོགས་ཡོད་རྒྱུ་རེད། ད་ཀུན་པོའི་ཚབ་ངོས་ཡེད་ཐུབ་ནི་མ་རེད་ར། རྩོམ་འབྲི་ནོ་ནི་རང་རང་འདང་རྒྱག་ཕྱོགས་ནི་རེད། ང་འདྲ་ཟིག་ནི་མཆོད་བརྗོད་དགོས་པ་མེད་གི། རྩོམ་པར་དམ་བཅའ་དགོས་པ་མེད་གི། སྣོད་ལྡན་ཉན་བསྐུར་དགོས་པ་མེད་གི་ཟེར་མ་བྲིས་པ་མ་རེད་ད། རེད་དེ་ད་རྩོམ་ལུས་ཀྱི་ཐད་ཀྱི་འདམ་ཁ་ཟིག་རེད། དེ་ནས་ལྷག་པར་དུ་དེ་མོ་ཅིག་རྩོམ་པར་དམ་བཅའ་སྣོད་ལྡན་ཉན་བསྐུར་ལ་སོགས་པ་བྲིས་ནི་དེ་མོ་ཟིག་གི་ཅིག་བསྟན་བཅོས་ཀྱི་ལུགས་སུ་ད་གཞུང་ལུགས་ཀྱི་ཐད་ནས་ཆེན་པོ་ཟིག་རྩོམ་དགོས་ནི་སྙམ་འདྲ་འདྲ། ང་ལྟ་བུ་ཟིག་ན་དེ་མོ་སྣང་གི་ད། ཡང་དེ་མིན་ན་ཐང་རྣམ་དཀར་ལས་རྣམས་གང་བགྱིས་པ། དེ་ཡི་ཐོག་མ་རྒྱལ་རབས་མཆོད་ཟེར་ནི་རེད། དད་ལྡན་གྱི་སྐྱེ་བོ་ཟིག་ན་རྣམ་དཀར་གྱི་བྱ་བ་གང་དང་གང་ཡིན་ན་དེ་སྔ་ན་མཆོད་བརྗོད་ཡེད་དགོས་རྒྱུ་འདྲ་འདྲ་ད་ཡ་རབས་སྤྱོད་བཟང་གི་སྲོལ་ཙམ་མ་བརྩིས་ནའང་མི་ཆོག་རྒྱུ་ཡོད་རྒྱུ་མ་རེད་ར། རེད་དེ་ད་ཅིག་སོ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 ་གི་རྩོམ་དེ་ཆེས་སྤྱིར་བཏང་གི་མྱི་དང་མྱིའི་བར་གྱི་སྐད་ཆ་ལྟ་བུ་ཟིག་ག་ངོས་བཟུང་ནི་ད། ད་དེ་རྫ་རྫ་ཟིག་ཟིག་ར་ད་སྣ་ཚར་མང་མདོག་གོ་ནི་མ་རེད། ད་གི་ང་སྒེར་ངོས་ནས་དེ་མོ་ཟིག་རེད། ད་གི་གཞན་པ་རྣམས་ཀྱིས་ཡང་ཆི་ཟིག་ཐུགས་ག་ཤར་གོ་དེ་མི་ཤེས། དེ་ན་དེ་གི་ཚེ་རིང་དགུང་ལོ་8་ཐོབ་ཁྱེད་རྣམ་པ་ཆ་གི་སློབ་སྦྱོང་བ་ཞིག་རྒྱུབ། ད་གི་ད་ག་ནས་ང་ཆ་ག་ཡང་ཕ་ཡུལ་ནས་རིམ་པས་ཐུག་ཆེ་རུང་ར།